སྐུ་ཁམས་བཟང་། མུ་མཐུད་དེང་དུས་ཀྱི་སྔོ་ཚོད་རྒྱུན་མཁོ་ཡོད་པ་དེ་ཚོ་ཞུ་གི་ཡིན། ཡང་རྐུབ་རིགས་ལས་ཁ་རྐུབ་ཟེར་ཡ་ད་རྒྱ་སྐད་ལ་苦瓜ཟེར་ཡ་དེ། དེ་ནི་རོ་ཁ་བ་ཡིན་པ། ཁ་ཏིག་དེ་འདྲ་ཡིན་པ། ནུས་པ་བསིལ་པོ་ཡིན་པ། དེ་ཁ་ལག་ཟ་ཡས་ཀྱི་ཟ་སྟངས་འདྲ་པོ་བེད་སྤྱོད་དེ་ནི་རྐྱང་པར་བརྔོས་པ་འདྲ་པོ། ཡང་མིན་ན་ཤ་དང་མཉམ་དུ་བརྔོས་པ་འདྲ་པོ། ཡང་མིན་ན་ཚལ་གཞན་དག་བརྔོས་པ་ཡིན་ན་དེ་ཡང་ཅུང་ཟད་བསྡེབས་ནས་བསྲེས་ནས་བརྔོས་པ་འདྲ་པོ་བསྐོལ་བ་འདྲ་པོ་དེ་འདྲས་བྱས་ནས་ཟ་བ། དེའི་ནུས་པ་གིས་ཚ་བ་དང་དུག་སེལ་ནུས་པའི་གི་བྱེད་ནུས་ཡོད་པ། དེ་ནས་དེ་ཟས་པ་ཡིན་ན་མིག་ལ་ཕན་ནས་མིག་གསལ་བར་ནུས་པ། ད་མིག་གསལ་པོ་མེད་པ་དང་དེ་ཚོའི་རིགས་ལ་དེ་ཚོ་ཏིས་ཏིས་ཅུང་ཟད་ཟས་པ་ཡིན་ན་ཡག་པོ་ཡོད་པའི་གི་ཞིག་ཡིན་པ། དེ་ནས་ཁྲག་ཁ་ཟེར་ན་རེད། ང་ཚོ་ནམ་རྒྱུན་གྱི་ཁྲག་ཤེད་ཟེར་ན་རེད། ཁྲག་རླུང་ཏིས་མཐོ་པོ་གི་རིགས་དེ་དམའ་རུ་འགྲོ་ཐུབ་པ། དེ་ནས་ཁྲག་གི་ནང་ལ་ཞག་རྩི་བད་ཀན་གྱི་གཞི་ཡོད་པ་དེ་ཚོ་ཡང་ཅུང་ཟད་ཉུང་རུ་འགྲོ་ཐུབ་པ། དེ་ནས་གཅིན་སྙི་ཟ་ཁུ་ལ་ཕན་པ་རེད་ཅེས་བཤད་ཀྱི་རེད་ལ། དེ་ཕན་པ་འདྲ་ཞིག་ཡོང་བ་རེད། ད་གཅིན་སྙི་ཟ་ཁུ་ཡིན་པ་ཡིན་ན་དེ་ཏོག་ཙམ་ཏོག་ཙམ་ཟ་བ། ཚལ་དང་དེ་ཚོ་བརྔོས་ནས་ཟ་བ། དེ་ནས་རོ་ཡི་གི་དབང་དུ་བྱས་ན་རོ་ཁ་བ་ཡིན་པ་ཡིན་དུས་མཁྲིས་པར་ཡང་ཕན་སྲིད་པ། ཕན་པ་ཡོང་ཐུབ་པ། དེ་ནས་དེ་ནུས་པ་བསིལ་པོ་ཡིན་པ་ཡིན་དུས་བསྟེན་དྲགས་པ་ཡིན་ན་ཡང་དེ་དཔེ་ཆ་བཞག་ན་གཅིན་སྙི་ཟ་ཁུ་ལྟ་བུ། ད་རྒྱ་སྐད་རྒྱག་དུས་糖尿病ཟེར་བ་དེ་ལ་ཕན་གྱི་རེད་ཟེར་ན་ཡང་དེ་རྐྱང་རྐྱང་ཟས་བསྡད་ན་ཡོང་གི་མེད་པ། བསྟེན་དྲགས་པ་ཡིན་ན་གྲང་བའི་གི་གཞི་དང་ཕོ་བའི་གི་མེ་དྲོད་ལ་སོགས་པ་མེ་དྲོད་ལ་གནོད་པ་ཡོང་བ། ཡང་རྐུབ་རིགས་ནས་ནི་རྐུབ་དཀར་ཟེར་ཡ། ད་ལྟ་རྒྱ་སྐད་ལ་冬瓜ཟེར་ཡ་དེ་ཚོ། 冬瓜ཟེར་ཡ་དེ་དེང་སང་ཡིན་ན་སྤྱིར་བཏང་གྲོང་ཁྱེར་དང་དེ་ཚོ་ཡིན་ན་མི་ཐམས་ཅད་ཀྱིས་མང་པོ་ཟ་རེད། དཔེ་ཆ་བཞག་ན་ཐང་བསྐོལ་ཅིག་བྱས་བཏང་ཡ་དེ་མང་པོ་རེད། དེ་ནི་རོ་མངར་བ་ཡིན་པ། ནུས་པ་བསིལ་བ་ཡིན་པ། དེ་རྒྱུན་དུ་བྱ་ཤ་དང་ནོར་ཤ་དེ་ཚོ་མཉམ་དུ་ཐང་ངམ་ཡང་མིན་ན་ཚལ་ཁུ་བ་ཡོད་པ་བྱས་ནས་བསྟེན་པ་མང་བ། དེ་ལ་ཆུ་འབེབས་པའི་གི་ནུས་པ་ཡོད་པ། ད་ཆུ་བསགས་བསྡད་པ་དེ་འདྲ་ཡིན་ན་ཆུ་ཏོག་ཙམ་ཞིག་མར་ཕབ་ནུས་པའི་གི་ཕན་ཐོགས་དེ་འདྲ་ཡོད་པ། དེ་ནས་སྐྲངས་པོ་དེ་འདྲ་ཡོད་པ་ཡིན་ན་སྐྲངས་པོ་འཇོམས་ཐུབ་པ། ཚ་བ་ཡོད་པ་ཡིན་ན་ཚ་བ་སེལ་བ། དེ་ནས་ལུས་པ་སྐྱ་བ་ད་ལྟ་དེང་སང་མང་པོ་ཡོང་གི་འདུག་པ། ད་དུང་བུད་མེད་ལ་མང་བ་ཡོད་རེད། ལོ་40འི་གཡས་གཡོན་སླེབས་པ་ཡིན་ན། ཨ་ནི་ལུས་པོ་སྐྲངས་བསྡད་པའི་གི་སྣང་བ། གདོང་དང་མིག་དེ་ཚོ་སྐྲངས། ཡང་མིན་ན་རྐང་པའི་གི་ངར་གདོང་དེ་ཚོ་སྐྲངས་བསྡད་པ་འདྲ་པོ་སྐྱ་བབས་ཀྱི་གཞི། ཡང་མིན་ན་དེ་ཆུ་གི་གཞི་འདྲ་པོ་དེ་ཆེན་པོ་མེད་ན་ཡང་ལུས་པོ་ཕར་ཆེན་པོ་འདྲ་པོ་ཆགས་འགྲོ་མཁན་དེ་ཚོ་ལ་བསྟེན་པ་ཡིན་ན་ཡང་ཅིག་མར་ཏོག་ཙམ་ཞི་ཐུབ་པ་གི་ནུས་པ་ཡོད་པ་བྱེད། ཡང་སིར་ཕུད་ཟེར་ཡ། ད་ལྟ་རྒྱ་སྐད་ལ་丝瓜ཟེར་ཡ་དེ། 丝瓜ཟེར་ཡ་དེ་ཚོ་ཡི་ད་འདི་དང་ཆ་འདྲ་པོ་འདྲ་པོ། ད་ལྟ་ང་ཚོའི་བོད་སྐད་ལ་ཁ་སང་དུག་རྐུབ་ཟེར་ཡ་ཞུས་པ་རེད་པ། དེ་རྒྱ་སྐད་ལ་黄瓜ཟེར་གི་འདུག་པ། དེ་གྲང་ཚལ་བྱས་བྱས་ཟ་གི་རེད་པ། ད་ལྟ་丝瓜དེ་ཡང་སིར་ཕུད་དེ་ཡང་ནས་གྲང་ཚལ་གྱི་རིགས་བྱས། གཙང་མ་པགས་པ་བཤུས། དེ་ནས་གཏུབ་ནས་གྲང་ཚལ་དུ་བྱས་པ། ཤས་ཆེ་བ། དེ་རོ་མངར་བ་དང་ནུས་པ་བསིལ་བའི་གི་ཤས་ཆེ་བ། དེ་རོ་དེ་འདྲས་ཡིན་པ་དང་ནུས་པ་དེ་འདྲས་ཡིན་པ་ཡིན་དུས་ཚ་བ་སེལ་བ་དང་མི་འཕྲོད་པའི་གི་དུག་འཇོམས་པ། མི་འཕྲོད་པའི་གི་དུག་དེ་དེང་སང་ཟ་མ་རེད། སྨན་རེད། དེ་ཚོ་བཏུང་བྱ་རེད། དེ་ཚོ་མང་པོ་ཡིན་དུས་ལུས་ཁམས་མི་འཕྲོད་པ་བྱས་ནས་གྲུམ་ཐོར་གྱི་རིགས་དང་ཐོར་པ་ལེབ་ལེབ་འདྲ་པོ་དང་། དེ་ནས་ད་ལྟ་འགྱུར་ལྡོག་གི་རང་བཞིན་མི་འཕྲོད་པའི་གི་དུག་ཡོང་བ་དེ་མང་པོ་རེད། དེ་ལ་སོགས་པ་ད་དེ་ཚོ་གི་རིགས་ལ་ཕན་པ་འདྲ་པོ། དེ་ནས་བཙོག་པ་འགག་བསྡད་པ། བཏང་ཁག་པོ་བྱེད་མཁན་དེ་ཚོ་དྲི་མ་འགག་པ་དེ་ཚོ་འབྱིན་ཐུབ་པ། དེ་ནས་དེའི་ནང་ལ་པགས་པ་ལ་ཡང་མཁོ་བའི་གི་ད་ལྟ་འཚོ་བཅུད་ཀྱི་རང་བཞིན་དེ་ཚོ་ཁ་ཤས་ལྡན་པ་ཡིན་དུས་པགས་པའི་གི་མདངས་གསལ་པོ་བྱེད་པ། ད་ཁོས་མཛེས་ཆས་འདྲ་པོ་ད་དེ་ཏིས་ཏིས་བྱས་པ་ཡིན་ན་ཅིག་པགས་པ་དེ་ཚོ་ཡག་པོ་ཆགས་པ། དེ་ནས་མཁྲིས་པར་ཡང་ཕན་པ། ད་མཁྲིས་པར་ཕན་པ་དེ་དེའི་གི་འབྲུ་དེ་སྤྱིར་བཏང་སྨན་གྱི་ནང་ལ་བཏང་བྱས་མཁྲིས་པའི་གི་སྨན་ལ་བཏང་གི་རེད། ད་ཁོ་རང་རང་ལས་མཁྲིས་པ་ལ་ཕན་པའི་རོ་མངར་བ་དང་ནུས་པ་བསིལ་བ་ཡིན་པ་དེ་ཚོ་གི་རང་བཞིན་ཡིན་པ། ཁོའི་གི་ནུས་པ་རང་ལ་ཡང་མཁྲིས་པ་ལ་ཕན་པའི་གི་ནུས་པ་ཡོད་པ་དེ་འདྲས་ཡིན་གྱི་ཞིག་ཡིན་པ། དེ་ནས་ཁོ་བསིལ་བ་ཡིན་དུས་མེ་དྲོད་ལ་གནོད་སྲིད་པས་བསྟེན་མང་མ་རུང་བ། ད་བསྟེན་མང་པོ་བྱས་ན་ཡང་མེ་དྲོད་ལ་གནོད་ཀྱི་ཡོད་པ། ཡང་ལྷུ་རྐུབ་ཟེར་ཡ། ད་ལྟ་རྒྱ་སྐད་ལ་南瓜ཟེར་ཡ་དེ། 南瓜ཟེར་ཡ་དེ་ཡང་དེ་ནས་རོ་མངར་མོ་གི་ཤས་ཡིན་པ། ནུས་པ་དྲོ་བ་ཡིན་པ། ད་ལྟ་སྔོན་གྱི་རྐུབ་དཀར་དེ་འདྲ་པོ་ཆེན་པོ་དེ་དང་དེ་ལྷུ་རྐུབ་དེ་ཆ་འདྲ་བའི་གི་ཤས་ཡོད་རེད། དེ་ནས་ཡང་ཁོའི་གི་བསིལ་དྲོད་དེ་གོ་ལྡོག་པའི་གི་རང་བཞིན་ཡིན་པ། ད་ཟ་མ་བཟོ་ལུགས་བཅའ་ཐབས་དེ་ལ་རྐུབ་དཀར་དང་འདྲ་བར་ཐང་དུ་འདེབས་པ་ཤས་ཆེ་བ། ད་ནོར་ཤ་ལ་སོགས་པ་བསྐོལ་བའི་གི་ཐང་དུ་འདེབས་པ། ད་རྐུབ་དཀར་དང་ནུས་པ་བསིལ་དྲོད་གོ་ལོག་པ་ཡིན་པ་ཡིན་དུས་དེ་དྲོ་བ་དང་རྐུབ་དཀར་དེ་བསིལ་བ་ཡིན་པ་ཡིན་དུས་རང་གི་ལུས་ཁམས་དང་བསྟུན་ཆོག་པ། དཔེ་ཆ་བཞག་ན་རང་གི་ལུས་ཁམས་དེ་དྲོད་ཆེན་པོ་ཚ་བ་ཤས་ཆེན་པོ་འདྲ་ཅིག་ཡིན་ན་རྐུབ་དཀར་དེ་བཏང་རྒྱུ་འདྲ་པོ། ཡང་གྲང་ཤས་ཆེན་པོ་ལུས་པོ་དེ་དྲོད་ཞེ་དྲག་མེད་པ། གྲང་ཤས་འདྲ་པོ་ཡོད་པ་ཡིན་ན་ད་ལྟ་ལྷུ་རྐུབ་དེ་བཏང་ནས་ཐང་བསྐོལ་བ་ལ་སོགས་པ་བྱས་པ་ཡིན་ན་དྲོད་ཆེ་བ་ཡོད་པ་དེ་གི་ཤེས་བྱེད། དེ་ནས་དེ་གི་རླུང་གི་རྒྱུ་བ་བདེ་བར་བྱེད་པ། ད་དེང་སང་རླུང་གི་རྒྱུ་བ་ཁག་པོ་བྱས་ནས་སྙིང་རླུང་ལ་སོགས་པ་ན་བསྡད་མཁན་མགོ་ཡུ་འཁོར་བསྡད་མཁན་དེ་འདྲས་མང་པོ་རེད། དེ་མ་གཏོགས་རླུང་དེ་ཁ་ལག་ཟ་ཡ་མེད་པ་བྱས་རླུང་དེ་ཞེ་དྲག་ཡོང་གི་ཡོད་མ་རེད། དེ་ནས་གཉན་ཚད་ལ་ཕན་པ། ནས་ཟུར་སེལ་གྱི་རིགས་གཅོག་ཐུབ་པ། དེ་ནས་ལུད་པ་གོ་དཀག་པོ་ཡིན་ན་ལུད་པ་སེལ་ཐུབ་པ་ལ་སོགས་པ་གི་ནུས་པ་ཡོད་པ་ཡིན་དུས་དེ་སྤྱིར་བཏང་ཐང་ལ་སོགས་པ་བསྐོལ་ནས་ཨ་ནི་ཚལ་གྱི་དང་མཉམ་དུ་ཚལ་ཐང་འདྲ་པོ་ཚལ་ཁུ་འདྲ་པོ་བཟོས་པ་ཡིན་ན་ཡག་པོ་ཡོད་པ། ཡང་ཚིག་རྐུབ་ཟེར་ཡ་ཞིག་རྒྱ་སྐད་ལ་节瓜ཟེར་ཡ་དེ། 节瓜ཟེར་ཡ་དེ་དེ་ཚོ་བལྟས་དུས་བོད་ཀྱི་དེ་ཚོ་ལ་དེ་ཞེ་དྲག་མེད་པའི་གི་བཟོ་ལྟ་ཡོང་གི་འདུག་ཚལ་ཁང་དེ་ཚོ་ལ། ད་དེ་ཡང་རོ་མངར་མོ་ཡིན་པ། ནུས་པ་བསིལ་དྲོད་སྙོམས་པོ་ཡིན་པ། དེ་ཡང་ཟ་མ་བཟོ་ལུགས་འདྲ་དེ་ཁུ་བའི་རིགས་ལ་བསྡེབས་པ། ད་ཚལ་གྱི་ཁུ་བ་དང་ད་ལྟ་ཤ་དང་བསྡེབས་པ་ལ་སོགས་པ་ད་ལྟའི་སྔོན་གྱི་དེ་ཚོ་དང་ཆ་འདྲ་བ་བྱས་ནས་བསྟེན་རྒྱུ་ཡོད་པ། དེ་ལ་ཚ་བ་དང་དུག་སེལ་གྱི་ནུས་པ་ཡོད་པ། ཚ་བ་སེལ་ནུས་པ། དུག་སེལ་ནུས་པ། ཕོ་བ་དང་མཆེར་པའི་ཆུ་ཁམས་ཀྱི་ནུས་པ་གསོས་ནས་ཡང་ཕོ་བ་དང་མཆེར་པ་ལ་ཡང་ཅུང་ཟད་ཕན་ནུས་པ། ད་མེ་དྲོད་ཀྱི་ནུས་པ་དེ་གསོ་ཐུབ་པ་མ་རེད། དེ་ནི་ཕོ་བ་དང་མཆེར་པ་ལ་དགོས་པའི་གི་ཆུ་ཁམས་དེ་དེ་གིས་གསོ་ཐུབ་པ་འདྲ་པོ། དེ་ནས་བཤང་བ་དང་གཅིན་འགགས་པ། ད་རྩ་ཆུ་འགགས་པ་ཟེར་གྱི་རེད་ད། ང་ཚོའི་ད་ལྟ་འབྲོག་པའི་ཡུལ་འདྲ་ཞིག་ཡིན་ན་རྩ་ཆུ་འགགས་པ་ཟེར་གྱི་རེད། དེ་ཚོ་སེལ་ནུས་པའི་གི་ནུས་པ་ཡག་པོ་ཡོད་པ་ཡིན་ཟེར། ད་དེ་ཚོ་གི་ཚལ་དེ་ཚོ་སྙི་པོ་ཡིན་པ། རྒན་གོག་ལ་སོགས་པ་ད་ཅིག་ལུས་ཟུངས་སྐྱོ་པོ་ལ་ཡང་འཕྲོད་པོ་ཡིན་པ། དེ་ཚོ་གི་གཞི་ཡིན་པ། ད་དེ་ཚོ་གི་རྐུབ་ཚལ་གྱི་རིགས་ད་ད་ལྟ་རྒྱ་སྐད་རྒྱག་དུས་瓜类ཟེར་གྱི་འདུག་བ། དེ་ཚོ་འདྲ་བ། ད་ངས་འདི་ཟེར་ཡ་དེ་ང་ཚོ་ཞིང་འབྲོག་གི་མང་ཚོགས་ཀྱི་ཧ་མ་གོ་ན་ད་ལྟ་འདི་ཟེར་ཡ་དེ་黄瓜ཟེར་ཡ་དེ་ད་菜瓜ཟེར་ཡ་དེ་ཚོ་ང་ཚོ་འདི་པ་ཡིན་ན་འབྲོག་པ་ཚོས་དེ་འདྲའི་རང་ཟེར་གྱི་རེད། དེ་བོད་སྐད་ཀྱི་དེ་ལ་དེ་སྔ་དར་ཁྱབ་འདྲ་པོ་ཆེན་པོ་བྱུང་ཡོད་མ་རེད་པ། ད་འདི་ཚོ་ཡིན་ན་ང་ཚོ་གི་བོད་སྐད་རྒྱག་ཡ་དེ་ཤེས་ན་ཡག་པོ་འདུག་ད་དེ་རིང་གི་ཚོད་རིགས་ནས་དེ་ཙམ་དང་། ད་དེ་རིང་གི་སྨན་གྱི་སྐོར་ནས་རྩ་སྦྱོང་གི་ཕན་ཡོན་དེ་ཁ་སང་ཞུས་པ་རེད། ངོ་སྤྲོད་ཏོག་ཙམ་ཞུས་པ་རེད། ད་དེ་རིང་རྩ་སྦྱོང་གཏོང་མི་རུང་བའི་གི་གཞི་གང་ཡོད་པ་ཞུས་པ་ཡིན་ན། རྩ་སྦྱོང་དེ་ཡང་ད་བཤལ་བཏང་བ་ནང་བཞིན་བཤལ་དང་འདྲ་བ་ཡིན་པ། ནད་ཕྱི་ལོགས་ལ་ཕྱིར་འདོན་ནུས་པ་འབྱིན་ཐུབ་པའི་གི་ནུས་སྟོབས་ཆེན་པོ་ཡིན་པ་ཡིན་དུས་ཁོ་ལ་ཡང་ཆ་ལ་ལུས་ཟུངས་ལ་ཡང་གནོད་པ། ལུས་ཟུངས་ཡང་འབྱིན་པའི་གི་གནོད་པའི་གི་རང་བཞིན་ཡང་ཡོད་པ་ཡིན་དུས། ཡོད་པ་དེ་ལ་སྨོས་མེད་རེད། བཤད་མ་དགོས་པ་རེད། བྱས་ཙང་དེའང་ད་རྩ་སྦྱོང་དེའང་ད་བཤལ་དང་ཆ་འདྲ་བ། བཤལ་གཏོང་མི་རུང་བ་དང་མི་རུང་བ་དེ་ཚོ་ལ་རྩ་སྦྱོང་དེ་ཡང་བཏང་མི་རུང་བ། དཔེ་ཆ་བཞག་ན་བཤལ་གཏོང་མི་རུང་བ་དེ་དགུན་ཁའི་དུས་དང་ལུས་པོ་ཡོད་པ་དང་ད་ཕྲུ་གུ་ཡོད་པ། ཕྲུ་གུ་ཁོག་པའི་ནང་ཡོད་པ། དེ་རླུང་ཤས་ཆེན་པོ་ཡིན་པ་དེ་ཚོ་གི་རིགས། ཟུངས་ཞན་པ་ཡིན་པ་དེ་ཚོ་གི་རིགས། རྒན་གོག་ཡིན་པ་དེ་ཚོ་གི་རིགས་གཏོང་མི་རུང་བ་ནང་བཞིན་རྩ་སྦྱོང་དེ་ཡང་དེ་ཚོ་ལ་གཏོང་མི་རུང་བའི་གི་གཞི་ཡིན་པ། ད་གལ་སྲིད་ད་ནད་གཞི་གཏོང་རུང་བ་ཡིན་པ་བྱས། ལུས་ཟུངས་དེ་སྐྱོན་མེད་པ་འདྲ་ཞིག་ཡིན་ན་རྩ་སྦྱོང་བཏང་བ་དང་བཤལ་བཏང་བ་དེ་ཚོ་ཡིན་གཅིག་མིན་གཅིག་ན་ཚ་དེ་སྔོན་ལ་ ཁོ་ག་རེ་དགོས་ཀྱི་འདུག་ན་ཚ་དེ་རུབ་རུབ་བཟོ་དགོས་འདུག་སྨིན་དགོས་ཀྱི་འདུག་སྐྲན་འདི་ཚོ་ཡིན་ན་ཤི་དགོས་ཀྱི་འདུག་དེ་ཚོ་གི་སྔོན་འགྲོ། དེ་ནས་རྩ་སྦྱོང་རྒྱག་རན་པའི་གི་སྐབས་ལ་ཡང་ལུས་པོ་བཀྲུ་བ་བྱུག་པ་རྒྱག་པ་དེ་ཚོ་རླུང་དེ་ཚོ་མེད་པ་བཟོ་བ་དེ་ཚོ་ཧ་ཅང་གི་གལ་ཆེན་པ། སྔོན་འགྲོ་ཡག་པོ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། གནད་འགག་ཡིན་པ་དེ་ང་ཚོ་ཨེམ་ཆི་སྨན་པ་གིས་ཤེས་དགོས་རེད་ལ། ཨ་ནི་ནད་པ་གིས་དེ་ཚོ་ལ་སོགས་པ་རང་ཉིད་ཀྱི་ན་ཚ་ལ་བཏང་དགོས་པ་ཡིན་ན་སྨན་པས་ལབ་པ་དེ་ཁས་ལེན་རྒྱུ་ལ་དེ་ཚོ་གི་རིགས་ཡིན་པ་དེ་སྔོན་ནས་ཤེས་ཐུབ་པ་ཡིན་ན་ཡག་པོ་ཡོད་པ་དེ་འདྲ་རེད་ཟེར་ཞུ་རྒྱུ་ཡིན། ད་དེ་རིང་དེ་ཙམ་དང་དེ་མུ་མཐུད་ནས་ཞུ་ཆོག་པ་ཅིག་ཐུགས་རྗེ་ཆེ། བརྒྱུད་སྐུར་གནང་རྒྱུ་བརྗེད་མ་གནང་། ཐུགས་རྗེ་ཆེ། སྐུ་ཁམས་བཟང་། མུ་མཐུད་ནས་སྔོ་ཚོད་རིགས་ཀྱི་ནུས་པ་དང་བསྟེན་ཐབས་ཞུ་རྒྱུ་ཡིན། ཡང་པད་ཚལ་རིགས་ལས་ད་སྣུམ་ཚོད་ཟེར་ཡ། རྒྱ་སྐད་ལ་ཡིའུ་ཚའེ་ཟེར་ཡ་དེ་ད་ནམ་རྒྱུན་ཟ་མང་ཤོས་ཀྱི་གྲས་གཅིག་རེད། ད་དེ་པད་ཚལ་པད་ཚལ་ཟེར་ཡ་དེ་སྤྱིར་ན་ཚུར་སྐད་ཟུར་ཆག་པ་འདྲ་ཞིག་རེད། དེ་ནས་ད་ང་ཚོ་གི་བོད་རིགས་སྤྱིར་བཏང་གི་ད་ཚལ་རིགས་དེ་ལ་པད་ཚལ་ཟེར་ཡ་དེ་ད་ཁ་རྒྱུན་འདྲ་བོ་ཆགས་བསྡད་པ་འདྲ་བོ་དེ་འདྲ་རེད། ད་པད་ཚལ་རིགས་ལ་སྣུམ་ཚོད་ཟེར་ཡ་ཡིའུ་ཚའེ་ཟེར་ཡ་འོ་དེ་འདྲ་བོ་ཡིན་ན་རོ་མངར་མོ་ཡིན་པ་ལ་ཅུང་ཟད་ཚ་བའི་གི་ཤས་ཡོད་པ། ནུས་པ་བསིལ་དྲོད་སྙོམས་པ་ཡིན་པ། རྒྱུན་དུ་དཀར་ཟས་འདྲ་བོ་བྱས་ནས་རྐྱང་པར་བརྔོས་པ་འདྲ་བོ། དེ་ནས་ཚོད་མ་གཞན་དག་དང་ཐུག་པའི་ནང་ལ་འདེབས་པ། དེ་ནས་ཤ་དང་མཉམ་དུ་བརྔོ་བ་སོགས་བྱས་ནས་ཟ་བ་དེ་མང་ཤོས་འདྲ་ཞིག་རེད། དེ་ལ་དུག་སེལ་གྱི་ནུས་པ་ཡོད་པ། ཨ་ནི་བཤང་བ་བཙོག་པ་དེ་མར་ཡག་པོ་འདྲ་ཞིག་འབབ་ཐུབ་པ། ད་བཙོག་པ་འགག་པ་དེ་ཚོ་ལ་དེ་ཚོ་བསྟེན་ན་ཡག་པོ་ཡོད་པའི་གི་ཞིག་ཡིན་པ། དེ་ནས་འབྲས་སྐྲན་གྱི་རིགས་ད་ལྟ་སྐྲན་གྱི་ནད་རིགས་དེ་ཚོ་འགོག་རྒྱུ་གི་ནུས་པ་ཡོད་པ། དེ་ནས་ལུས་སྟོབས་སྐྱེད་ཐུབ་པ། ལུས་སྟོབས་ཀྱི་ནང་ནས་ཁྲག་གསོ་བའི་གི་ནུས་པ་དེ་ཚོ་ཆེ་བ་འདྲ་ཞིག་རེད། དེ་ནས་ཁྲག་གི་ནང་ལ་ཡོད་པའི་བད་ཀན་གྱི་གཞི་ཞག་རྩི་ཡོད་པ་དེ་ཚོ་མར་སྙོམས་ནས་ཁྲག་ཡག་པོ་འཁོར་སྐྱོད་ཐུབ་པའི་གི་ནུས་པ་ཡོད་པ་ལ་སོགས་པའི་གི་ནུས་པ་ཡོད་པ་ཡིན་དུས། དུས་རྒྱུན་སྣུམ་རྩི་དང་ཞག་རྩི་འདྲ་པོ་དེ་ཚོ་ཟ་མང་བའི་གི་མི་དང་། དེ་བཞིན་དུ་རྒན་འཁོགས་དང་བྱིས་པ་ལ་སོགས་པ་ད་དོན་སྣོད་ཀྱི་ནུས་པ་ཆུང་ཆུང་ཡིན་པ། ལྷག་པར་དུ་རྒྱུ་མ་གི་ནུས་པ་དེ་ཚོ་ཆུང་ཆུང་ཡིན་པ། ཟས་སྐོམ་འཇུ་མ་ཐུབ་པ། བཙོག་པ་སྐམ་པོ་ཆགས་ནས་བཏང་མ་ཐུབ་པའི་གི་གཞི་ཡོང་བ་དེ་ཚོ་གི་མི་ལ་ཤིན་ཏུ་འཕྲོད་པའི་གི་སྔོ་ཚོད་ཀྱི་རིགས་དང་སྔོ་ཚལ་གྱི་རིགས་དེ་འདྲ་ཞིག་ཡིན་པ་རེད། ད་རྒྱུན་དུ་ཁོག་པ་བཤལ་བསྡད་མཁན་འདྲ་པོ་ཡིན་ན་ནི་འདི་བསྟེན་ན་ཡང་ཅུང་མི་རུང་བ་ཡག་པོ་མེད་པ། བཤལ་བའི་སྒང་ལ་བཤལ་སྐྱོར་བརྒྱབ་པ་ཟེར་ཡ་འདྲ་པོ་ད་བཤལ་ཡ་དེ་ཐུ་རུ་འགྲོ་བ། དེ་དང་ནང་ཆེན་གྱི་རིགས་ད་རྒྱུ་མ་དང་མཆིན་པ་ལ་སོགས་པ། ད་ནང་ཆེན་རིགས་ཟོག་དང་ལུག་ལ་སོགས་པ་དེ་ཚོ་གི་རྒྱུ་མ་དང་མཆིན་པ་ལ་སོགས་པ་དང་མཉམ་དུ་ཟ་མི་རུང་བ། མཉམ་དུ་ཟས་པ་ཡིན་ན་མི་འཕྲོད་པའི་གི་གཞི་ཡིན་པ། ད་དང་དུ་མི་འཕྲོད་པའི་གི་ནད་བྱས། ཕོ་བ་ལ་ཕོ་དུག་དང་དེ་ཚོ་གི་ཕོག་པ་འདྲ་པོ་དེ་འདྲས་ཡོང་གི་ཡོད་པ། ཡང་དེ་ཡི་གི་རིགས་ལ་ད་གྲོ་ཚོད་བསྒྱུར་ན་ཤ། བྱ་གྲོ་གི་གྲོ། དེའི་གི་གྲོ་ཚོད་འདྲ་བོ། ད་རྒྱ་སྐད་རང་ལ་ཅི་མའོ་ཚའེ་ཟེར་གི། ད་དེ་ཡིན་པ་ཡིན་ན་རོ་ལན་ཚྭའི་གི་ཤས་ཡོད་པ། ཅུང་ཟད་ཅིག་སྐྱུར་ཆི་ཆི་འདྲ་ཞིག་ད་ཚ་བྲོ་བསྡད་པ་ནང་བཞིན་ཅིག་ཡོད་པ། ད་པད་ཚལ་ཁ་ཤས་ཚ་ཞེ་དྲག་རྒྱག་དགོས་མེད་པ་ཅིག་ཡོང་གི་འདུག་འོ་དེའི་གི་རིགས་དེ་ད་དེའི་གི་རིགས་ཡིན་པ། ལན་ཚྭའི་ཤས་ཡོད་པ། ད་ནུས་པ་བསིལ་བ་གི་ཡིན་པ། བསྟེན་ཚུལ་དེ་ད་ཁ་ལག་བཟོ་སྟངས་འདྲ་པོ་དེ་གོང་གི་པད་ཚལ་གྱི་རིགས་དེ་དང་ཆ་འདྲ་བ། དེ་གི་ནུས་པས་ཀྱི་ཚ་བ་སེལ་ཐུབ་པ་དང་ལུད་པ་མ་འགོག་པ་ཡིན་ན་འགོག་ཐུབ་པ། གློ་ཚུད་སེལ་བ་དེ་གློ་ཏིས་ཏིས་ཏིས་པོ་ཟད་ཡ་མེད་པ་འདྲ་ཞིག་བརྒྱབ་བསྡད་མཁན་དེ་ཚོ་ལ་ཕན་ཐུབ་པ་སེལ་ཐུབ་པ། ད་དེ་ཡང་མང་དྲགས་པ་ཡིན་ན་བསྟེན་ཆེས་པ་ཡིན་ན་གྲང་ཤས་ཡོད་པ། དཔེ་ཆ་བཞག་ན་མཁལ་མའི་གི་གྲང་བ་ལ་སོགས་པ་དེ་ནི་ང་ཚོ་དེང་སང་གྲང་ཤས་ཀྱི་ན་ཚ་དེ་ན་མང་པོ་འདྲ་ཞིག་རེད། ཟས་དང་སྐོམ་དེ་ཚོ་བསྟེན་ཡག་དེ་ཡག་པོ་མ་བྱུང་ནས་ལུས་པོ་འཁྱག་པ་ལ་སོགས་པ་གི་རྐྱེན་བྱས་ནས་གྲང་ཤས་དེ་མང་པོ་རེད། དེ་ཚོ་ལ་གནོད་པའི་གི་གཞི་ཡིན་པ། ཡང་ཚོད་དཀར་ཆུང་བ་གྱུར་ན་དེ་འདྲ་པོ་ཡིན་ན་རྒྱ་སྐད་ལ་ཞའོ་བའི་ཚའེ་ཟེར་ཡག་དེ་རེད་པ། དེ་གི་ རོ་དེ་ནི་མངར་མོ་གི་ཤས་ཡིན་པ། ནུས་པ་བསིལ་པོ་ཡིན་པ། བསྟེན་ཐབས་དེ་ཚོ་ད་ཚལ་བཟོ་སྟངས། ཁ་ལག་བཟོ་སྟངས། ཟ་མ་བཟོ་སྟངས་འདྲ་དེ་ཆ་འདྲ་པོ་ཡིན་པ། གོང་གི་དེ་ཚོ་དང་། དེ་ལ་རུས་པའི་གི་ནུས་པ་གསོ་བ། རུས་པ་ཡར་གསོ་ཐུབ་པ། ད་རུས་པ་ཆག་པ་དང་དེ་ཚོ་གི་བསྟེན་པ་ཡིན་ན་རུས་པ་གསོ་ཐུབ་པ། དེ་ནས་ང་ཚོ་གི་བྱིས་པ་ཆུང་ཆུང་རུས་ལོང་གི་གཞི་ཡོད་པ་དེ་ཚོ་འདྲ་པོ་ཡིན་ན་དེ་ཚོ་གི་ཕན་པའི་གཞི་ཡིན་པ། དེ་ནས་ཚ་བ་གཅོག་ཐུབ་པ། ཁ་སྐོམ་བསྡད་ཡོད་ན་དེ་སེལ་ཐུབ་པ། དེ་ནས་པགས་མདོག་དེ་ཚོ་ཅིག་ནག་པོ་འདྲ་པོ་ཅིག་མདངས་གསལ་པོ་མེད་པ་ཡིན་ན་དེ་ཚོ་ལ་བསྟེན་པ་ཡིན་ན་དེ་ཚོ་ལ་ཕན་པ། དེ་ནས་ལུད་པ་ལུད་བསྡད་ཀྱི་ཡོད་ན། གློ་རྒྱབ་བསྡད་ཀྱི་ཡོད་ན་དེ་ཚོ་སེལ་ཐུབ་པ། དེ་ནས་གདགས་པ་ལ་སོགས་པ་གི་སྐྲངས་པོ་དང་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ཡི་ཕན་པ་ལ་སོགས་པ་གི་ནུས་པ་ལྡན་པ་བྱེད། ད་དེ་ཡང་བསིལ་བ་ཡིན་དུས་བསྟེན་ཆེ་བ་ཡིན་ན་གྲང་གཞི་གི་རིགས་ལ་གནོད་པ་བྱེད། ཡང་ཚོད་མ་འོ་དཀར་གྱུར་ཤ་དེ་ལ་པད་ཚལ་གྱི་རིགས་ནའི་བའི་ཚའི་ཟེར་ཡ་དེ་ཟེར་གི། ད་ང་ཚོས་དུས་རྒྱུན་ཚལ་ཁང་ནང་ལ་ཚལ་ཉོ་བ་ལ་སོགས་པ་བྱེད་དུས། དེ་གི་རིགས་དབྱེ་བ་མ་ཆོད་པའི་དུས་ང་ཚོས་ཟེར་ཡ་འདྲ་དེ། པད་ཚལ་འདི་ལ་ག་ཚད་རེད། པད་ཚལ་འདི་ལ་ག་ཚད་རེད་ཟེར་ཡ་འདྲ་པོ་ཟེར་འགྲོ་གི་ཡོད་རེད། ད་ཡིན་རྒྱུ་བྱས་ན་ད་དེ་ཚོ་ལ་རང་རང་གི་ད་མིང་འདྲ་པོ་ངོས་འཛིན་བྱེད་ས་འདྲ་པོ་ཡོད་པ་ཡིན་པ་རེད། ཞེས་སུ་འབོད་པ་ནི་ད་རོ་མངར་མོ་ཡིན་པ། ནུས་པ་ཅུང་བསིལ་པོ་ཡིན་པ། ད་ཟ་མ་བཟོ་ལུགས་འདྲ་དེ་བཅའ་ཐབས་དེ། གཞན་དག་དང་པད་ཚལ་གྱི་རིགས་ཚལ་རིགས་དེ་རིགས་ཀྱི་ཟ་མ་བཟོ་ལུགས་གཞན་དང་ཆ་འདྲ་བ། དེ་ཡང་དུག་དང་ཚད་པ་སྦྱོང་ནུས་པ། ད་དུག་དང་ཚད་པ་ལ་ཕན་གྱི་ཡོད་པ། ནད་འགོག་གི་ནུས་པ་ཡག་པོ་ཡོད་པ། ནུས་པ་གསོ་ཐུབ་ཀྱི་ཡོད་པ། ད་ནད་འགོག་གི་ནུས་པ་རྟག་པར་ཆམ་པ་ན་བསྡད་མཁན་དེ་འདྲ་ཡིན་ན་དེ་ཚོ་བསྟེན་པ་ཡིན་ན་ཕན་གྱི་ཡོད་པ། དེ་ནས་ཕོ་བ་དང་མཆེར་པ་རྒྱུ་མ་ལ་སོགས་པ་གི་ནུས་པ་གསོ་བ། དེ་ནས་ནུ་མའི་སྐྲན་ལ་སོགས་པ། ད་བུད་མེད་ཀྱི་ནུ་མའི་སྐྲན་ལ་སོགས་པ་གི་འབྲས་སྐྲན་རིགས་འགོག་པའི་ནུས་པའང་ཡོད་པར་བཤད་པ་དེ་འདྲས་ཅིག་ཡིན་པ། ཡང་ཚོད་དཀར་ཟེར་ཡ། ད་ཚོད་མ་དཀར་པོ་ཟེར་ན་ད་རྒྱ་སྐད་ལ་བའི་ཚའི་ཟེར་ཡ་དེ་འདྲ་པོ་ཡིན་ན་རོ་མངར་མོ་ཡིན་པ། ནུས་པ་དེ་བསིལ་བ་མ་ཡིན་པ། དྲོད་དྲོད་མ་ཡིན་པ། སྙོམས་པོ་ཡིན་པ། ད་ཟ་མ་བཟོ་ལུགས་དེ་ཚལ་བརྔོས་པ་འདྲ་པོ་ཤས་ཆེ་བ། ཡང་བསྙལ་ཚོས་བྱེད་རྒྱུ་ཡོད་པ། ད་ཅིག་དེའི་རིགས་དེ་བསྙལ་ནས་ད་ལྟ་བསྙལ་ཚལ་གྱི་རིགས་བཟོ་རྒྱུ་ཡོད་པ་བྱས། ད་དེའི་རིགས་ཡིན་ན་སྐོམ་དད་སེལ་ཐུབ་པ་དང་། ཆུ་འབེབས་པའི་གི་ནུས་པ་ཡོད་པ། ད་ཆུ་བསགས་པ་དེ་འདྲའི་གཟུགས་པོ་སྐྲངས་པ་དེ་འདྲ་ཡིན་ན་ཆུ་འབེབས་ཡག་གི་ནུས་པ་ཡོད་པ། དེ་ནས་ཕོ་བ་དང་རྒྱུ་མར་ཕན་ནས་བཤང་བ་བདེ་བར་བྱེད་ནུས་པ་དེ་མར་བཙོག་པ་ཡག་པོ་ཞིག་བཏང་ཐུབ་པ་འདྲ་པོ། དེ་ནས་མཆེར་པའི་གི་ནུས་པ་ཡག་པོ་མེད་པ་དང་མཁལ་སྐྲངས་ལྟ་བུ་ཡོད་པ་ཡིན་ན་ཡང་དེ་ཚོ་ཅུང་ཟད་གནོད་པའི་གི་གཞི་ཡིན་པས། འཛེམ་པ་འདྲ་ཞིག་བྱེད་རྒྱུ། དེ་ཚོ་གི་གཞི་ཡོད་པ་ཡིན་ན། དེ་ཚོ་གི་གཞི་མེད་ན། ད་བསྟེན་རན་ཚོད་ཡག་པོ་བྱས་པ་ཡིན་ན་ད་ཟས་སྐོམ་རྒྱགས་ལྟོགས་སེལ་བའི་གི་ཟས་སྐོམ་གི་ད་ཚལ་སྣ་འདྲ་པོ་རེད་པ། ཟས་རིགས། ད་པད་ཚལ་གྱི་རིགས་དེ་ཚོ་ཚང་མ་དེ་སྤྱིར་ནང་ཆེན་གྱི་རིགས་མཆིན་པ་དང་རྒྱུ་མ་དེ་ཚོ་དང་མཉམ་དུ་བརྔོ་བ་དང་། ཡང་མིན་ན་རྒྱུ་མ་ཡི་ཟ་གི་ཟ་གི་པད་ཚལ་དེ་ཚོ་གི་ཚལ་འདྲ་པོ་ཡི་ཟ་གི་ཟ་གི་མཉམ་དུ་བསྟེན་པ་འདྲ་པོ་བྱས་པ་ཡིན་ན་མི་འཕྲོད་པའི་གི་གཞི་ཡིན་པས་ནི་གཟབ་གཟབ་བྱ་བ། དེ་འདྲས་བྱེད་དགོས་ཀྱི་རེད་ཟེར་དེ་ཞུ་རྒྱུ་དེ་ཡིན། དེའི་རིགས་ནས་ད་ཞུ་རྒྱུ་དེ་ཙམ་དང་། དེ་རིང་གི་སྨན་བཅོས་ལག་རྩལ་སྐོར་ནས་སྟར་ཀ་ཅེས་པ་ད་ངོ་སྤྲོད་ཞུས་པ་ཡིན་ན། སྤྱིར་ང་ཚོའི་འབྲོག་པའི་ས་ཁུལ་གྱི་མང་ཚོགས་ལྟ་བུ་ཡིན་ན་མང་ཆེ་བས་ད་རྒྱུས་མངའ་ཡོད་པ་ཤས་ཆེ་བ། མང་ཆེ་བ་དེ་རྒྱུས་མངའ་ཡོད་པ་ཡོང་གི་རེད། ང་ལ་ཁྲག་རྒྱབ་རོགས་བྱེད། ང་ན་ཚ་ཁྲག་གི་ན་ཚ་ཡོད། ང་མགོ་གཟེར་གི་ཟེར་ཡག་འདྲ་པོ་དེ་བྱས་ནས་ང་ཁྲག་རྒྱབ་རོགས་བྱེད་ཟེར་གི་རེད། ད་ཡིན་ན་ཡང་ང་ཚོའི་གྲོང་ཁྱེར་གྱི་ནང་དང་ཞིང་པའི་ས་ཁུལ་གྱི་མང་ཚོགས་ལྟ་བུ་ཡིན་ན་དེ་ལ་རྒྱུས་མངའ་དེ་ཙམ་མེད་པ། ནམ་རྒྱུན་མ་ཚང་ཁྲག་གི་ན་ཚ་དེ་ཚོ་ཡི་ཕོག་ཅུང་ཟད་ཉུང་བ་འདྲ་པོ་རེད། བྱས་ཙང་རྒྱུས་མངའ་དེ་ཙམ་མེད་ནས་ཁྲག་གཏར་དགོས་པའི་གི་ནད་གཞི་འདྲ་པོ། ད་ཚ་བའི་གི་ནད་རིགས། ཡང་ཁྲག་གི་ནད་རིགས་འདྲ་པོ། སྨུག་པོ་ལ་སོགས་པ་གི་ནད་རིགས་འདྲ་པོ་ཡོད་པ་ལ་ཁྲག་གཏར་དགོས་རེད་ཟེར་ན་དེ་ཨོ་ད་ཁྲག་གཏར་ཟེར་ན་ཁྲག་མར་བཏོན་ཡ་རེད་ཨོ། བྱས་བྱས་ཞེད་སྣང་དངངས་སྐྲག་འདྲ་པོ་སྐྱེས་བྱས་བྱས་དང་ལེན་བྱ་རྒྱུ་ཅུང་ཁག་པོ་བྱེད་ཀྱི་ཡོད་པ་ཡིན་པ་རེད། བྱས་ཙང་ད་ངོ་སྤྲོད་ཅུང་ཟད་ཞུས་པ་ཡིན་ན། སྟར་ཀ་དེ་ནི་ལུས་ཀྱི་ཕྱིའི་གི་པགས་པ་དེ་དང་པགས་པའི་འོག་གི་ཁྲག་རྩ་ལ་རྨ་ཆུང་ཆུང་འདྲ་པོ་བཟོས་ནས། དེ་ནས་ཁྲག་གི་རྒྱུན་གྱི་ནང་ལ་ཡོད་པའི་གི་ན་ཚའི་གི་ཆ་ཤས་དེ་ཚོ། ན་ཚ་དེ་རྣམས་ཕྱིར་མར་འདོན་པའི་གི་བོད་ཀྱི་གསོ་བ་རིག་པའི་གི་དམིགས་བསལ་གྱི་ནད་བཅོས་ཐབས་ཀྱི་ལག་རྩལ་དེ་འདྲ་ཞིག་རེད། དེ་ཕན་ཡོན་དེ་ལ་ལུས་བརྡབ་འཁྲུག་བྱུང་ནས། བརྡབ་འཁྲུག་ཤོར་བའི་གི་དེ་ནས་ལུས་པོ་ལ་ཚ་བ་ཁྱབ། ཨ་ནི་ཁྲག་ལ་ཚ་བ་རྒྱས། དེ་གི་གཞི་དང་། དེ་ནས་རིམ་གྱིས་ཚ་བ་ད་སྨིན་ཐུབ་པའི་གི་སྐབས། དེ་ནས་ལུས་པོ་ལ་བརྡབས་པ་ལ་སོགས་པ་གི་སྐྲངས་པོ་ཆགས་པའི་གི་སྐྲངས་ས་དེ་ཚོ། དེ་ནས་རྨ་ཡོད་པ་ལ་རྨ་ལ་ཚ་བ་དང་ཁྲག་ངན་ཆུ་སེར་དེ་ཚོ་ཡར་རྒྱས་བསྡད་པ། དེ་ནས་འབྲས་ཀྱི་ན་ཚ། འབྲས་ཀྱི་ན་ཚ་དེ་ནི་དེང་སང་ད་དུང་མཐོང་ཡས་མང་ཤོས་ཅིག་རེད། ཁྲག་དང་རླུང་ཆུ་སེར་དེ་ཚོ་མཉམ་དུ་གི་གཞི་བྱས་ནས་རྐང་པ་གི་མཐེ་བོ་དེ་ཚོ་སྐྲངས་བསྡད་མཁན་དེ་ཚོ། དེ་ནས་གསུར་ཡ་དང་མེ་དབལ་ཟེར་བ་ད་རྨ་གི་ཁོངས་གཏོགས་རེད། ལུས་པོ་གི་ནང་དེ་འཁྲུགས་ནས་ཕྱི་ལ་ཅིག་གི་ཉི་མས་ཚིག་པ་འདྲ་པོ། ཡང་མེད་ན་མེ་གིས་ཚིག་པའི་གི་རྣམ་པ་འདྲ་པོ། ད་མེ་ལྕེ་ཀོ་ལོ་ཡི་ཟེར་གི་རེད། ད་ཁ་སྐད་ལ་དེ་འདྲས་ཟེར་དུས་ཡང་ཧ་གོ་མདོག་ཁ་པོ་རེད། དེ་འདྲ་པོ་གི་རྨ་ངན། དེ་ནས་ཆུ་སེར་གྱི་ན་ཚ་མང་ཆེ་བ། དེ་ནས་མཛེ་ནད་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ལ་སོགས་པ་ད་ཁྲག་དང་མཁྲིས་པ་ལས་གྱུར་པའི་གི་ཚ་བའི་ནད་རིགས། ལྷག་པར་དུ་ཁྲག་ལས་གྱུར་པའི་གི་ནད་ཕལ་མོ་ཆེ་དེ་མང་ཆེ་བ་ལ་གཏར་གའི་གི་ལམ་ནས་ད་ན་ཚ་ཕྱིར་འདྲེན་ཐུབ་པ་ཡོང་གི་ཡོད་པ་དེ་འདྲས་ཅིག་ཞིག་རེད་ཅེས་ད་ངོ་སྤྲོད་ཞུ་རྒྱུ་དེ་ལྟ་བུ་ཡིན། ད་དེ་རིང་གི་ནང་དོན་དེ་དག་ཡིན་པ་བཅས་ད་བརྒྱུད་སྐུར་གནང་རོགས། ཐུགས་རྗེ་ཆེ། སྐུ་ཁམས་བཟང་། ཡང་མུ་མཐུད་སྔོ་ཚོད་རིགས་ཀྱི་ནུས་པ་དང་བསྟེན་ཐབས་ཞུས་པ་ཡིན་ན། ད་ཁྱེའུ་ཚོད་ཟེར་ཡ། ད་ལྟ་ཚལ་ཁང་དང་དེ་ཚོའི་ནང་བཙོང་ཡ་ཡོད་པ་རྒྱ་སྐད་ལ་ཝ་ཝ་ཚལ་ཟེར་ཡ་དེ། དེ་ཡིན་ན་སྤྱིར་བཏང་རོ་མངར་བ་ཡིན་པ། ནུས་པ་བསིལ་དྲོད་སྙོམས་པ་ཡིན་པ། ད་སྔོ་བ་དང་ཨ་ནི་ཚོད་ཐང་ད་ལྟ་ཁུ་བ་ཡོད་པའི་གི་ཐང་ནང་ལ་འདེབས་པ། ཨ་ནི་བསྙལ་ཚོད་བྱེད་པ། ད་བསྙལ་བྱས་དེ་བྱེད་པ། དེ་ནས་རྒྱ་ཁོག་ནང་འདེབས་པ་སོགས་བྱས་ནས་ཟ་རྒྱུ་ཡོད་པ། དེ་མང་ཆེ་འགྱིག་ཤོག་ནང་ལ་བཏུམ་བྱས་བཙོང་ཡག་ཡོད་པ་འདྲ་པོ་དེ་ཡིན་པ། ད་དེ་བཀྲུ་བཤལ་ཡག་པོ་མ་བྱས་པ་ཡིན་ན་ཁོ་འགྱིག་ཤོག་ནང་བླུགས་པ་དང་དེ་འདྲས་ཉར་ཚགས་བྱེད་དུས་རྫས་འགྱུར་གྱི་སྨན་ནང་ལ་སྦངས་བྱས་ཁོ་གསོད་པར་གནས་ཐབས་བྱས་པ་ཡིན་དུས། དེ་ཡག་པོ་མ་བཀྲུས་པ་ཡིན་ན་མི་འཕྲོད་པའི་གི་དུག་ཕོག་སྲིད་པ། བསྟེན་ཐབས་ཡག་པོ་ཤེས་པ་དང་ད་བཀྲུ་བཤལ་དེ་ཚོ་གཙང་སྦྲ་ཡག་པོ་བྱས་པ་ཡིན་ན་ནི་དེས་རྒྱུ་སྨན་གྱི་ནུས་པ་གསོ་བ་ནུས་པ་འདྲ་ཞིག་ཡིན་དུས་བཤང་བ་བདེ་བར་གྱུར་པ། ད་པད་ཚལ་གྱི་རིགས་སྔོ་ཚོད་དེའི་རིགས་ཀྱི་མང་ཆེ་བ་གི་ཕོ་བ་དང་རྒྱུ་སྨན་གྱི་ནུས་པ་གསོ་བ། ད་ལྟ་བཤང་བ་དེ་ཚོ་ཡག་པོ་འབྱིན་ཐུབ་པ་དེ་ཚོ་གི་ནུས་པ་ཡོད་པ་ཤ་སྟག་ཡིན་པའི་གི་བཟོ་ལྟ་བྱེད། ད་བདེ་བར་འབྱིན་ནུས་པ་དང་ཆང་ནད་སེལ་ཐུབ་པ། ད་ཆང་ནད་ཟེར་དུས་ཆང་མང་པོ་བཏུང་བྱས་བྱས་དེ་ནས་དར་སྲིན་ཡོད་པ་ལ་སོགས་པ་དེའི་གི་ཆང་ནད་འདྲ་པོ་དང་ཡང་ཆང་བཏུང་ནས་མགོ་ན་བ་ལ་སོགས་པ་ཆང་ནད་ཀྱི་རིགས་བྱུང་བ་སེལ་ནུས་པ་འདྲ་པོ། ད་འདི་ཁ་ལག་ཟོས་ཚར་བ་ཟ་མ་ཟོས་ཚར་དུས་ཞག་མ་ལས་བསྡད་པ་འདྲ་པོ་ཡིན་ན་དེ་དང་རྙིང་པ་ཁ་ཕྱེ་ནས་ད་རྙིང་པ་འདྲ་པོ་ཆགས་བསྡད་པ་ཡིན་ན་བསྟེན་ན་དེ་གཟུགས་པོར་མི་འཕྲོད་པའི་གི་གཞི་ཡིན་པས་བསྟེན་མི་རུང་བ། ད་དེ་ལ་སོགས་པ་ད་བསྙལ་ཚོད་ཀྱི་རིགས་ཚལ་བསྙལ་མ་དེ་ཚོ་གི་རིགས་བྱས་པ་ཡིན་ན། ལངས་པོ་བྱུང་ན་ཡར་ལངས་བྱས་སྐྱུར་མོ་འདྲ་པོ་ཆགས་བྱས་རུལ་པ་ཞེ་པོ་དེ་འདྲ་མེད་པ་བྱས་སྐྱུར་མོ་འདྲ་པོ་ཡག་པོ་ཆགས་ཐུབ་པ་ཡིན་ན་ལངས་པའི་གི་རྟགས་ཡིན་པ་རེད། ད་སྐྱུར་མོ་མེད་པ་ཡང་མེད་ན་བསྙལ་དྲགས་བྱས་ཞག་རྩི་ཤོར་བྱས། བསྙལ་དུས་ཞག་རྩི་ཤོར་ནས་ཨ་ནི་རུལ་པ་དེ་འདྲ་ཡིན་པ་ཡིན་ན་དེ་ཡག་པོ་མེད་པ། ལྷག་པར་དུ་ལངས་པ་ཡག་པོ་མ་བྱུང་ན་སྐྱུར་མོ་ཡག་པོ་མ་བྱས་པ་ཡིན་ན་འབྲས་དང་སྐྲན་ལ་སོགས་པ་ནད་རིགས་ཀྱི་རྐྱེན་བྱེད་པ་དེ་འདྲས་ཀྱི་བཤད་སྲོལ་འདྲ་པོ་ཡོད་པ་ཟེར་བ་རེད་པས། ཡོད་པ་དེ་འདྲས་ཡིན་པ་བྱས། ད་ཡག་པོ་བྱུང་པ་ཡིན་ན་ནི་བསྟེན་ཐབས་ཡག་པོ་བྱུང་པ་ཡིན་ན་ནི་ཟས་ཀྱི་ཡི་ག་འབྱེད་པ་དང་། ཨ་ནི་ཆམ་པའི་རིམས་ལ་སོགས་པ་ཆམ་པ་ལ་སོགས་པ་ཡི་འགོག་ནུས་པ་དེ་ཚོ་ཟས་པ་ཡིན་ན་འགོག་བྱེད་ཀྱི་ནུས་པ་ཅུང་ཟད་སྐྱེད་ཐུབ་པ་འདྲ་བས། དེ་བྱས། ཡང་ཚོད་མ་མགོ་ལོག་གྱུར་ན་བཞག་དེ་ལ་ཡོན་བའི་ཚད་ཟེར། ད་ལྟ་ནམ་རྒྱུན་གཅིག་དུས་ལན་ཧྭ་བའི་ཟེར་ཡ་དེ་བའི་ཚད་ཟེར་ཡ་དེ་རིལ་རིལ་མགོ་འདྲ་བ་ཆེན་པོ་ཡོད་པ་དེ་ནི་རོ་མངར་བ་དང་། ནུས་པ་བསིལ་དྲོད་སྙོམས་པ་ཡིན་པ། ད་དེ་གྲང་ཚལ་གྱི་གཞི་བྱས་ནས་ཟས་པ་ཡོད་པ། དེ་ནས་རྐྱང་པར་བརྔོ་བ་ཡོད་པ། ཨ་ནི་ཤ་དང་མཉམ་དུ་བརྔོ་བ་ཡོད་པ། དེ་ནས་ཚལ་བསྙལ་མ་བྱས་ནས་ཟ་བ་ཡོད་པ། ད་དེ་གི་ནུས་པ་དེ་གི་མཆིན་པའི་གི་ནུས་པ་གསོ་ཐུབ་པ། ད་དེ་ཚོ་སྤྱིར་བཏང་རྒྱུན་ལྡན་མཐོང་རྒྱུ་ཡོད་པ། ཉོས་ཆོག་ཆོག་འདྲ་བོ། ཡང་རང་གིས་བཏབ་ན་ཡང་ཚར་འགྲོ་བ། སྐྱེ་ཐུབ་པ་དེ་འདྲ་གི་གཞི་རེད་པ། མཆིན་པའི་ནུས་པ་གསོ་བ་དང་། གཅིན་སྙི་ཟ་ཁུ་ད་ལྟ་མངར་ཆ་མཐོ་བསྡད་པ་དེ་ཚོ་ལའང་འཕྲོད་པའི་གི་གཞི་ཡིན་པ། དེ་བཞིན་དུ་རུས་པ་དང་རྐང་དེ་ཚོ་གསོ་ཐུབ་པ། དེ་ནས་དོན་སྣོད་ཀྱི་ནུས་པ་གསོ་ཐུབ་པ། ད་དོན་མཆིན་པ་དེ་གཙོ་བོ་ཡིན་པ་རེད། དེ་ལ་སོགས་པ་ནུས་པ་གསོ་ཐུབ་པ། དེ་ནས་ལུས་སྟོབས་སྐྱེད་པའི་གི་ནུས་པ་ཡོད་པ། ད་རོ་མངར་བ་དེ་ཚོ་མང་ཆེ་བ་ལ་ལུས་སྟོབས་སྐྱེད་པའི་ནུས་པ་དེ་ཡོང་བསྡད་ཀྱི་ཡོད་རེད། ད་ཡང་མངར་བ་དང་བསིལ་ཤས་ཅུང་ཟད་ཡོད་པ་གི་གཞི་ཡིན་དུས། ད་བསིལ་དྲོད་སྙོམས་པ་བཤད་པ་རེད། དེ་ནས་བྲིས་པ་རེད། དེ་ནས་ཅུང་ཕར་བསིལ་བའི་གི་ཆ་ལ་གཏོགས་པའི་གི་གཞི་རེད། ད་གྲང་གཞི་ལ་གནོད་སྲིད་པ། ད་དེ་ཚོ་པད་ཚལ་གྱི་རིགས་དེ་ཚོ་ཚང་མ་དེ་ནང་ཆའི་རིགས་དང་མཉམ་དུ་མི་འཕྲོད་པ། ད་དེའི་གི་ཕར་ཚུར་མཉམ་དུ་ཟས་པ་ཡིན་ན་རྫས་འགྱུར་གྱི་ཁ་ཤས་ཀྱི་འཁྲུག་པའི་གི་རྣམ་པ་བྱུང་ནས་ལུས་ལ་མི་འཕྲོད་པའི་གི་གཞི་ཡིན་པ། ཡང་མགོ་ལོག་སྨུག་པོ་ཟེར་དེའི་རིགས་ཡིན་པ། རྒྱ་སྐད་ལ་紫甘蓝ཟེར་ཡ་དེ། སྨུག་པོ་ཞིག་དེ་ཡི་མང་ཆེ་བ་དེ་གོང་དང་འདྲ་བ་དྭངས་ཚལ་བྱེད་པ་འདྲ་པོ། བརྔོས་པ་འདྲ་པོ། ད་དེ་ཚོ་ཟ་ལུགས་བཅའ་ལུགས་འདྲ་པོ་དེ་གཅིག་པ་ཡིན་པ་རེད། དེའི་གི་ནུས་པ་དེ་གི་པགས་མདངས་གསལ་བར་བྱེད་པ། ད་པགས་པ་ཡག་པོ་ཆགས་པ། དེ་ནས་ལུས་སྟོབས་སྐྱེད་པ། ཟས་འཇུ་བའི་གི་གྲོགས་བྱེད་པ། ནས་རྒས་དཀའ་པོ། ད་དེ་ཚོ་གི་ནུས་པ་དེ་ཚོ་གཟུགས་པོ་གི་འཚོ་བཅུད་ཀྱི་རང་བཞིན་དུ་འགྱུར་ཐུབ་ན། དེ་ནས་རྒས་དཀའ་པོ། ད་གཞོན་སོ་དོད་པོ་ཆགས་བསྡད་པ། དེ་ནས་རུས་ཚིགས་དེ་ཚོ་མཉེན་པོ་ཆགས་པ། ཁོག་སྟོང་མ་ཡིན་པ། དེ་ཚོ་སོགས་ཀྱི་ནུས་པ་ཡོད་པ་བྱས། ཡང་མེ་ཚོད་དཀར་པོ་ཟེར་花菜ཟེར་ཡ་དེ་ནམ་རྒྱུན་རྒྱ་སྐད་ལ། ད་མང་ཆེ་རྒྱ་སྐད་འདྲ་པོ་ཞིག་རྒྱབ་བྱས་ང་ཚོ་དེ་བོད་སྐད་འདྲ་པོ་ལབ་མཁན་ཉུང་ཉུང་རེད་པ། ད་དེ་ཚོ་ཡག་པོ་བསྒྱུར་ཡོད་པ་དེ་འདྲ་རེད་འདུག་མེ་ཚོད་དཀར་པོ། མེ་ཏོག་གི་ཚོད་མ་དཀར་པོ་ཟེར་ཡ་འདྲ་པོ་ནི་རོ་མངར་བ་དང་ནུས་པ་བསིལ་བའི་གི་ཤས་ཡོད་པ། ད་དེ་བཀྲུ་བཤལ་སྦྱར་བའི་གི་སྐབས་ལ་ཁོ་རྡོག་རྡོག་བྱས། ཁོ་སོག་སོག་གི་ནང་ལོགས་ཅིག་གད་སྙིགས་ཟེར་ན་རེད། དེ་ནས་དེའི་ནང་ལ་འབུ་ཅིག་ཡོང་ཡ་ཡོད་པ་འདྲ་པོ། ད་དེ་གི་གསེང་ལ་ཅིག་གི་དེ་གི་ཁོ་གཙང་མ་མ་བྱུང་བའི་གི་གཞི་དེ་ཡོང་གི་ཡོད་པ་ཡིན་དུས། ཅུང་ཟད་ཙམ་ཚྭ་ཆུ་གི་ནང་ལ། ཆུ་དྲོ་འཇམ་ནང་ལ་ཚྭ་བཏབ། དེའི་ནང་ལ་སྦངས་ནས། ཅུང་ཟད་སྦངས་བཞག་ནས་དེ་རྗེས་ཆུ་བཤལ་ཡག་པོ་བཏང་ན་ཡག་པོ་ཡོད་པ། ད་སྤྱིར་ཤ་ཡོད་པ་དང་ཤ་མེད་པ་གང་རུང་བརྔོ་བ་ཤས་ཆེ་བ་དང་། ད་དེ་ཚོ་གི་རིགས་ཚལ་མང་པོ་ཞིག་སྔོ་ཚལ་གྱི་རིགས་དེ་བཙོས་དྲགས་རྒྱུ་མེད་པ། ཞེ་པོ་ཅིག་བཙོས་པ་ཡིན་ན་དེའི་ནང་ལ་ཡོད་པའི་འཚོ་བཅུད་ཀྱི་རང་བཞིན་དང་ལུས་པོ་ལ་ཕན་པའི་གི་རང་བཞིན་དེ་ཚོ་ཤོར་འགྲོ་བ། དེ་ཡིན་དུས་བཙོས་དྲགས་རྒྱུ་མེད་པའི་གི་ཤས་ཡིན་པ། དེ་ལ་དེ་ཡང་དེ་འདྲ་བ། དེ་ལ་ད་མཁལ་མ་ལ་སྲུང་བའི་གི་ནུས་པ་ཡོད་པ་དང་། དེ་ནས་ཁུ་བ་གསོ་བ། ད་སྐྱེས་པའི་གི་ཁུ་བ་གསོ་བའི་གི་ནུས་པ། ད་འཚོ་བཅུད་ཀྱི་རང་བཞིན་ཡིན་པ་མཚོན་པ་རེད་པ། དེ་ནས་དྲན་པ་གསལ་ཐུབ་པ། དེ་དྲན་ཤེས་དེ་ཚོ་བརྟན་འགྲོ་བ། རུས་པའི་གི་བཅུད་སྐྱེད་ཐུབ་པ། མཆེར་པའི་གི་ནུས་པ་གསོ་བ། མཆེར་པའི་གི་ས་བཅུད་ཀྱི་ཁམས་དེ་ཚོ་གསོ་ཐུབ་ཀྱི་ཡོད་པ་ཡིན་པ་རེད། དེ་ནས་ཟས་འཇུ་བའི་གི་གྲོགས་བྱེད་པ་ལ་སོགས་པའི་གི་ནུས་པ་ཡོད་པར་བཤད་པ་བྱས། ཡང་མེ་ཚོད་ལྗང་གུ། དེའི་རིགས་ཡིན་པ་西兰花ཟེར་ཡ་དེ་སྔོན་མོའི་སོར་དེ་ད་ལྗང་གུ་གསུངས་ཤག་西兰花ཟེར་ཡ་དེ་རོ་མངར་མོ་ཡིན་པ་ལ་ནུས་པ་བསིལ་དྲོད་སྙོམས་པ། བཀྲུ་བཤལ་བྱ་ཡ་དེ་ཚོ་དང་གན་གི་མེ་ཚོད་དཀར་པོ་དེ་དང་ཆ་འདྲ་བ། གྲང་ཚལ་དང་དཀར་ཟས་བྱེད་པ་ཤས་ཆེ་བ་ཡོད་པ་འདྲ་པོ། དེས་ཚད་པ་འཇོམས་ནུས་པ་དང་འབྲས་སྐྲན་ལ་ཕན་པ། ད་ནམ་རྒྱུན་འདི་ཚོ་མང་པོ་དེའི་རིགས་འདི་ཚོ་སྔོ་ཚལ་གྱི་རིགས་འདི་ཚོ་ད་ཚོད་རན་པོ་བསྟེན་ཐུབ་པ་ཡིན་ན་ན་ཚ་འདི་ཚོ་མང་པོ་ཅིག་ལ་སྔོན་འགོག་གི་རང་བཞིན་ཡོད་པ་འདྲ་པོ། ལུས་པོའི་གི་འཚོ་བཅུད་ལ་ཕན་པ་མ་ཟད། དེ་ནས་དེས་ཀྱང་ཆང་ནད་སེལ་བ། དྲན་པ་སེལ་བ། ནར་བ། འུར་བ་ལ་སོགས་པ་རྣམ་འཇོག་གི་སྐད་རྒྱབ་བསྡད་པ་དེ་ཚོ་ལའང་ཕན་པའི་གི་གཞི་ཡིན་པ། ཟས་རིགས་ངོ་སྤྲོད་ནས་དེ་རིང་དེ་ཙམ་ཡིན། སྨན་བཅོས་སྐོར་ནས་སྟར་ཀ་མི་རུང་བའི་གི་རིགས་ཞུས་པ་ཡིན་ན། སྟར་ཀ་ཁྲག་ཕྱི་ལོགས་ལ། སྟར་ཀ་དེ་ནི་ཁྲག་ཕྱི་ལ་འདྲེན་པ་དེ་འདྲ་ཅིག་ཡིན་དུས་ནི། ནད་ལ་གདོན་སྐྱོབ་ཡོད་པ་དང་། ནད་པ་ཟུངས་སྟོབས་ཞན་པོ་ཡིན་པ། ཟུངས་ཟད་ཀྱི་གཞི་ཡིན་པ། དེ་ནས་ལུས་སྦྲུམ་པའི་གི་གནས་སྐབས། ཁོག་པར་ཕྲུ་གུ་ཡོད་པ། ཁོག་པར་བྱིས་པ་འཁོར་བའི་གི་གནས་སྐབས་ཡིན་པ། དེ་ནས་ཕྲུ་གུ་སྐྱེས་པའི་གི་རྗེས་ཐ་མ། སྐྱེས་ཚར་ཚར་ཞིག་ལ་ཡང་དེ་ཚོ། དེ་ནས་རླུང་དང་ལྡན་པའི་གི་ཆུ་བཞི་དེ་ང་ཚོ་ནམ་རྒྱུན་ཆུ་ཆེན་པོ་ཁོག་པའི་ནང་ཆུ་བསགས་མེད་ན་ཡང་རླུང་གི་དཀའ་ལས་ཁག་པོ་དང་དེ་འདྲས་བྱུང་བ། དེ་ནས་ལུས་ལ་ཟུངས་བཅུད་ཀྱི་རང་བཞིན་དེ་ཚོ་མ་འདང་བའི་དབང་གིས་རྐང་པའི་གི་ངར་གདོང་དང་མིག་དང་གདོང་དེ་ཚོ་སྐྱ་བབ་བབ་སྐྲངས་པ་དེ་ཚོ་གི་རིགས། དེ་ནས་གཅོང་ཆེན་གྱི་ནད། ད་དེང་སང་ན་མ་བ་གི་རྒྱ་སྐད་རྒྱག་དུས་结核ཟེར་ཡ་དེ་ཚོ་གི་རིགས་དེ་མང་ཆེ་བ་ཞིག་གཅོང་ཆེན་ཡིན་པ། ད་ལུས་པོ་བས་གཅོང་། དེ་ནས་ཟུངས་དེ་ཚོ་གཅོང་། དེ་ནས་ན་ཚ་དེ་དྲག་ཁག་པོ་ཡུན་རིང་པོ་ད་མནར་བསྡད་མཁན་དེ་ཚོ་གི་རིགས་གཅོང་ཆེན་གྱི་ནད་དང་། དེ་ནས་ལུས་ཀྱི་མེ་དྲོད་ཉམས་པ། ད་ལུས་པོ་དེ་ལ་དྲོད་ཡག་པོ་མེད་པ། ལྷག་པར་དུ་ཕོ་བའི་གི་མེ་དྲོད་ཡག་པོ་མེད་ནས་ཟས་སྐོམ་དེ་ཚོ་འཇུ་མི་ཐུབ་པའི་གི་གཞི་ལ་སོགས་པ། བད་རླུང་ལས། བད་ཀན་དང་རླུང་ལས་གྱུར་པའི་གི་ནད་གཞི། སྤྱིར་བཏང་རྒྱུ་མེད་པ་བྱས། སྤྱིར་ན་ཅིག་ཁྲག་རྒྱག་རྒྱུ་མེད་པ་རྐྱང་པ་ཡིན་ན་རྒྱག་རྒྱུ་མེད་པ་རེད། ད་ཁྲག་གི་ནད་ཡིན་པ་ཡིན་ན་ཡང་ཟུངས་ཁྲག་དང་ངན་ཁྲག་དེ་ཚོ་དབྱེ་བ་མ་ཕྱེ་བ། ཐང་དང་ཅི་བྱས་དབྱེ་བ་ཕྱེ་དགོས་རེད། དེ་ནས་དེ་མ་ཕྱེ་བ། ཁ་ཐུག་ལ་བལྟས་བཞག་ན་ཟུངས་ཁྲག་ཡི་མར་ཕྱི་ལོགས་ལ་འདོན་གྱི་ཡོད་རེད། ངན་ཁྲག་དེ་ཅུང་ཟད་འདོན་ཐུབ་ཀྱི་ཡོད་རེད། དེ་ནས་རིམས་ཚད་ཡིན་པ་ཡིན་ན་ཡང་མ་སྨིན་པ། ང་ཚོ་གི་འཁྱག་ཤུམ་རྒྱབ་བྱས་པའི་གི་གནས་སྐབས་འདྲ་ཅིག་ཡིན་ན་ཁྲག་གཏར་རྒྱུ་མེད་པ། དེ་ནས་ཚ་བ་ཡིན་པ་ཡིན་ན་ཡང་དེ་རླུང་གིས་སྦུད་པ། སྟོང་ཚད་ཟེར་གྱི་རེད། དེ་ཚོ་ད་མགོ་ན་དེ་ནས་རླུང་གི་རྟགས་ཡོད་པ་དེ་ཚོ་གི། དེ་ནས་ཚ་བ་ཡོད་པ་དེ་ཚོ་གི་གཞི། དེ་ནས་དུག་ཕོག་ནས་དེ་ལ་ཚ་བ་ཡོད་པ་ཡིན་ན་ཡང་དུག་གི་གཞི་དེ་མ་སོས་པ། དུག་དེ་གཉེན་པོས་གསོད་མ་ཐུབ་པ། ད་འདྲ་པོ་ཡིན་ན་ད་ལྟ་ཁྲག་གཏར་བ་ཡིན་ན་ཁྲག་དེ་ལུས་པོ་སྤྱི་ལ་ཁྱབ་པ་ཡིན་དུས་ཁྲག་ཅུང་ཟད་ཕྱི་ལ་ཕྱིན་ན་ཡང་ཁྲག་གི་འཁོར་རྒྱུན་དེ་གིས་དུག་དེ་གང་ས་གང་ལ་ཅིག་ཁྱབ་འགྲོ་གི་ཡོད་པ་གི་གཞི་ཡིན་པ། དེ་ནས་ཚ་བར་གཉན་བསྡོམས་པ། གཉན་དང་ཚ་བ་བསྡོམས་པ་ཡིན་ན་གཉན་ཚད་ཀྱི་གཞི་གཉན་ཡིན་པ་ཡིན་ན་དང་པོ་དེ་སྦྱོངས་དང་གཏར་ཁ་དེ་ཚོ་རྒྱག་ཡ་མེད་པ་ཡིན་པ་རེད། གཉན་སོས་སོང་ན་དེ་ནས་སྦྱོངས་དང་གཏར་ཁ་དེ་ཚོ་བྱེད་ཡ་ཡོད་པ། ད་གཉན་ཡོད་པའི་སྐབས་ལ་གཏར་ཁ་བྱེད་རྒྱུ་མེད་པའི་གི་ཁུངས་བྱས། དེ་ནས་ཟུངས་ཞན་པའི་གི་ཚ་བ། ལུས་པོ་སྐྱོ་པོ་ལ་ཚ་བ་བརྒྱབ་ཀྱང་དེ་ནས་ཚ་བ་ཡོད་པ་ཡིན་ན་ཡང་གཏར་མི་རུང་བ། ད་དེ་ཚོ་ལ་གཏར་མི་རུང་བའི་གཞི་ཡིན་པ་ལ་གལ་ཏེ་གཏར་སོང་ན་ནད་དང་སྲོག་གཉིས་ཀ་བཅོམ་ནས། ད་གཏར་སོང་ན་ནད་སྲོག་གཉིས་ཀ་བཅོམ་ནས་ད་ནད་པའི་སྲོག་ལ་རྒོལ་བར་བྱེད་པ་དེ་ནད་པའི་གི་སྲོག་ལ་གནོད་པ་བྱེད་པ། མ་བསད་ཀྱང་ད་ལུས་པོ་དེ་ཡག་པོ་མེད་པ་བཟོ་འགྲོ་བ་དེ་འདྲ་པོ་གི་གཞི་ཡོང་གི་རེད་ཟེར། ད་དེ་ཡིན་དུས་གཏར་ཁ་དེ་སྤང་དགོས་པ་བྱེད། དེ་རིང་དེ་ཙམ་ཡིན། བརྒྱུད་སྐུར་གནང་རོགས། ཐུགས་རྗེ་ཆེ། སྐུ་ཁམས་བཟང་། མུ་མཐུད་སྔོ་ཚོད་རིགས་ནས་ཁ་ཤས་ཤིག་གི་ད་ནུས་པ་དང་བསྟེན་ཐབས་དེ་ཚོ་ཞུ་གི་ཡིན། ཡང་ཚོན་ཁྲ་སུར་པན་ཟེར་ཡག་འདྲ་པོ། རྒྱ་སྐད་ལ་ཚའེ་ཅའོ་ཟེར་ཡག་དེ་ད་ད་ལྟ་སུར་པན་གྱི་རིགས་སོ་ལོ་སྔོན་པོ་གི་རིགས་ཀྱི་ཡང་ཚོས་གཞི་དམར་པོ་འདྲ་པོ་སྔོན་པོ་འདྲ་པོ་འདྲ་མིན་སྣ་ཚོགས་ཡོད་པ་དེ་ཚོ་གི་རིགས། དེ་ཚོ་ནི་རོ་མངར་བ་ཡིན་པ། ནུས་པ་བསིལ་པོ་ཡིན་པ། སྤྱིར་ཁ་ལག་བཟོ་སྟངས་འདྲ་དེ་ཆུ་བཙོས། ཆུ་ཡི་ནང་དུ་ཅུང་ཟད་བཙོས་ནས། དེ་ནས་ཚུར་བཏོན་ནས་གྲང་ཚལ་བྱས་པ་འདྲ་པོ། དེ་ནས་ཡང་རྐྱང་པར་བརྔོས་ནས་ཁོ་རང་རང་ཤ་ལ་སོགས་པ་མེད་པར་བརྔོས་ནས་ཟ་བ་འདྲ་པོ། ཡང་ཤ་དང་མཉམ་དུ་བརྔོས་ནའང་ཆོག་པ་འདྲ་པོ། བརྔོས་ནས་ཟ་བ་འདྲ་པོ། དེ་ལ་སོགས་པ་ད་བེད་སྤྱོད་བྱེད་རྒྱུ་བྱས། དེ་ལ་འཚོ་བཅུད་ཀྱི་རིགས་སྣ་ཚོགས་ཡོད་པར་བཤད་པ་དང་། དེ་གི་ནུས་པ་གིས་མིག་ལ་ཕན་གྱི་ཡོད་པ། ཁྲག་གི་ཞག་རྩི་མེད་པ་བཟོ་བ། དེ་ནས་བཤང་བ་དེ་ཚོ་མར་བཙོག་པ་དེ་ཚོ་ཕར་ཡག་པོ་བཏང་ཡ་ཡོད་པའི་བྱེད་པ་ལ་སོགས་པ་གི་ད་ནུས་པ་ཡོད་པ། ཡིན་དུས་ད་རྒྱུན་དུ་ཞག་རྩི་མང་པོ་ཟ་མཁན་གྱི་དང་ཟ་བ་ལ་དགའ་བའི་གི་མི་དང་། དེ་ནས་རྒྱགས་པ་དེ་འདྲ་འཚོ་ཆེ་བ་དེ་འདྲ། དེ་ནས་སྙིང་དང་ཁྲག་རྩ་ལ་ཁྲག་དཀར་པོ་ལ་སོགས་པ་དེ་ཁྲག་རྒྱུན་དེ་ཚོ་ཡག་པོ་མི་འགྲོ་མཁན་གྱི་ད་ན་ཚ་ཡོད་པ་དེ་ཚོ་ལ་འཕྲོད་པོ་ཡོད་པ། སྔོ་ཚལ་དེ་ཟས་པ་ཡིན་ན་ཡག་པོ་ཡོད་པའི་གི་རིགས་ཡིན་པ་རེད། ད་ཁོ་བསིལ་བ་དང་མངར་བའི་གི་ཤས་ཡོད་པ་ཡིན་དུས་གྲང་ཤས་ཆེ་བའི་གི་མི་ལ་གནོད་སྲིད་པ་འདྲ་པོ། གནོད་པ་འདྲ་པོ་བྱེད། མི་འཕྲོད་པ་འདྲ་པོ་བྱེད། ཡང་སུར་པན་སྔོན་པོ། སུར་པན་གྱི་རིགས་ད་ད་ལྟ་རྒྱ་སྐད་ལ་青椒ཟེར་ཡ་དེ་འདྲ་པོ་ཡིན་ན་རོ་ཁ་ཚ་ཡིན་པ། ཁ་ཚ་པོ་ཡོད་པ། ད་ནུས་པ་ དྲོ་པོ་ཡིན་པ། མང་ཆེ་བ་འདྲ་ཅིག་ཤ་དང་མཉམ་དུ་བརྔོས་བྱས་ཟ་བ་འདྲ་པོ། དེ་ནས་ཁོ་ཏིས་ཏིས་གཏུབ་པ་དེ་གཞན་དག་གི་ཁ་ལག་གཞན་དག་ནང་ལ་ཡང་བྲོ་བ་སྐྱེད་བྱེད་ལ་ཏིས་ཏིས་འདེབས་པ་འདྲ་པོ་ཡོང་བ་དེ་མང་པོ་རེད། ད་དེ་ནི་ད་ང་ཚོ་གི་ཡུལ་འདྲ་པོ་ཡིན་ན་སོག་རྫོང་ལྟ་བུ་ཡིན་ན་མི་ཐམས་ཅད་ཀྱིས་ད་ཟ་ཁང་ཕྱིན་པ་ཡིན་ན་དེ་མངགས་བཟོ་བྱས་པ་འདྲ་པོ་དེ་མང་པོ་ཞིག་ཡོད་རེད། དེ་ལས་རང་ཉིད་ཀྱི་ཁྱིམ་ཚང་ནང་ལ་བཟོ་བ་འདྲ་དེ་དེ་ཚོ་ཟ་འདོད་བྱས་པ་དེ་མང་པོ་རེད། ད་དེ་བྲོ་བ་དང་ཁ་ཚ་འདྲ་པོ་ཡོད་པ་ཡིན་དུས་ཟས་སྐོམ་གྱི་ཡི་ག་འབྱེད་པ་དང་ཟས་ཟ་འདོད་ཡོད་པ་བྱེད་པ། དེ་ནས་ཟས་འཇུ་ཐུབ་པ། མེ་དྲོད་སྐྱེད་པ། ཞག་དང་ཚིལ་གྱི་རིགས་དེ་ཚོ་འཇུ་ཐུབ་པ། ནས་གྲང་བའི་རང་བཞིན་གྱི་ད་ང་ཚོ་གི་མེ་དྲོད་ཡག་པོ་མེད་པའི་གི་གཞི་བྱས་ནས་འཁྲུ་བ་དང་སྐྱུག་པ་དང་ད་ཁོག་པ་བཤལ་བ་དང་སྐྱུག་པ་དེ་ཚོ་གཅོད་ཐུབ་པའི་གི་ནུས་པ་ཡོད་པ། དེ་ནས་ཁྲག་གར་པོ་ཆགས་པ་སེལ་ཐུབ་པ་ལ་སོགས་པའི་གི་ནུས་པ་ཡོད་པ་རེད། དེ་ཡིན་དུས་འཚོ་ཆད་པ་རྒྱགས་པ་དེ་ཚོ་དང་ཁྲག་གི་ཞག་རྩི་མཐོ་བ་ཁྲག་གར་པོ་ཆགས་བསྡད་པ། དེ་ནས་གྲང་ཤས་ཆེ་བའི་གི་རིགས་ལ་འཕྲོད་པའི་གི་གཞི་ཡིན་པ། ཡིན་ན་ཡང་ཁོ་ཁ་ཚ་བའི་གི་གཞི་ཡིན་དུས་ཕོ་བ་དང་རྒྱུ་མ་མིག་ལ་སོགས་པ་གི་ཚ་བའི་ནད་གཞི་ཡོད་པ། གཉན་ཁ་ཡོད་པ་དེ་ཚོ་འདྲ་པོ་ཡིན་ན། ཕོ་བ་དང་རྒྱུ་མ་ལ་ཡང་ཚ་བ་ཡོད་པ་ཡིན་ན་ཡང་རྒྱུན་དུ་སྐྱུག་པ་དང་བཤལ་བ་ལྷག་པར་དུ་ཁོག་པ་བཤལ་བ་དེ་མང་པོ་རེད། དེའི་རིགས་ཀྱིས་ཡང་ཁོག་པ་བཤལ་བ་ཡིན་ན་གནོད་ཀྱི་ཡོད་རེད། ད་དེ་ག་རེ་གིས་བཤལ་བ་ཡིན་པ། ཚ་བ་ཡིན་དང་གྲང་བ་ཡིན་དེ་ངོ་ཆོད་པ་དགོས་ཀྱི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ན་མི་འཕྲོད་པས་ནི་ཡང་མིན་ན་མི་ཟ་སྤང་བར་བྱ། ཡང་མིན་ན་ཉུང་ཉུང་ཟ་བ་མ་གཏོགས་ད་མང་པོ་བསྟེན་རྒྱུ་མེད་པ་བྱེད། ཡང་དུ་ལུ་མ་གསུངས་བཞག་དེ་རྒྱ་སྐད་ལ་茄子ཟེར་ཡ་དེ་རེད་ད། ཅིག་ནག་པོ་འདྲ་ཞིག་དུམ་དུམ་འདྲ་ཞིག་ཡོད་རེད་པ། ད་དེ་ཟ་མཁན་མང་པོ་འདྲ་ཞིག་རེད། དེ་སྤྱིར་བཏང་ཟ་མ་སྔོ་ཚལ་གྱི་རིགས་ཅིག་ལུས་ལ་འཕྲོད་པོ་འདྲ་ཞིག་ཡིན་པའི་གི་བཟོ་ལྟ་རེད། དེ་རོ་མངར་བ་དང་ནུས་པ་བསིལ་བ་ཡིན་པ། དེ་ཡང་ད་ཆུ་ཚོད་འདྲ་པོ་ཅུང་ཟད་བྱས་ནས་ཨ་ནི་ཆུ་ཡི་ནང་ནས་ཡར་བཏོན་ནས་བསིལ་སྨན་བསྟེན་ན་བསིལ་སྨན། དེ་ནས་དྲོ་སྐྱེད་ཀྱི་གཞན། སྤོད་སྣ་གཞན་བསྡེབས་པ་ཡིན་ན་སྤོད་སྣ་གཞན། དེ་ནས་དེ་ཚོ་བསྡེབས་ནས་གྲང་ཚལ་བྱེད་པ་དང་། དེ་ནས་ཤ་དང་མཉམ་དུ་བརྔོ་བ། སྒོ་ང་དང་མཉམ་དུ་བརྔོ་བ་སོགས་བརྔོས་པ། ཡང་མིན་ན་རྐྱང་པར་རླངས་བཙོས་བརྒྱབ་ནས་དེ་ནས་སྤོད་སྣ་བསྡེབས་ནས་བསྟེན་པར་བྱ་བའམ་ད་ཟ་བ། དེ་ལ་ཚ་བ་སེལ་བ་དང་དུག་སེལ་བའི་གི་ནུས་པ་ཡོད་པ། ཁྲག་གི་འཁོར་རྒྱུག་ལ་ཕན་པ། ད་ཁྲག་འགག་བསྡད་པ་འདྲ་པོ་གར་པོ་ཆགས་བསྡད་པ་འདྲ་པོ་ཡིན་ན་དེ་ཚོ་ད་སེལ་ཐུབ་པའི་གི་ནུས་པ་ཡོད་པ། དེ་ནས་དབབ་པ་ལ་སོགས་པ་ཡང་མིན་ན་ནད་ཀྱི་དབང་གིས་སྐྲངས་པོ་ཡོད་པ་དེ་ཚོ་འཇོམས་ཐུབ་པའི་གི་ནུས་པ་ཡོད་པ་སོགས་ད་ནུས་པ་ཡོད་པ། ད་གྲང་གཞི་གི་ན་ཆ་ཡོད་པ་འདྲ་པོ་ད་མཁལ་གྲང་ལ་སོགས་པ་ང་ཚོ་གི་ལུས་པོ་འཁྱག་པ་ལ་སོགས་པ་བྱས་ན་གཅིན་པ་ཡང་སེ་བཏང་དགོས་པ་ལ་སོགས་པ་ད་གྲང་གཞི་གི་ནད་རྩ་དེ་མང་པོ་རེད། དེ་ཚོ་ལ་མི་འཕྲོད་པའི་གི་ཟས་ཡིན་པས་བསྟེན་ཉུང་བར་བྱ་བའམ་ཡང་མིན་ན་འཛེམ་དགོས་པ། ཡང་མཁན་ཚོད་ཟེར་ཡང་རྒྱ་སྐད་ལ་茼蒿ཟེར་རེད། 茼蒿ཟེར། ད་དེ་ད་ཡང་ཟ་ཁང་ནང་དེ་ཚོ་ཕྱིན་པ་ཡིན་ན་སྔོ་ཚལ་རིགས་ཟ་རྒྱུ་མང་བའི་གི་གྲས་ཤིག་རེད། དཀར་ཟས་བྱས་ནའང་ཆོག་གི་ཡོད་རེད། ཡང་ཤ་ལ་བརྔོས་ན་ཡང་ཆོག་གི་ཡོད་རེད། ཡང་ཆུ་བཙོས་བརྒྱབ་བྱས་གྲང་ཚལ་བཟོས་ན་ཡང་ཆོག་གི་ཡོད་རེད། དེ་ནི་རོ་མངར་བའི་གི་ཤས་ཡིན་པ། ནུས་པ་དྲོ་བའི་གི་ཤས་ཡིན་པ། དེ་ལ་ཁྲག་དང་པོ་གཙང་མ་བྱེད་ཡག་གི་ནུས་པ་ཡོད་པ་དང་། སྙིང་གི་ནད་ལ་ཡང་ཕན་པ་དང་སྙིང་རླུང་ལ་སོགས་པ་དེ་ཚོ་གི་ཕན་པའི་གི་གཞི་ཡིན་པ། དེ་ནས་ཟ་མ་གི་ཡི་ག་འབྱེད་ཐུབ་པ། ཟས་སྐོམ་འཇུ་ཐུབ་པའི་གི་ཞུ་ཐུབ་པའི་གི་གྲོགས་བྱེད་ནུས་པ་ད་ཁོ་དྲོ་བའི་གི་རང་བཞིན་རེད་པ། དེ་ནས་ཆུ་བསགས་པ་དཔེ་ཆ་བཞག་ན་སྐྱ་རྦབ་རང་བཞིན་སྐྱ་རྦབ་རྦབ་སྐྲངས་པའི་གི་གཞི་དེ་ཚོ་ཆུ་སྦས་ཐུབ་པའི་གི་ནུས་པ་ཡོད་པ། དེ་ནས་བཤང་བ་དེ་ཚོ་ཡག་པོ་འདོན་ཐུབ་པ་འབབ་ཐུབ་པ། དེ་ནས་ལུད་པ་འགོག་མི་ཐུབ་པ་ལ་སོགས་པ་གློ་རྒྱག་པ་ལ་སོགས་པ་སེལ་ཐུབ་པའི་གི་ནུས་པ་ཡོད་པས། རྒན་འཁོགས་དང་རྒྱུན་དུ་གཉིད་ཁུག་དཀའ་བ་དང་བཤང་བ་འབབ་དཀའ་བ་བཤང་བ་འགག་པ་ལ་སོགས་པ་གི་མིས་ཟོས་པ་ཡིན་ན་འཕྲོད་པའི་གི་ཟས་ཡག་པོ་ཡིན་པ་རེད། དེ་དང་ད་དེ་རིང་སྨན་གྱི་སྐོར་ནས་བོད་ཀྱི་གསོ་བ་རིག་པའི་དམིགས་བསལ་བཅོས་ཐབས་མེ་བཙའ་ ངོ་སྤྲོད་ཞུས་ན། མེ་བཙའ་ནི་ལུས་ཕྱི་ལ་ཡོད་པའི་ད་ལུས་པོའི་གི་ཕྱི་ལ་ཚིགས་དང་། ལུས་པོའི་གི་ཕྱི་སྒལ་ཚིགས་ལ་སོགས་པ་དེའི་གི་རྒྱུད་ལ་སོགས་པ་ད་ལུས་ཕྱི་ལ་ཡོད་པའི་ནད་ཀྱི་གསང་དམིགས་རླུང་དང་མཁྲིས་པ་བད་ཀན་ལ་སོགས་པ་ད་ན་ཚ་རེ་རེ་ལ་གསང་དམིགས་རེ་རེ་ཡོད་པ་འདྲ་བོ་དེ་འདྲའི་གི་རིགས་དང་གནས་དང་། ཡང་མིན་ན་ན་སའི་གི་གནས་ནད་དམིགས། ན་སའི་གི་དམིགས་ལྟ་བུ་ད་དེ་བྱས་པ། ཡང་མིན་ན་ཨེམ་ཆི་གིས་དེ་བྱས་ན་ནད་དམིགས་ཟེར་གི་རེད། ད་ཁོ་རང་དམིགས་ས་རང་དེ་དང་ཡང་མིན་ན་ང་ཚོ་གི་ནད་པའི་གི་ངོས་ནས་བྱས་ན་ན་སའི་གི་མིག་ལྟ་བུ་རེད། དེ་ལྟ་བུ་ལ་དཔྲལ་བའི་གི་མེ། ང་ཚོ་གི་དཔྲལ་བ་སྟོན་ཀ་ཐུབ་པའི་གི་ད་ལྟ་དཔྲལ་བ་ཡོད་པ་དེ་གི་དཔྲལ་བའི་གི་མེ། ཡང་མིན་ན་གསེར་གྱིས་བཏེགས་པ། དངུལ་གྱིས་བཏེགས་པ། ཟངས་ཀྱིས་བཏེགས་པ། ལྕགས་ཀྱིས་བཏེགས་པ། ནས་ཤིང་གིས་བཏེགས་པ་དང་སྨྱུག་མའི་གིས་བཏེགས་པ་དང་རྡོ་ཡིས་བཏེགས་པ་ལ་སོགས་པ་བཏེགས་པ་མང་པོ་ཡོད་རེད། དེ་ཚོ་ཚ་པོ་བཟོས་ནས་ནད་དམིགས་ཀྱི་སྟེང་ལ་དྲོད་གསོ་བ། བས་མེ་བཙའ་རྦད་དེ་མ་བརྒྱབ་ན་ཡང་ན་དྲོད་གསོ་བ། ད་གསེར་དངུལ་ལ་སོགས་པ་དེ་མང་ཆེ་བ་ཕར་ཐེངས་མ་གཅིག་ལ་བསྲེག་རྒྱུ་གི་ལག་ཆ་འདྲ་པོ་རེད། དེ་ཚོ་གི་དྲོད་གསོ་བ་ཡང་མིན་ན་མར་བསྲེགས་ནས་ཨ་ནི་སྨན་བཅོས་བྱེད་པའི་དམིགས་བསལ་གྱི་བཅོས་ཐབས་ཀྱི་ལག་རྩལ་ཞིག་རེད། ཞེས་དེ་ངོ་སྤྲོད་འདྲ་པོ་དེ་བྱས། ཁོའི་གི་བཅོས་ཐབས་ཀྱི་ལག་རྩལ་དེ་བྱས་ན། ད་དེ་དྲོད་ཀྱི་རང་བཞིན་ཡིན་པ། ཚ་པོ་ཡོད་པའི་གི་རང་བཞིན་ཡོད་པ་ཡིན་དུས། གཙོ་བོ་དེ་སྙིགས་མ་མ་ཞུ་བ་ཟེར། ང་ཚོ་གི་ཁ་ལག་མང་པོ་ཟས། དེ་ནས་མ་ཞུ་བ་ཁོག་པ་བཤལ། དེ་ནས་ཕོ་བའི་གི་མེ་དྲོད་ཉམས་པ་འདྲ་པོ་དེ་ཚོ་ཡོང་རྒྱུ་གི་རེད། སྙིགས་མ་མ་ཞུ་བ། དེ་ནས་ཕོ་བའི་གི་ནམ་རྒྱུན་ནས་དེ་ནས་ཟས་མ་ལ་སོགས་པ་ད་ཡག་པོ་མ་བྱུང་ནས་ཕོ་བའི་གི་མེ་དྲོད་ཉམས་ནས་ཨ་ནི་ན་ཚ་ན་བསྡད་པ་འདྲ་པོ། ཕོ་བ་ལ་ནད་བྱུང་བ་འདྲ་པོ། དེ་ནས་སྐྱ་རྦབ་ཀྱི་ཆུ་ཞིག་དང་། དེ་ནས་དམུ་ཆུ་གི་ཆུ་ལ་སོགས་པ་ཆུ་བསགས་བསྡད་པ། ད་ཆུ་བསགས་བསྡད་པའི་གི་སྒང་དེ་ལ་རྒྱག་རྒྱུ་མེད་པ་འདྲ་ཅིག་རེད། ཆུ་བབས་ཚར་སོང་ན་ཨ་ནི་ཚུར་ཡང་བསྐྱར་མ་ཡོང་བ་ལ་མེ་བཙའ་བཞག་པ་དེ་མང་ཆེ་བ་འདྲ་ཅིག་རེད། དེ་ནས་འབྲས་སྐྲན་གྱི་ནད་རེད། འབྲས་སྐྲན་གྱི་རིགས་དེ་ལ་ཚུར་ཡོད་པའི་བཞིན་པའི་གི་སྒང་དེ་ད་བཞག་ལུགས་དེ་སྨན་པས་ཀྱིས་ཤེས་ཀྱི་རེད་པ། དེ་ལ་བཞག་རྒྱུ་ཡོད་པ་རེད། དེ་ནས་མཁྲིས་པ་གྲང་བ། མཁྲིས་པའི་ནད་དེ་མང་ཆེ་བ་ཚ་བ་རེད། དེ་ནས་ང་ཚོ་གི་ཁ་ལག་ལ་སོགས་པ་ཡག་པོ་མ་བྱུང་ནས་མིག་སེར་པོ་ཆགས། གཅིན་པ་དེ་ཚོ་བས་སྣུམ་ནང་བཞིན་ཆགས་པ་དེ་ཚོ་མང་ཆེ་བ་མཁྲིས་པའི་གི་རིགས་ཡིན་པ་ལ་གྲང་བ་གི་གཞི་རེད། དེ་ཚོ་དེ་ནས་མགོ་དང་ཡན་ལག་ལ་སོགས་པ་གི་གནས་ལ་ཆུ་སེར་གྱི་ནད་ན་བ། ཆུ་སེར་གྱི་ནད་ན་ནས་ད་གཟེར་བ་འདྲ་པོ། ད་ལྟ་གྲུམ་བུའི་གི་རིགས་འདི་ཚོ་མང་ཆེ་བ་ཅིག་དེ་འདྲའི་གི་རིགས་ཡིན་པ་རེད། དེ་ནས་གཉན་གྱི་ནང་ནས་ལྷོག་པ། ལྷོག་པ་ཟེར་ཡ་དེ་གཉན་གྱི་ཚ་བ་འདྲ་ཞིག་རེད། དེ་ནས་གཉན་ཞི་སོང་ན་གཉན་མ་ཞི་བའི་གི་སྐབས་ལ་ཡང་མེད་ན་གཉན་གསོས་པ་ལ་ཡང་མེ་བཙའ་བཞག་ཡ་ཡོད་པ་དེ་འདྲའི་གི་རིགས་རེད། ད་དེ་དམིགས་བསལ་འདྲ་པོ་གི་ཁོངས་གཏོགས་རེད། དེ་ནས་ཚ་བ་རླུང་གིས་སྦུབས་པ། ད་སྟོང་ཚད་ཚ་བ་ཡོད་པ་ལ་དེ་རླུང་གིས་སྦུབས་པ་བརྒྱབ་པ་ནང་བཞིན་གྱི་ཚ་བ་དེ་ཚོ། དེ་ནས་སྨྱོ་ནད་ཀྱི་ན་ཚ། དེ་ནས་བརྒྱལ་གཟེར་གྱི་ན་ཚ། དེ་ནས་རྩ་དཀར་གྱི་ན་ཚ་ཟེར་ན་རེད། དབང་རྩའི་ན་ཚ་ཟེར་ན་རེད། དེ་ཚོ། དེ་ནས་ཚ་བ། ཚ་བའི་གི་ནད་ཡིན་ན་ཡང་དེ་སྨན་བཅོས་བྱས་ཚར་དུས་དེ་གི་རྗེས་ལ་བད་ཀན་དང་རླུང་གི་རང་བཞིན་ཡོང་གི་ཡོད་རེད། དེ་ཚོ། མདོར་ན་ད་བད་ཀན་དང་རླུང་ལས་གྱུར་པའི་གི་གྲང་བའི་གི་ནད་ཡོད་པ་ཐམས་ཅད་དང་། དེ་ནས་དེའི་ནང་ལ་ད་གཙོ་བོ་གཅིག་རྩ་དཀར་གྱི་ནད་ལྟ་བུ་རྩ་ནད་དང་། ཆུ་སེར་ད་ལྟ་གྲུམ་བུའི་གི་ནད་ལ་སོགས་པ་ཆུ་སེར་གྱི་ནད་རྣམས་ལ་ནས་ཕན་ཐོགས་ཡག་པོ་ཡོད་པ་དེ་འདྲས་རེད་ཟེར་ད་ངོ་སྤྲོད་ཞུ་རྒྱུ་འདྲ་པོ་དང་། དེའི་གི་ཕན་ཡོན་བསྟན་པ་འདྲ་པོ་དེ་འདྲས་ཡིན་པ་བྱས། ཐུགས་རྗེ་ཆེ། དེ་རིང་དེ་ཙམ་ཡིན། བརྒྱུད་སྐུར་གནང་རོགས་གྱིས། སྐུ་ཁམས་བཟང་། མུ་མཐུད་སྔོ་ཚོད་རིགས་ཁ་ཤས་ཀྱི་ནུས་པ་དང་བསྟེན་ཐབས་ཞུ་རྒྱུ་ཡིན། ཡང་མི་རྣམས་ཀྱིས་ད་རྒྱ་ཁོག་ཟ་ཡ། ད་དེང་སང་ཚལ་སྣ་མིན་སྣ་ཚོགས་མཉམ་དུ་བསྲེས་བྱས་སི་པན་བླུགས་བྱས། ད་ལྟ་རྒྱ་སྐད་ལ་ཧོ་གོ་ཟེར་ཡ་འདྲ་དེ་རྒྱ་ཁོག་ཟེར་ཟ་བའི་གི་སྐབས་དང་། རྐྱང་པར་ཆུ་ཚོད་ཅུང་ཟད་བརྒྱབ་ནས་གྲང་ཚལ་བྱེད་པ། དེ་བཞིན་དུ་བརྔོ་བ་སོགས་བྱེད་པའི་གི་སྲན་སེར་མྱུ་གུ། ད་སྲན་སེར་མྱུ་གུ་སྲན་མའི་གི་ད་ལྟ་མྱུ་གུ་ད་ལྟ་ཡར་སྐྱེས་ཡོང་མཁན་དེ་ད་ལྟ་རྒྱ་སྐད་ལ་黄豆芽ཟེར། 豆芽ཟེར། དེ་ལ་ཡང་སེར་པོ་ཡིན་པ་ཡིན་དུས་黄豆芽ཟེར་བ་དེ་ནི་རོ་མངར་མོ་ཡིན་པ། ནུས་པ་དྲོ་བའི་གི་རང་བཞིན་ཡིན་པ། དེའི་ནང་ལ་སྔོ་ཚལ་དེའི་ནང་ལ་པགས་པར་ཕན་པའི་འཚོ་བཅུད་ཀྱི་རིགས་མང་པོ་ཡོད་པས། པགས་པའི་སྟེང་གི་སྨེ་བ་ད་ལྟ་དེ་འདྲའི་དང་། ཨ་ནི་གྲུ་ཐིག་ ཆགས་བསྡད་པ་དེ་ཚོ་འགྲོ་ཐུབ་པ་བཤད་པ་དང་། དེ་ནས་པགས་པའི་གི་མདངས་གསལ་ནུས་པ་ཚུར་པགས་པའི་གི་མདངས་དེ་ཚོ་པགས་པ་ཡག་པོ་ཆགས་པ་དེ་འདྲས། དེ་བཞིན་དུ་པགས་པའི་གི་ནད་རིགས་སེལ་བའི་གི་ནུས་པ་ཡོད་པ་དེ་འདྲས་ཡིན་པ་བྱས། ཡང་དེ་དང་འདྲ་བའི་སྲན་ལྗང་མྱུ་གུ་ཞེས་སྲན་མ་ལྗང་གུ་འདྲ་པོ་ཅིག་དེ་སྐྱེས་པའི་གི་མྱུ་གུ་ཡར་སྐྱེས་བསྡད་པ་དེ་ཀླུས་ལྟོ་ཡག་ཟེར་ཡ་དེ་ཡིན་ཡ་ལྟོ་ཡག་ཟེར་ཡ་དེ་གི་ཁོངས་གཏོགས་རེད། དེ་རོ་མངར་མོ་ཡིན་པ་ལ་ནི་གོང་དེ་དང་མི་འདྲ་བ་ནུས་པ་བསིལ་པོ་ཡིན་པ་བསིལ་བ་ཡིན་པ་དེ་ཚད་པ་སེལ་ནུས་པ་དང་དུག་འཇོམས་པ། ཨ་ནི་ཆང་གི་ནད་དང་ཨ་ནི་ཆང་གི་དུག་སེལ་ཐུབ་པ། ཆང་མང་པོ་བཏུངས་ནས་དེ་ནས་དུག་ཕོག་པ་འདྲ་པོ་དེའི་གི་རིགས་ཨ་ནི་ལག་པ་འདར་བ་ཟ་བ་ཡོང་བ་དེ་ཚོ་གི་རིགས་སེལ་ཐུབ་པ། དེ་ནས་ཆུ་མར་འབེབས་པའི་གི་ནུས་པ་ཡང་ཡོད་པ། ད་དེ་གཉིས་ནང་ནས་སྔོན་དེ་སྲན་སེར་མྱུ་གུ་དེ་ལུས་པོའི་གི་གཞི་གྲང་ཤས་ཆེ་བ་ལ་འཕྲོད་པ་དང་ཚ་བའི་ཤས་ཡོད་པ་ལ་མི་འཕྲོད་པ། ཕྱི་མ་སྲན་ལྗང་མྱུ་གུ་ཟེར་ཡ་དེ་བསིལ་བ་ཡིན་དུས་གོང་ལས་ལྡོག་པ་བྱས་ཚ་བའི་ནད་ལ་འཕྲོད་པ་དང་གྲང་བའི་ནད་ལ་མི་འཕྲོད་པའི་གཞི་ཡིན་པ། དེ་ཡི་རིགས་ད། དེ་སྲན་མའི་གི་མྱུ་གུའི་གི་རིགས་དེ་མི་འཕྲོད་པ་ལ་ད་ཁ་ཤས་གཟུགས་པོའི་གི་རང་བཞིན་གྱི་མི་འཕྲོད་ནས་ཨ་ནི་དེ་ཟས་པ་ཙམ་གྱིས་ཨ་ནི་ཁོག་པ་བཤལ་འགྲོ་བ་ཡོད་པ་དེ་འདྲ་ཡང་མཐོང་ཡ་ཡོད་པ་རེད་འདུག་དེ་བྱས། ཡང་ཤ་དང་མཉམ་དུ་བརྔོ་བ་ཤས་ཆེ་བ་ད་མང་ཆེ་བ་ཁ་ལག་བཟོ་དུས་ཚལ་བཟོ་དུས་ཤ་དང་མཉམ་དུ་བརྔོ་བ་ཤས་ཆེ་བ་འདྲ་པོ་སྒོག་ཐུར་ཟེར་ཡ། སྒོག་པ་ཡ་སྐྱེས་པའི་གི་སྐབས་ལ་ད་ལྟ་སྡོང་པོ་དེ་མཁྲེགས་པོ་མ་ཆགས་ཀྱི་སྔོན་ལ་སྙི་པོ་ཡོད་དུས་ནས་ཚུར་འཐུས་བཞག་པའི་གི་རྒྱ་སྐད་ལ་酸菜ཟེར་ཡ་དེ། ང་ཚོས་གི་སྒོག་ཐུར་ཟེར་བ་དེ་ནི་རོ་ཁ་ཚ་གི་ཡིན་པ། ཁ་ཚའི་ཤས་ཡིན་པ། ནུས་པ་དྲོ་བ་ཡིན་པ། དེ་རླུང་ལ་ཕན་པ། ད་རླུང་ཤས་ཆེན་པོ་དེ་འདྲ་གཉིད་མ་ཁུག་པ་ལ་སོགས་པ་དེ་འདྲ་ཡོང་མཁན་འདྲ་པོ་ཡིན་ན་ཕན་པ། དེ་ནས་ལུས་པོའི་གི་སྟོབས་སྐྱོ་པོ་དེ་ཚོ་ཡར་གསོ་ཐུབ་པ་དེ་དྲོ་བའི་གི་རང་བཞིན་ཡིན་པ་དང་དེ་ཚོ་གི་གཞི་ཡིན་དུས་བཅུད་ཀྱི་རང་བཞིན་ལྡན་པ་ཡིན་དུས་ལུས་ཟུངས་གསོ་བ། དེ་ནས་དྲོ་བའི་རང་བཞིན་ཡིན་དུས་མ་ཞུ་བ་དང་ནས་བཙོག་པ་འགག་བསྡད་པ་དེ་ཚོ་ལ་ཕན་པ་སྦྱིན་ཐུབ་པ། ཕོ་བ་དང་མཆེར་པའི་གི་གྲང་བའི་གི་ན་ཚའི་གི་གཞི་ནས་ཁོག་པ་སྦོས་རྐྱང་བྱེད་པ་དང་དེ་ཚོ་གི་གཞི་ཡོད་པ་ལ་ཕན་པ། དེ་འདྲ་དེ་སྒོག་པའི་རིགས་ཡིན་པ་ཡིན་དུས་ཡ་མའི་ནད་དང་ཚ་བའི་གི་ནད་གཞི་ཡོད་པ་ལ་མི་འཕྲོད་པ་ཡིན་དུས་འཛེམ་དགོས་ཡ་ཡིན་པ། ཡང་བོད་སྐད་ལ་ཀེའུ་རྒྱ་ཟེར་ཡ། ཀེའུ་རྒྱ་ཟེར་ཡ། ད་ལྟ་རྒྱ་སྐད་ལ་韭菜ཟེར་ཡ་དེ་韭菜གི་ད་ཁོའི་གི་ཡལ་ག་དེ་སྡོང་པོའི་གི་བཟོ་ལྟ་དེ་ཡིན་པ། ཞེས་པ་ནི་ད་རོ་ཚ་བའི་གི་རང་བཞིན་ཡིན་པ་ལ་མངར་ཤས་ཅུང་ཡོད་པ། ད་ནུས་པ་དྲོ་པོ་ཡིན་པ། ད་དེ་ཁ་ལག་བཟོ་དུས་ཟ་མ་འདྲ་པོ་བཟོ་དུས་སྒོ་ང་དང་མཉམ་དུ་བརྔོ་བ་དང་ཡང་ན་ཤ་མཉམ་དུ་བརྔོ་བ། ཡང་མིན་ན་ཚལ་མོག་བྱེད་པ། ང་ཚོ་གི་མོག་མོག་དཀྱིལ་ལ་ཚལ་བསྒྲིལ་ནས་བཟོས་པའི་གི་ཚལ་མོག་བྱེད་པ་སོགས་བྱས་ཏེ་ཟས་ན་ཡག་པོ་ཡོད་པ། དེས་ཟས་ཀྱི་དྭངས་ཀ་འབྱེད་པ་དང་ཟས་འཇུ་བའི་གི་གྲོགས་བྱེད་པ། ད་ཟས་འཇུ་རོགས་བྱེད་པ། དེ་ཡང་ཚ་བའི་གི་ནད་གཞི་དང་ཡ་མའི་ནད་ཡོད་པ། ད་ཡ་མ་ཟེར་ཡ་དེ་ང་ཚོ་གི་མགོ་ཡི་གི་སྲིན། ཀླད་པའི་གི་སྲིན་དེ་འདྲ་ང་ཚོ་གི་ནམ་རྒྱུན་སྣ་ཁུག་འགག་མིག་ཚ་དེ་འདྲའི་གི་བྱེད་མཁན་གྱི་ཡོད་པའི་གི་ད་ལྟ་ཚུད་པ་གདོང་གི་རུས་པ་དེ་ཚོ་ན་བྱེད་མཁན་གྱི་ཡ་མའི་ནད་ཡོད་པ་ཡིན་ན་མི་འཕྲོད་པའི་གི་ཟས་ཡིན་པ། ད་དེ་ཚོ་སྒོག་པའི་གི་རིགས་དེ། ཡང་དེ་ཡི་གི་རིགས་ཡིན་པ་ཀེའུ་ཟེར་ཡ། བོད་སྐད་ལ་ཀེའུ་ཟེར་ཡ། ད་དེ་ཟུར་ཆག་པ་འདྲ་པོ་ཏོག་ཙམ་ཡིན་པ་རེད། ད་རྒྱ་སྐད་ལ་韭菜ཟེར་ཡ་དེ། ཡང་རོ་མངར་བ་ཡིན་པ་དང་ཁ་ཚ་གི་རང་བཞིན་ཏོག་ཙམ་ཡོད་པ། ཅུང་ཟད་ཡོད་པ། དེ་ནས་ནུས་པ་དྲོ་བ་ཡིན་པ། ཡིན་དུས་ཕོ་བའི་གི་མེ་དྲོད་གསོ་ནུས་པ་དང་ཁ་ཟས་འཇུ་བ། སྲིན་གསོད་པ། ད་སྲིན་གཞན་དག་ཡིན་ན་སྒོག་པའི་རིགས་དེ་ད་ལྟ་སྒོག་སྐྱ་དང་དེའི་གི་རིགས་དེ་ཚོ་མང་པོ་ཅིག་གིས་སྲིན་བསད་ཐུབ་ཀྱི་ཡོད་རེད། དེ་ནས་གཉན་ཁའི་གི་རིགས་འཇོམས་ཐུབ་པ། གཉན་ཁ་ཡོད་པ་གཉན་ཡོད་པ་དེ་ཚོ་འཇོམས་ཐུབ་ཀྱི་ཡོད། གཉན་ཡོད་པ་ཟེར་ཡ་དེ་ཡིན་རྒྱུ་དོན་དུ་སྲིན་གསོད་ཐུབ་ཙང་གཉན་ལ་ཕན་པ། གཉན་འཇོམས་ཐུབ་པ་དེ་འདྲ་རེད། དེ་ནས་རླུང་ལ་ཕན་པ། དེ་ཚོ་གི་རིགས་དེ་སྒོག་བཙོང་གི་རིགས་དེ་རླུང་ལ་ཕན་པོ་རེད། དེ་ནས་རོ་རྩ་གསོ་བ་ད་འདོད་པའི་གི་ཁམས་འདྲ་པོ་ཡར་གསོ་ཐུབ་པ་སོགས་ཀྱི་ནུས་པ་ཡོད་པ་བྱས། ད་དེ་གི་སྲིན་གསོད་པ་དེ་ཡང་སྲིན་གཞན་ཁོག་པའི་ནང་གི་སྲིན་དང་གཉན་ཁ་ལ་སོགས་པ་བྱེད་མཁན་གྱི་སྲིན་དེ་ཚོ་གསོད་ཐུབ་པ་ཡིན་ཀྱང་ཡིན་ཡང་ཡ་མའི་གི་སྲིན་དེ་ལ་གནོད་ཀྱི་ཡོད་པའི་གི་གཞི། དེ་ནས་ཚ་བ་ཤས་ཆེ་བ་ལ་མི་འཕྲོད་པའི་གི་ཟས་ཡིན་པ་བྱས། ཡང་ཙོང་རིལ་ད་ལྟ་ཙོང་གི་དེ་རྡོག་རྡོག་དེ་ཙག་ག་ཙག་ག་བྱས་པགས་པ་དེ་གཅིག་སྟེང་ལ་གཅིག་གཅིག་སྟེང་ལ་གཅིག་ཡོད་པ་དེ། རྒྱ་སྐད་ལ་ཡང་ཚོང་ཟེར་ཡ་དེ་ཡིན་པ་ཡིན་ན་རོ་ཁ་ཚའི་གི་གཞི་ཡིན་པ། ཡང་མངར་ཤས་ཡི་ཏིག་ཙི་ཞིག་ཡོད་པ་ཅུང་ཟད་ཡོད་པ། ནུས་པ་དྲོ་བ་ཡིན་པ། ད་དེ་སྤྱིར་བཏང་སྔོ་ཚོད་གཞན་དག་ཚོད་མ་གཞན་དག་ཟོས་པ་ཡིན་ན། ཙོང་རིལ་དེ་གཏུབ་ནས་གཙང་སྦྲ་བྱས་ནས་ཏིས་ཏིས་དྲོ་བ་ཡར་སྐྱེ་ཡག་གི་ཆེད་དུ་འདེབས་པ་འདྲ་པོ། ཡང་ཁོ་ར་རང་ཡང་ཤ་དང་མཉམ་དུ་བརྔོ་བ་ལ་སོགས་པ་བྱས་ནས་ཟ་མ་བཅའ་བ། དེས་ཟས་ཀྱི་དང་ག་འབྱེད་ཅིང་ཕོ་བ་སྦོས་པ་དེ་ཚོ་སེལ་བ་དང་ཁོག་པ་བཤལ་གྱི་ཡོད་ན་དེ་གཅོད་ཐུབ་པ། དེ་ནས་རླུང་ནད་འཇོམས་ཐུབ་པ། ཟས་འཇུ་བ། དེ་ནས་རྨ་ལ་ཕན་པ། ད་རྨ་རྙིང་པ་འདྲ་པོ་དང་དེ་ཚོ་གི་ཚ་བའི་གི་རང་བཞིན་མེད་པ་དེ་ཚོ་ཡང་སྐྱེད་ཐུབ་པ། དེ་ཚོ་གི་གཞི་ཡིན་པ། དེ་ནས་ཡང་བུ་སྣོད་ཀྱི་ཚ་བའི་གི་ནད་ཟེར་བ། བུ་སྣོད་ཀྱི་ཚ་བའི་ནད་དེ་ཡང་ཚ་བ་རང་གཉན་ཚད་ཀྱི་གཞི་བྱེད་ཚ་བ་བརྒྱབ་པ་དེ་འདྲ་མ་ཡིན་པ། དཔེ་ཆ་བཞག་ན་བུ་སྣོད་ཀྱི་ཁ་ལ་རྨ་འདྲ་པོ་ཆགས་ནས་དེ་གསོ་ཐུབ་པའི་གི་གཞི། ད་བུ་སྣོད་ཀྱི་ཚ་བ་ཟེར་ན་དེ་འདྲ་པོ་ཡིན་པ། དེ་ནས་ཁྲག་ཤེད་དམའ་རུ་འགྲོ་ཐུབ་པ། དེ་ནས་ཁྲག་ནང་གི་བད་ཚིལ་གྱི་རང་བཞིན་ད་ཚིལ་ཡོད་པ་དེ་ཚོ་ཞག་རྩི་ཡོད་པ་དེ་ཚོ་འཇུ་ཐུབ་པ། ཁྲག་ད་གཙང་སེལ་འདྲ་པོ་བྱེད་ཐུབ་པ། ད་འདོད་པའི་ཁམས་རོ་རྩ་དེ་ཡང་གསོ་ནུས་པས། དེ་ནས་ད་ལྟ་ཙོང་རིལ་དེ་ཚོ་ཡིན་ན་ཁ་ལག་ཟས་པ་ཡིན་ན་ལོ་40 50་གི་ཡས་མས་ཀྱི་སྐྱེས་པ་ལ་ཤིན་ཏུ་འཕྲོད་པ། དེ་ལུས་པོའི་གི་ད་ལྟ་འདོད་པའི་གི་ཁམས་དེ་ཚོ་གསོ་ནུས་པ། འདོད་པའི་ཁམས་གསོ་ཐུབ་ཚར་ན་ལུས་པོའི་གི་སྟོབས་དེ་ཡང་གསོ་ཐུབ་པའི་གི་གཞི་ཡིན་པ་དེ་འདྲས་ཅིག་ད་དེ་ཚོ་ལ་འཕྲོད་པ། དེ་བཞིན་དུ་ཚོ་ཆད་པ་ལའང་འཕྲོད་པའི་གི་ཚལ་རིགས་ཤིག་ཡིན་པ། ད་དཔེ་ཆ་བཞག་ན་ཚོ་ཆད་སོང་ན་ཁྲག་གི་ནང་ལ་ཞག་རྩི་ཡོད་པ། ཁྲག་གི་ནང་ཞག་རྩི་དེ་ཡོད་སོང་ན་ཨ་ནི་ཁྲག་རྩ་དེ་འགག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་དེ་ཚོ་ལ་ཨ་ནི་ཟ་མ་སྔོ་ཚལ་དེའི་རིགས་ཟས་པ་ཡིན་ན་ཤིན་ཏུ་ཕན་པ། ད་ལྟ་ཁ་སང་ཞུས་པའི་གི་ད་ལྟ་ཚལ་རིགས་ཁ་ཤས་ཡང་མཁན་ཚོད་འདྲ་པོ་ཡིན་ན་ཡང་དེ་ཚོ་ལ་ཤིན་ཏུ་འཕྲོད་པ་དེ་འདྲ། ད་འདི་གི་སྒོག་པའི་གི་རིགས་ཡིན་དུས་ཡ་མས་སྣ་དང་ཨ་ནི་ད་ལྟ་སྣ་ཁུང་གི་སྦུག་དེ་ཚོ་འགག་བསྡད་པ་དེ་ཚོ་ལ་ཅུང་ཟད་གནོད་པ། ད་སྤྱིར་ན་གནོད་པའི་གི་གཞི་རང་རེད། དེ་ནས་ད་སྔོ་ཚོད་ཀྱི་རིགས་ནས་དེ་རིང་དེ་ཙམ་ཡིན་པ་བྱས། ད་དེ་རིང་གི་སྨན་བཅོས་ཀྱི་སྐོར་ནས་མེ་བཙའ་ཟེར་ཡག་དང་མེ་བརྒྱབ་ཡག་དེ་མི་རུང་བའི་གི་ནད་གཞིའི་རིགས་ཞུ་རྒྱུ་ལ། མེ་བཙའ་དེ་དྲོད་ཀྱི་རང་བཞིན་ཡིན་པ། ད་ལྕགས་ལ་སོགས་པ་ཡང་མིན་ན་དཔྲལ་བ་ལ་མེ་གཏུགས་ནས་ཨ་ནི་ནད་མི་དེ་ལ་ཚ་པོ་བཟོ་ཡག་བསྲེག་ཡག་དེ་འདྲ་ཡིན་པ་ཡིན་དུས་དྲོད་ཀྱི་རང་བཞིན་ལ་བརྟེན་ནས་ནད་སྨན་བཅོས་བྱེད་པ་བཅོས་ཐབས་དེ་འདྲ་ཡིན་པ་ཡིན་དུས། དམིགས་བསལ་གྱི་ཚ་བའི་རིགས་ཁ་ཤས་ད་ཁ་ཤས་ཅིག་ཡོད་རེད། ད་དེ་སང་ཉིན་དེ་ཚོ་མུ་མཐུད་ཞུ་རྒྱུ་བྱས། གཏར་གའི་གི་སྐབས་ལ་དམིགས་བསལ་ཁ་ཤས་ཅིག་ཡོད་རེད། མེ་བཙའི་སྐབས་ལ་དམིགས་བསལ་ཁ་ཤས་ཅིག་ཡོད་རེད། དེ་སང་ཉིན་ཞུ་རྒྱུ་བྱས། དམིགས་བསལ་དེ་ཚོ་ཕུད་པའི་ནི་ཁྲག་གི་ནད་དང་མཁྲིས་པའི་གི་ནད་ལས་གྱུར་པའི་གི་ནད་ཚ་བའི་གི་ནད་མང་ཆེ་བ་ཕལ་མོ་ཆེ། སྤྱིར་བཏང་མང་ཆེ་བ་དེ་དང་དེ་བཞིན་དུ་མིག་དང་རྣ་མཆོག་སྣ་ཁུང་། ཁ། དེ་ནས་ལ་སོགས་པ་དང་དབང་པོའི་གི་སྒོ་ཡིན་པ་དེ་ཚོའི་གི་སྟེང་ལ། དེ་ནས་རིགས་རྒྱུད་སྤེལ་བའི་གི་དབང་པོ་དེ་ཕོ་མོའི་གི་མཚན་མའི་སྟེང་ལ་མེ་བཙའ་འཇོག་མི་རུང་བ། ད་དེ་ཚོ་ལ་མེ་བཙའ་བཞག་པ་ཡིན་ན་གསོ་བྱ་ནད་པའི་གི་གཤེད་དུ་ད་གཤེད་མ་འདྲ་པོ་ད་ཕར་གནོད་པ་འདྲ་པོ། གནོད་པ་སྐྱེལ་མཁན་འདྲ་པོ་དེ་འདྲ་ལ་འགྱུར་འགྲོ་བ་ཡིན་དུས་ད་དེ་ཚོ་ལ་མི་རུང་བ་དེ་ཤེས་ནས་མི་རུང་བ་དེ་དང་ལེན་དང་ཡང་ན་ལག་ལེན་བྱེད་ཐུབ་པ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར་ཞུ་རྒྱུ་འདྲ་ཅིག་དེ་ཡིན། ཐུགས་རྗེ་ཆེ། དེ་རིང་གི་ནང་དོན་དེ་ཙམ་ཡིན། བརྒྱུད་སྐུར་གནང་རོགས། སྐུ་ཁམས་བཟང་། ཡང་དེ་རིང་ཞུ་རྒྱུ་ནི་ལ་ཕུག་ཁ་ཤས་ཡིན། ལ་ཕུག་ཁ་ཤས་ཡིན་ཟེར་བ་ད་ལ་ཕུག་ ལ་གཞས་ཡོད་པ་དེ་ཚོ་ཡིན། དེ་ཡང་ལ་ཕུག་སྔོན་མོ། ད་ལྟ་ཆིང་ལ་ཕུག་ཆིང་ལོ་ཕུག་ཟེར་ཡ་ད་རྒྱ་སྐད་ནང་བྱས་ན། ད་སྔ་མའི་གི་ང་ཚོ་གི་བོད་ལྭ་གི་ཁོངས་གཏོགས་མ་ཡིན་པ། དེང་སང་རྒྱ་ལ་ཕུག་གི་ཁོངས་གཏོགས་ཡིན་པ། ད་ལ་ཕུག་སྔོན་མོ་དེ་འདྲ་ཅིག་དེ་ནས་རོ་མངར་ལ་ཅུང་ཁ་ཚ་ཡོད་པ། ནུས་པ་བསིལ་པོ་ཡིན་པ། ད་དེ་རྗེན་པ་ལ་ཟ་རུང་བ་དང་། དེ་ནས་རྐྱང་པ་སིལ་སིལ་གཏུབ་པ་ལ་སོགས་པ་བྱས་ནས་བརྔོ་བ། དེ་ནས་བསྙལ་ཚོས། ཚལ་བསྙལ་ནས་ཟ་བ་ལ་སོགས་པ་བྱེད་པ། དེ་ནས་ནོར་དང་ལུག་ལ་སོགས་པའི་གི་ཤ་དང་མཉམ་དུ་ཚོས་སྐུ་བྱེད་པ། ད་ཐང་ཡོད་པ། ནས་ཚོད་མ་ཤ་ལ་ཕུག་དེ་ཚོ་མཉམ་དུ་ཡོད་པ་སོགས། དེ་ནས་ཁ་ལག་བཟོ་ཐབས་བྱ་ཐབས་བྱེད་རྒྱུ་མང་པོ་ཡིན་པ། དེ་གི་ནུས་པ་གིས་ལུད་པ་འགོག་ཁག་པོ་དེ་ཚོ་འགོག་པ་དང་། ཨ་ནི་ཁྲག་གི་འཁོར་རྒྱུག་དང་བཙོག་པ་བབས་མ་ཐུབ་པ་དེ་ཚོ་བདེ་པོ་ཆགས་ནས་ཐོན་ཐུབ་པ། དེ་ནས་སྙིང་ཁམས་ལ་ཕན་པ་ཡོད་པ། དེ་བསིལ་བའི་གི་གཞི་ཡིན་པ་ཡིན་དུས་གྲང་གཞི་ལ་མི་འཕྲོད་པའི་གི་གཞི་ཡིན་པ་དང་། རྒྱུན་དུ་ད་བཤང་བ་འགག་པ། ད་བཙོག་པ་སྐམ་པོ་ཆགས་ནས་འགག་བསྡད་པ། ད་དུང་བུད་མེད་ཀྱི་རིགས། བུ་མོ་ལོ་ཆུང་གི་རིགས་ལ་དེ་ཚོ་མང་པོ་རེད། དེ་ཚོ་དང་། དེ་ནས་གློ་བ་ལ་ཚ་བ་ཕོག་པ་ལ་སོགས་པ། ཆམ་པ་ཕོག་བདེ་པོ་ཡོད་པ་ལ་སོགས་པ་དེ་ཚོ་གི་མི་ལ་ཨ་ནི་ལ་ཕུག་དེ་ཚོ་དེ་ཟས་པ་ཡིན་ན་འཕྲོད་པ། ཡང་ལབ་དཀར་ཅེས་བྱས། ད་ལྟ་ལ་ཕུག་རྒྱ་ལ་ཕུག་དཀར་པོ་དེ། བའི་ལོ་ཕུག་ཟེར་འདུག་བ་རྒྱ་སྐད་ལ། དེ་ནི་རོ་དང་ནུས་པ་དེ་ཚོ་ད་ལྟའི་གོང་གི་ལ་ཕུག་སྔོན་མོ་དེ་དང་ཆ་འདྲ་བ། དེ་ནས་ཁ་ལག་བཟོ་ཐབས་བཅའ་ཐབས་དེ་ཡང་གོང་གི་དེ་ཚོ་དང་དེ་དང་ཆ་འདྲ་བ་གཅིག་པ་འདྲ་ཞིག་ཡིན་པ། དེའི་གི་ནུས་པས་ཀྱི་མ་ཞུ་བ་འཇུ་ཞིང་། ད་ཟས་སྐོམ་ཕར་ཁེངས་བསྡད་པ་འདྲ་བ་དེ་ཚོ་ཡིན་ན་ཕར་རླན་པའི་གི་ཆ་བྱས་བྱས་འཇུ་ཐུབ་པ་དང་། དེ་ནས་ལུད་པ་འདྲེན་ཐུབ་པ། ད་གོང་དེ་དང་འདྲ་བ། ཨ་ནས་ཚ་བ་སེལ་ཐུབ་པ། དེ་ནས་དྲི་མ་འགག་པ། ད་ལྟོགས་དྲི་འགག་པ་གཏོང་མ་ཐུབ་པ་ཡིན་ན་རེད། ད་ལྟ་ཁོག་པ་སྦོས་པ་ཡིན་ན་རེད། དེ་ཚོ་སེལ་ཐུབ་པ། དེ་ནས་དུག་སེལ་གྱི་ནུས་པ་ཡོད་པ། དུག་སེལ་བའི་གི་ནུས་པའང་ཡོད་པ་རེད། ད་འཕྲོད་མི་འཕྲོད་དེ་ཚོ་ནི་ད་ལྟ་གོང་གི་ལ་ཕུག་སྔོན་མོ་དེ་དང་ཆ་འདྲ་པོ་ཡིན་པ། དེ་ནས་ཡང་ལ་ཕུག་མགོ་སྔོན་ཟེར་ཡ་ཞིག་ཆིན་ཐའོ་ལོ་ཕུག་ཟེར་ཡ་ཞིག་དེ་རྒྱ་སྐད་ལ་དེ་འདྲ་ཞིག་ཟེར་འདུག་ག་དེ་བོད་རང་ལ་ཡིན་ན་དེ་ཉུང་ཉུང་འདྲ་ཞིག་ཡིན་ས་རེད། དེ་གི་རོ་ནུས་དང་བཅའ་ཐབས་དེ་ཡང་གོང་གི་ལ་ཕུག་དེ་གཉིས་དང་ཆ་འདྲ་བ་ཡིན་པ། བཟོ་ཐབས་འདྲ་དེ་ཚོ་འདྲ་པོ་ཡིན་པ། ད་འདིར་དམིགས་བསལ་དེ་ནས་སྐོམ་དད་སེལ་བ་དང་། ཨ་ནས་སྐོམ་པ་སེལ་བ་དང་ཟས་འཇུ་བ། དེ་ནས་ཁྲག་གཅོད་ཀྱི་ནུས་པ་ཡོད་པ། ཁྲག་ཤོར་བསྡད་པ་ཡིན་ན་དེ་ཟས་པ་ཡིན་ན་ཁྲག་ཅུང་ཟད་ཉུང་རུ་འགྲོ་བ་གཅོད་པ་གི་ནུས་པ་ཡོད་པ། དེ་ནས་འཕྲོད་མི་འཕྲོད་ཀྱི་གཞི་དེ་ཚོ་གོང་གི་ལ་ཕུག་དེ་གཉིས་དང་ཆ་འདྲ་བ། ད་ལ་ཕུག་དེ་ཚོ་གསུམ་དེ་ཅུང་ཟད་མདོག་ཁ་མི་འདྲ་བ་དང་དེ་གི་གཞི་མ་གཏོགས་སྤྱིར་ནུས་པ་འདྲ་པོ་ཆ་ཡིན་པ། ཡང་ལ་ཕུག་དམར་རིལ་ནི། ལ་ཕུག་དམར་རིལ་ཟེར་མཁན་དེ་ད་ལྟ་ཧུང་ལོ་ཕུག་ཟེར་ཡ་དེ་ད་ལྟ་ལ་ཕུག་ཆེན་པོ་རང་མིན་པ། ང་ཚོ་གི་ནམ་རྒྱུན་གྲང་ཚལ་བྱས་ནས་ད་བོད་ཐུག་ད་ཇི་ལྟར་བཏུང་དུས་དེ་ཚོ་དེ་གི་གྲང་ཚལ་གསར་བ། བསྙལ་ཚལ་གསར་བ་དེ་ཚོ་ཤས་ཆེན་པོ་འདྲ་ཞིག་པ། ལྷག་པར་བསྙལ་ཚལ་དེ་རེད། དེ་ཡང་རོ་མངར་པོ་ཡིན་པ། ད་ནུས་པ་དེ་བསིལ་དྲོད་སྙོམས་པོ་འདྲ་ཞིག་ཡིན་པ། དེ་གཙོ་བོ་གྲང་ཚལ་བྱེད་པ་དང་བསྙལ་ཚོས་བྱས་ནས་ཟ་བ་དེ་ཤས་ཆེ་བ་རེད། ད་དེ་ང་ཚོ་བོད་རིགས་ཀྱིས་མང་པོ་ཅིག་ཟ་བ་འདྲ་ཞིག་རེད། དེ་ལ་དུག་ཚད་སེལ་བ་དང་། གློ་ལུ་བར་ཕན་པ། ད་ལྟ་གློ་རྒྱག་གི་ཡོད་ན་དེ་ཚོ་ལ་ཕན་ཐོགས་པ། དེ་ནས་བཤང་འགག་སེལ་བ། ད་ལྟ་བཙོག་པ་འགག་འགྲོ་མཁན་དེ་ཚོ་སེལ་བ། དེ་ནས་མེ་དྲོད་སྐྱེད་ཐུབ་པ། དང་ག་བྱེད་པ། ད་ཟས་སྐོམ་ལ་ཅིག་ཡི་ག་འདྲ་པོ་སླེབས་པ། དེ་ནས་སྙིང་གི་ནད་དང་ཁྲག་རྩའི་ནད་ལ་ཕན་པའི་ནུས་པ་ཡང་ཡོད་པ་དེ་གི་ཤས་ཡིན་པ། ད་ཕོ་བ་ལ་ཚ་བ་ཡོད་པ། ཕོ་ཚད་ཀྱི་ནད་ཡོད་པ་ལ་སོགས་པ་ལ་དེ་བསིལ་དྲོད་སྙོམས་པ་འདྲ་ཅིག་དེ་གི་གཞི་དང་། བསྙལ་བ་ལ་སོགས་པ་ཡིན་ན་དེ་ལ་མི་འཕྲོད་པ་འདྲ་པོ། གཞན་ཐོ་ཆེ་བ་དང་རྒྱགས་པ་ཡིན་པ་དང་པགས་པ་ལ་སོགས་པ་དང་རྩུབ་པོ་ཡིན་པའི་གི་རིགས་ལ་འཕྲོད་པོ་ཡིན་པ། ད་ཤ་རྒྱགས་པ་ཡིན་ན་ཤ་ཤོར་འགྲོ་ཡག་གི་ནུས་པ་ཅུང་ཟད་ཡོད་པ། ཡང་ལབ་སེར་ཟེར་ཡག་ཡང་གུང་ལ་ཕུག་ཡིན་ཟེར་གི་འདུག་བ། ང་ཚོས་གུང་ལ་ཕུག་གུང་ལ་ཕུག་ཟེར། ད་ལྟ་རྒྱ་སྐད་ལ་ཧུ་ལོ་ཕུག་ཟེར་ཡག་དེ་རེད། ཧུ་ལོ་ཕུག་ད་ལྟ་སེར་པོ་དེ། ལ་ཕུག་སེར་པོ་དེ། ད་དེ་ཡང་ད་དུས་རྒྱུན་ཚལ་ཁང་ནང་ལ་ཉོ་ཡ་ཡག་པོ་ཡོད་པ་ལ། དེ་ཟ་མཁན་དེ་བོད་རིགས་མང་པོ་རེད། དེ་རོ་མངར་མོ་ཡིན་པ། ནུས་པ་བསིལ་དྲོད་སྙོམས་པ། དེ་ནས་དེ་ལ་གྲང་ཚལ་བྱེད་རུང་བ། དེ་ནས་བརྔོས་ན་ཡང་ཆོག་པ། རྐྱང་པར་བརྔོས་ན་ཡང་ཆོག་པ། ཤ་དང་མཉམ་དུ་བརྔོས་ན་ཡང་ཆོག་པ། གཞན་ཡང་ད་ལྟ་ལུག་ཤ་དང་ནོར་ཤ། བྱ་ཤ་ལ་སོགས་པ་མཉམ་དུ་བསྐོལ་ནས་ཚོད་མ། ཚོས་པའི་གི་ཐང་། ཚོས་ཐང་བཟོ་བ་ལ་སོགས་པ་ད་སྣ་ཚོགས་བཟོ་རྒྱུ་ཡོད་པ། ད་འདི་བཙོས་དྲགས་པ་ཡིན་ན་དེའི་ནང་གི་འཚོ་བཅུད་མང་པོ་ཅིག་ཤོར་ནས་ཨ་ནི་འཚོ་བཅུད་དེ་ཉམས་སོང་བ་འདྲ་ཅིག་བཙོས་དྲགས་པ་ཡིན་ན། ད་འདི་ལ་དམིགས་བསལ་གྱི་འཚོ་བཅུད་ལྡན་པ་ཡིན་དུས། དམིགས་བསལ་གྱི་འཚོ་བཅུད་ཁོ་རང་རང་ལ་ད་ལ་ཕུག་གཞན་དག་གི་རིགས་ལ་མེད་པ་ཁོ་རང་རང་ལ་ད་ལྟ་རྒྱ་སྐད་བརྒྱབ་ན་胡萝卜素ཟེར་ཡ་འདྲ་པོ་དང་། 维生素C ཟེར་ཡ་འདྲ་པོ་ད་ལྟ་རྒྱ་སྐད་ཀྱི་སྒོ་ནས་བྱས་ན་ང་ཚོས་འདི་བྱས་ན་འཚོ་བཅུད་ཀྱི་རིགས་རེད། ད་དེ་ཚོ་ལ་སོགས་པ་མང་པོ་ཡིན་དུས་དེ་ཚོ་གིས་མིག་ལ་ཕན་ནུས་པ་དང་མིག་ཡག་པོ་མ་མཐོང་པ་དེ་ཚོ་ལ་ཕན་ནུས་པ། དེ་ནས་གཟུགས་པོའི་གི་འཚོ་བཅུད་དེ་ཚོ་གསོ་ཐུབ་པ། ལུས་ཟུངས་གསོ་ཐུབ་པ། དེ་ནས་བཤང་བ་བདེ་པོར་འབྱིན་ཐུབ་པ། ད་བཙོག་པ་ཡག་པོ་གཏོང་ཐུབ་པ། དེ་ནས་ནད་འགོག་གི་ནུས་པ། ད་ཆམ་པ་ལ་སོགས་པ་ན་ཚ་འགོག་ཡས་ཀྱི་ནུས་པ་ཡང་འཕེལ་ཐུབ་པ། དེ་ནས་རྒས་དཀའ་བ། ད་ལམ་སང་རྒས་མི་འགྲོ་བ། གཞོན་སོ་དོད་པོ་བྱས་ནས་བསྡད་ཐུབ་པ་འདྲ་པོ། དེ་ཚོ་ཟ་ཚོད་ཡག་པོ་ཟས་པ་ཡིན་ན། དེ་ནས་དང་ག་བྱེད་པ་དང་ཁྲག་ཤེད་མཐོ་བ་དང་། མིག་ཤུགས་ཞན་པའི་གི་རིགས་ལ་འཕྲོད་ཆེ་བ། ད་ཁྲག་ཤེད་མཐོ་བ་ཡིན་པ་དང་ཁྲག་གི་ཞག་རྩི་ཡོད་པ་འདྲ་པོ། ཁྲག་གར་པོ་ཆགས་པ་དེ་ཚོ་ལ་འཕྲོད་པ་བྱེད། མིག་གི་ཤུགས་ཞན་པ། ད་མིག་ལམ་སང་ཏིག་ཙ་ཞིག་ཤོག་གུ་ལ་སོགས་པ་ཉི་མ་ལ་སོགས་པར་ལྟ་བྱེད་པ་ཡིན་ན་ལམ་སང་མིག་མི་མཐོང་བ་རབ་རིབ་བྱེད་མཁན། མཐོང་ཁག་པོ་ཆགས་མཁན་དེ་ཚོ་གི་རིགས་ལ་འཕྲོད་ཆེན་པོ་ཡིན་པ། ཕོ་བ་དང་མཆེར་པ་ལ་གྲང་བ་ཡོད་པ་དང་ཕོ་བ་ལ་ཚ་བ་ཡོད་པ་དང་སྨུག་པོ་ཡོད་པ་ལ་སོགས་པ་ཡིན་པ་ཡིན་ན། དེ་ཡང་མི་འཕྲོད་པ། ཅིག་གནོད་པ་འདྲ་པོ་གི་གཞི་ཡིན་པ། དེ་ཚོ་མང་པོ་བསྟེན་རྒྱུ་མེད་པ། ཡང་ལ་ཕུག་རིགས་ལ་ལ་ཕུག་ཁོག་དམར་དང་ལ་ཕུག་དམར་པོ་ལ་སོགས་པ་ད་ཡོད་པ་ལས། ད་ང་ཚོའི་གི་མང་ཚོགས་ཚོས་རྒྱུན་དུ་བསྟེན་པ་ནི་གོང་གསལ་གྱི་ད་ལ་ཕུག་གི་སྔོན་པོ་འདྲ་པོ། ལ་ཕུག་དཀར་པོ། ད་ལྷག་པར་དུ་ལ་ཕུག་དཀར་པོ་དང་ལ་ཕུག་སེར་པོ། ལ་ཕུག་དམར་པོ་དེ་ཚོ་ད་གྲང་ཚལ་དང་དེ་ཚོ་བྱས་ནས་བསྟེན་ཆེ་བ་འདྲ་ཞིག་རེད། དེ་བཞིན་དུ་སྔོན་དུ་སོང་ཟིན་པའི་བོད་ལྭ་ཁ་ཚ། ད་ལྟ་ང་ཚོ་རང་གི་བོད་ཀྱི་གསོ་བ་རིག་པའི་ནང་ལ་བསྟེན་བཞག་པའི་གི་ལ་ཕུག་དེ་བོད་ལྭ་དེ་རེད། བོད་ལྭ་ཁ་ཚ་བྱས་ནས། ལ་ཕུག་གཞོན་ནུ་ཡང་འགྲོགས་མེ་དྲོད་སྐྱེད་ཟེར་ཡ་ཅིག་ཞུས་ཚར་བ་ཡིན་པ། དེའི་གི་ལ་ཕུག་དེ་བྱས། དེ་དག་ཡིན་པ། ད་བོད་ལྭ་དེ་ཡང་བསྟེན་མཁན་དེ་ད་ཉུང་ཤས་ཉུང་ཤས་ཡིན་པ་འདྲ་པོ། གྲོང་ཁྱེར་ནང་ཡིན་ན་དེ་ཚོ་རག་ཁག་པོ། སྟོབ་མཁན་དེ་ཉུང་ཉུང་ཡིན་པ་འདྲ་པོ་ཆགས་འགྲོ་གི་ཡོད་རེད། ད་དེ་རིང་གི་ཚལ་རིགས་ལ་སོགས་པ་རིགས་ནས་ཞུ་རྒྱུ་དེ་ཙམ་ཡིན། དེ་རིང་གི་སྨན་བཅོས་ཀྱི་སྐོར་ནས་སྔོན་དུ་ཞུས་ཟིན་པའི་གི་གཏར་ག་དང་མེ་བཙའ་གཉིས་ཀྱི་དམིགས་བསལ་རུང་བའི་གི་ནད་གཞི་འགའ་ཞིག་ཡོད་པ་དེ་ཚོ་ཞུས་པ་ཡིན་ན། ད་ངས་ལ་རུང་བ་དང་མི་རུང་བ་དེ་ཚོ་ཞུས་པ་རེད། དེ་ན་དམིགས་བསལ་གྱི་རུང་བའི་གི་ནད་གཞི་དེ་ཚོ་ཞུས་པ་ཡིན་ན། གཏར་ག་ནི་སྤྱིར་ན་ད་བད་ཀན་དང་རླུང་བད་རླུང་གི་ནད་རིགས་ལ་གཏར་མི་རུང་བ་ཡིན་པ་དེ་ཞུས་ཟིན་པ་རེད། ཡིན་ན་ཡང་བད་རླུང་ཡིན་པ་གང་ཞིག་ལ་དེ་དང་མཉམ་དུ་ཁྲག་དང་མཁྲིས་པའི་ན་ཚ་མཉམ་དུ་བྱུང་བ་ཡིན་ན། ལྷག་པར་དུ་མཉམ་དུ་བྱུང་བ་གང་ཞིག་ཁྲག་དང་མཁྲིས་པ་དེ་ཤས་ཁ་མཐོ་བ་འདྲ་ཞིག་ཡིན་པ་ཡིན་ན་གཏར་རུང་བ་ཡིན་པ་མ་ཟད། ད་གཏར་བ་དེ་ཡང་ཤས་ཆེ་ཙམ་བྱེད་རྒྱུ་ཡོད་པའི་གི་ཤས་ཡིན་པ། དེ་བཞིན་དུ་བད་ཀན་དང་རླུང་ཁྲག་དང་མཁྲིས་པ་དེ་ཚོ་མཉམ་དུ་ཚང་མ་འཛོམས་བསྡད་པའི་གི་འདུས་པའི་གི་ན་ཚ། སྨུག་པོའི་གི་ན་ཚ། ང་ཚོ་ད་བོད་ཀྱི་ཡུལ་ལ་ལྷག་པར་དུ་འབྲོག་པའི་ཡུལ་ལ་ཡིན་ན་སྨུག་པོའི་གི་ན་ཚ་དེ་མང་པོ་རེད། དེ་ཚོ་གི་ཚང་མ་འདྲེས་བསྡད་པ་འདྲ་ཞིག་རེད། དེ་ཚོ་འདྲ་ཞིག་ཡིན་ན་སྨུག་པོའི་གི་ནད་དེ་ཡང་ཚ་བའི་གི་དུས་ལྟ་བུ་ཁྲག་གི་ཤས་རྒྱས་བསྡད་པ་འདྲ་པོ། དེའི་གི་སྐབས་ལ་གཏར་རུང་བ་མ་ཟད་མང་པོ་གཏར་བ་འདྲ་ཞིག་དེ་འདྲའི་གི་གཞི་གཅིག་རེད། ད་དེ་གཏར་གའི་གི་དམིགས་བསལ་གྱི་གཏར་རུང་བའི་གི་ཤས་དེ་ཚོ་རེད། ད་མེ་བཙའ་ནི་ཁྲག་དང་མཁྲིས་པ་ཚ་བའི་གི་ནད་ལ་གདབ་མི་རུང་བ་བསྟན་ཡང་ཟེར། ད་ད་ལྟ་གོང་གསལ་ཁྲག་དང་མཁྲིས་པ་ལ་མེ་བཙའ་གདབ་རུང་གི་མ་རེད། མེ་བཙའ་རྒྱག་རུང་གི་མ་རེད་ ཞུས་པ་རེད། ཡིན་ན་ཡང་ཚ་བ་ཡིན་ན་ཡང་མཁྲིས་པ་ཆ་བཞག་ན་མཁྲིས་པ་རྩ་རྒྱུག་གི་ནད་འདྲ་བ་ཞིག་ན་ཁོ་འགྲོ་སའི་གི་ལམ་ཁ་བཀག་པ་ལ་ནི་མེ་བཙའ་བཏབ་རྒྱུ་ཡོད་པ། དེ་ནས་སྟོང་ཚད་ཀྱི་རྩ་སྟོང་པ་གི་གཞི་ཡིན་པ་ཡིན་ན་གོས་ཀྱི་ལམ་བཅད་པ་ལ་ནི་མེ་བཙའ་བཏབ་རྒྱུ་ཡོད་པ། དེ་ནས་ཚད་པའི་གི་གཞུག་ལ་རླུང་གིས་བུས་ནས་ཡང་སྟོང་པའི་གི་ཆ་ཡོང་བ་དེ་ཚོ་ཡང་བཀག་རྒྱུ་ལ་མེ་བཙའ་བཏབ་རུང་བ། དེ་ནས་རིམས་ཚད་ཡིན་ཡང་རླུང་གི་རིམས་འདྲ་པོ་ཡིན་ན་རླུང་གི་རིམས་འདི་ལ་དཔེ་ཆ་བཞག་ན། ཚ་བ་བཞི་ཡོད་པ་ལ་ཡང་ལུས་པོ་འདར་འགྲོ་མཁན། ཚ་བ་བཞི་ཡོད་པ་ལ་གཉིད་མ་ཁུག་མཁན་དེ་ཚོ་ལ་ཡིན་པ་ཡིན་ན་མེ་བཙའ་བཏབ་རུང་བ། དེ་ནས་ལྷོག་ཚད་དེ་ལྷོག་པའི་གི་ཚ་བ་ད་ཤ་ལ་ལྷོག་པའི་གི་གཉན་ལྷོག་པ་ཞུགས་པ་ཡིན་ན་དེ་ལ་མེ་བཙའ་རུང་བ། གཉན་གྱི་སྟེང་ལ་གཉན་གྱི་གཉན་དེ་མེ་བཙའ་གིས་སེལ་བར་བྱེད་པ། དེ་ནས་ཚ་བའི་གི་རྗེས། ད་ཚ་བའི་རྗེས་ཚ་བའི་རྗེས་ལ་ད་བསིལ་གྱི་སྨན་བཅོས་བྱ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 ས་ན་རྗེས་དེ་ལ་གྲང་བ་ཡར་འཕེལ་ཡོང་གི་རེད། དེ་གི་སྐབས་ལ་ཨ་ནི་མེ་བཙའ་བཏབ་རུང་བ་ལ་སོགས་པ་ད་སྤྱིར་བཏང་དམིགས་བསལ་གྱི་བཏབ་རུང་བའི་གི་གཞི་ཡིན་པ་དེ་ཚོ་དེ་རིང་ཞུ་རྒྱུ་དེ་ཚོ་ཡིན། དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ། བརྒྱུད་སྐུར་གནང་རོགས། སྐུ་ཁམས་བཟང་། དེ་རིང་ཡང་སྔོ་ཚོད་རིགས་ཁ་ཤས་ཀྱི་ནུས་པ་དང་བསྟེན་ཐབས་ཞུས་པ་ཡིན་ན། ཡང་རྗེན་ཚོད་ཟེར་ཡ། ད་ལྟ་རྒྱ་སྐད་ལ་生菜ཟེར་ཡ། ད་དེང་སང་རྒྱ་ཁོག་ཟ་མཁན་དང་དེ་ཚོ་མང་པོ་ཡིན་དུས་དེ་ཡང་ཚལ་དེ་ཡང་ཟ་མཁན་མང་པོ་འདྲ་ཞིག་ཡིན་པ། ད་རྗེན་ཚོད་དེ་ནས་རོ་མངར་ལ་ནུས་པ་བསིལ་བ་ཡིན་པ། ད་རྒྱུན་ལྡན་རྗེན་པར་ཟ་བ་དེ་ཤས་ཆེ་བ་མང་ཆེ་བ་འདྲ་ཞིག་ཡིན་པ། ད་རྒྱ་ཁོག་ཟ་སྐབས་དང་རྒྱ་ཁོག་ནང་བླུགས་ནས་ཡང་ཚ་པོ་འདྲ་ཞིག་བཟོས་བྱས་ཟ་བ་འདྲ་བོ། དེ་ནས་བསྲེག་ཟས་དང་ད་ཞོག་ཁོག་དང་ཤ་ལ་སོགས་པ་བསྲེག་ཟས་ཟ་སྐབས་དེ་ནས་རྗེན་ཚོད་ཀྱི་ནང་དེར་བསྒྲིལ་ནས་ཨ་ནི་ཟ་བ་འདྲ་བོ། བྱེད་པ་ད་དེ་ཕལ་ཆེ་བ་འདྲ་ཞིག་ཡིན་པ་རེད། ད་དེ་གི་ནུས་པ་དེ་ལ་ཚད་པ་འཇོམས་ཐུབ་པ། ད་ཚ་བ་བརྒྱབ་བསྡད་པ་ད་དེ་འདྲའི་གི་གཞི་འདྲ་པོ་ཡིན་པ་དང་ད་ན་རང་ཉིད་ཀྱི་ལུས་ཁམས་ཀྱི་ཁམས་ཀྱི་རང་བཞིན་དེ་མཁྲིས་པ་ཤས་ཆེ་བ་འདྲ་པོ་ཡིན་པ་དེ་ཚོ་ལ་འཕྲོད་པ་ད་ཚད་པ་འཇོམས་ཐུབ་པ། དེ་ནས་པགས་པའི་གི་མདངས་གསལ་པོ་ཆགས་ཐུབ་པ། དེ་ནས་རྒྱགས་པ་དེ་འདྲ་ཡིན་ན་ཚིལ་བྲི་བ་ཚིལ་ཞུ་ཐུབ་པའི་གི་ནུས་པ་ཡོད་པ། དེ་ནས་མཆིན་པའི་གི་ཚ་བ་སེལ་བ་དང་། མཁྲིས་པའི་གི་ཚ་བ་སེལ་བ། མཁྲིས་པར་ཕན་པ། དེ་ནས་དེ་གི་ནུས་པ་དེ་གི་སེམས་ཁམས་ཡང་ཅུང་ཟད་བདེ་བའི་གི་ཁམས་བྱེད་ཐུབ་པ། དེ་འདྲའི་གི་ནུས་པ་ལྡན་པ་བྱེད། ད་དེ་བསིལ་བ་ཡིན་པ་ཡིན་དུས་རྐྱང་པ་ལ་ཁོ་རང་རྐྱང་པ་ལ་ཟས་དྲགས་པ་ཡིན་ན་གྲང་བའི་གཞི་ལ་མི་འཕྲོད་པའི་གི་གཞི་བྱེད། ད་དུས་རྒྱུན་ཁ་ཟས་ཀྱི་རིགས་བསྟེན་པ་དང་དེ་ནས་ཚལ་ལ་སོགས་པ་དང་དྲོད་ཀྱི་རིགས་དེ་ཚོ་བསྟེན་པའི་སྐབས་ལ་དེ་མཉམ་དུ་ཟས་པ་ཡིན་ན་དེ་གི་དྲོད་དང་ཁ་ཟས་ཀྱི་རང་བཞིན་ཚ་བའི་གི་རང་བཞིན་དེ་མར་ཞི་ཐུབ་ནས་ད་བསིལ་དྲོད་སྙོམས་ཐུབ་པའི་གི་ནུས་པ་ཡོང་གི་ཡོད་པ། ད་དེ་ཚོ་མཉམ་དུ་ཟ་ཐུབ་པ་ཡིན་ན་ཡག་པོ་ཡོད་པའི་གི་གཞི་ཡིན་པ། ཡང་སྐྱ་ཚལ་ཟེར་ཡ་འདྲ་བོ་ང་ཚོ་གི་སྐྱ་བའི་གི་དྲི་མ་བྲོ་བསྡད་མཁན་ད་རྒྱ་སྐད་ལ་芹菜ཟེར་ཡ་དེ་ཡིན་པ་ཡིན་ན་རོ་མངར་བའི་གི་གཞི་ཡིན་པ། ནུས་པ་བསིལ་བ་ཡིན་པ། ད་རྒྱུན་ལྡན་སྐབས་གཅིག་ཏུ་ཆུ་ཚོད་ཅུང་ཟད་བཏང་ནས་དེ་ནས་གྲང་ཚལ་བཟོ་བ་འདྲ་བོ། དེ་ནས་ཚལ་སྨྱུག་མ་དེ་ཚོ་མཉམ་དུ་བསྙལ་ནས་བསྙལ་ཚོད་བྱེད་པ། ད་ཚལ་སྨྱུག་མ་བཟོ་བ། དེ་ནས་ད་མང་ཆེ་བ་དེ་ནི་ཤ་དང་མཉམ་དུ་བརྔོས་ནས་ཟ་བ་དེ་ཕལ་ཆེ་བ་ཡིན་པ་རེད། ད་དེ་ལ་ཡང་ཚ་བ་སེལ་བ་དང་གདབ་པ་ལ་སོགས་པ་གི་སྐྲངས་པོ་འཇོམས་པ། དེ་ནས་ཆུ་སེར་བསགས་པ་ཡིན་ན་ཆུ་འབེབས་པའི་གི་མར་ཕབ་ཡག་གི་ནུས་པ་ཡོད་པ། དེ་བཞིན་དུ་ཁྲག་ཤེད་མཐོ་བ་ཡིན་ན་ཁྲག་ཤེད་ལ་ཕན་པའི་གི་ནུས་པ་ཡོད་པ་དེ་འདྲ་ཞིག་ཡིན་པ། དེ་ཡིན་དུས་ད་དེ་གི་ཁྲག་ཤེད་དམའ་ཐུབ་པ་ཡིན་དུས་ད་ཁྲག་ཤེད་རྒྱུན་ལྡན་ནས་དམའ་པོ་ཡིན་པ་དང་། དེ་ནས་བད་རླུང་གྲང་གཞི་གི་ནད་གཞི་ཡོད་པ་འདྲ་པོ་ཡིན་ན་ཚལ་རིགས་དེ་མི་འཕྲོད་པ་ཡིན་པ་དེ་འདྲ་པོ་བྱས། ཡང་ཚོད་ནག་ཟེར་ཡ། ཚོད་ནག་བསྒྱུར་ན་ཤ་ད་རྒྱ་སྐད་ལ་菠菜ཟེར་ཡ་དེ་ཡིན་པ་རེད། 菠菜ཟེར་ཡ་དེ་ཡིན་ན་རོ་མངར་བའི་ལ་ཨ་ནི་ཅུང་ཟད་ཁ་ཚལ་གྱི་རང་བཞིན་ཡོད་པ། ནུས་པ་བསིལ་པོ་ཡིན་པ། ད་ནམ་རྒྱུན་སྤྱིར་ཁ་ལག་བཟོ་སྟངས་འདྲ་པོ་དེ་ལ་སྒོ་ང་དང་མཉམ་དུ་བརྔོ་བ་འདྲ་པོ། བསྔོ་བ་འདྲ་བོ་དང་། དེ་ནས་ད་ལྟ་སྒོ་ང་དང་མཉམ་དུ་ཚོད་མའི་གི་ཐང་བཟོ་བ། དེ་ནས་ཤ་དང་མཉམ་དུ་ཚོད་མའི་གི་ཐང་བཟོ་བ། བསྔོ་བ། དེ་ཚོ་ཤས་ཆེ་བ་འདྲ་བོ་ཞིག་དེ་ནས་ཆུ་ཚོད་བརྒྱབ་ནས་ཡང་གྲངས་ཚད་བྱེད་པ་དང་། དེ་ནས་བསྔོ་བ་ད་ལྟ་ཞུས་པ་ནང་བཞིན་བསྔོ་བ་ལ་སོགས་པ་དང་ཆོག་པ་ཡིན་པ་བྱས། དེའི་གི་ལུས་ཟུངས་ཁྲག་གསོ་བ་དེ་ཤས་ཆེ་བ། ད་ཁྲག་དམར་པོ་དང་ཟུངས་ཁྲག་ཞན་པོ་ཉུང་ཉུང་ཡིན་པ་ཡིན་ན་དེ་བཟས་པ་ཡིན་ན་འཕྲོད་པ་ཡིན་པ། དེ་ནས་སྐོམ་ཚད་ཆེན་པོ་དེ་འདྲ་ལ་ཕན་པ། སྐོམ་དད་སེལ་བ། དེ་ནས་ནམ་རྒྱུན་ནས་ཁོག་པ་བཤལ་དེ་འདྲ་དེ་ཉན་ཡིན་ན་རྒྱུ་མའི་གི་རྩི། རྒྱུ་མ་ལ་སྲུང་སྐྱོབ་བྱེད་ཐུབ་པ། དེ་ནས་མཆིན་པ་གསོ་བ་ལ་ད་སྨན་ལ་སོགས་པ་བཟས་ནས་མཆིན་པ་ལ་གནོད་ཚུགས་ཡོད་པ་དེ་ཚོ་ཆང་ཨ་རག་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་རྫས་དེ་ཚོ་བཟས་པ་ཡིན་ན་མཆིན་པ་གསོ་ནུས་པའི་གི་ནུས་པ་ཡོད་པ། ད་ཡུན་རིང་པོ་ནད་ཀྱིས་མནར་བ་དང་ཡུན་རིང་པོ་ན་བྱས་དེ་ཉན་ཟུངས་ངན་པོ་དེ་ཚོ་གི་རིགས་ལ་ཤིན་ཏུ་འཕྲོད་པའི་གི་ཟས་རིགས་ཡིན་པ། ད་ཡིན་ན་ཡང་ཁྲག་འཕེལ་བའི་གི་ནད་གཞི་དང་གྲང་བའི་གི་གཞི་ཤས་ཆེན་པོ་ཡིན་པའི་གི་རིགས་ལ་མི་འཕྲོད་པ་ཡིན་པ། དེ་བྱས། ཡང་ཞོག་ཁོག་དང་འབྲས་ལྟ་བུ་སྲན་མ་ལ་སོགས་པའི་གིས་བཟོས་པའི་གི་ཕིང་། ད་ཕིང་ཟེར་ཡ་དེ་སྐེ་ཟུར་ཆགས་པ་རེད། ང་ཚོས་ཕ་རྒྱུག་ཕིང་ང་ཕིང་ཟེར་བྱས་ད་དེ་འགྲིག་གི་ཡོད་རེད། ད་རྒྱ་སྐད་ལ་ཧྥན་ཐེའོ་ཟེར་ཡ་དེ་དེ་ད་རྒྱུན་ལྡན་གྱི་མཁོ་ཆས་འདྲ་པོ་བྱས་ཞིང་འབྲོག་མང་ཚོགས་ཡིན་ན་ད་དུང་དེ་མང་པོ་རྒྱུན་ལྡན་ནས་ཁྱིམ་ལ་ཉར་བྱས་ཟ་བ་དེ་མང་པོ་རེད། ད་དེ་ཡིན་པ་ཡིན་ན་རོ་མངར་ཤས་ཡིན་པ་ད་ཞོག་ཁོག་དང་འབྲས་སྲན་མ་ག་རེ་ཟོས་པ་ཡིན་ན་རོ་མངར་བ་ཤས་ཆེ་བ་རེད། ནུས་པ་བསིལ་བ་ཤས་ཆེ་བ་ཡིན་པ་དེ་རེད། དེ་ནི་ལས་སྣོན་བྱས་ནས་བཟོས་པའི་གི་ཟས་རིགས་ཡིན་པ། དེ་ལ་མདོག་དཀར་པོ་ཡིན་པ་སེར་པོ་ཡིན་པ་སྨུག་པོ་ཡིན་པ་ད་སྣ་ཚོགས་ང་ཚོ་གི་ཁྲོམ་ར་ནས་དེ་འདྲའི་འདྲ་པོ་ཡོད་པ་མང་པོ་ཡིན་པ་དེ་འདྲ་ཡིན་པ། ད་དེ་ལ་ཐུག་པ་བྱས་ནས་ད་ཕིང་གི་ཐུག་པ་བྱས་ནས་ཨེ་ནས་ཟ་བ་དང་དེ་ནས་ཚལ་དུ་ཤ་དང་ལ་སོགས་པ་ནས་མཉམ་དུ་བསྔོ་བ་ཚལ་དུ་བསྔོ་བ། ཨེ་ནས་རྐྱང་པ་ལ་དཀར་ཟས་བྱས་ནས་བསྔོ་བ་ལ་སོགས་པ་ཡོད་པ། དེ་ནས་ཞོར་ཟས་ཀྱི་ཁ་ཟས་རིགས་བྱས་ནས་ད་དེ་ཚེ་གྲོང་ཁྱེར་དང་ད་ལྟ་དེ་འདྲ་ཡིན་ན་དེའི་ཟ་མཁན་མང་པོ་རེད། ད་དེ་ཟས་ནས་དེ་ནས་གྲང་ཤི་འདྲ་པོ་དང་ན་ཚ་བཟོ་མཁན་མང་པོ་རེད། ཞོར་ཟས་ཁ་ཟས་རིགས་བྱེད་པ་དེ་མང་པོ་རེད། དེ་ནས་ཚལ་མོག་འདྲ་པོ་མོག་མོག་གི་ནང་ལ་བསྒྲིལ་ནས་ཚལ་མོག་བྱེད་པ་འདྲ་པོ། དེ་ནས་དེ་བཙོས་པའམ་ཡང་མིན་ན་སྦངས་ནས་གྲང་ཚལ་བྱེད་པ་ལ་སོགས་པ་བྱས་ནས་ཟ་བ་དེ་མང་པོ་ད་དེ་བེད་སྤྱོད་བྱེད་མཁན་དེ་ཟ་མཁན་དེ་མང་པོ་རེད། དེ་ལ་རང་རང་གི་རྒྱུ་ཆའི་གི་ད་ཞོག་ཁོག་གིས་བཟོས་པ་ཡིན་ན་ཞོག་ཁོག་གི་ནུས་པ་ཡོད་རེད། གནོད་ཀྱི་ཡོད་ན་གནོད་པའི་གི་གཞི་ཡོད་རེད། འབྲས་ཡིན་པ་ཡིན་ན་ད་ག་ནང་བཞིན་རེད། དེ་ནས་སྲན་མ་ལ་སོགས་པ་གིས་བཟོས་པ་ཡིན་ན་ཡང་ཕན་གྱི་ཡོད་ན་དེ་དང་འདྲ་བར་ཕན་གྱི་ཡོད་རེད། གནོད་པ་ཡིན་ན་དེ་དང་འདྲ་བར་གནོད་ཀྱི་ཡོད་རེད། ལྷག་པར་དུ་དེ་ཡིན་ན་འཇུ་དཀའ་བའི་གི་ཟས་རིགས་ད་ལས་སྣོན་བྱས་བྱས་བཟོས་བཞག་པ། དེ་ནས་སྐམ་པོ་གི་རང་བཞིན་ཡིན་པ་དེ་སྦངས་པ་དང་བཙོས་པ་ཡིན་ན་ཡང་མང་པོ་ཟས་ན་འཇུ་དཀའ་བའི་གི་ཟས་རིགས་ཡིན་པ་རྟོགས་པ་ཡིན་དུས་ཟ་དྲག་རྒྱུ་མེད་པ། ལྷག་པར་དུ་ཕོ་བ་དང་རྒྱུ་མར་ནད་ཡོད་པ། མེ་དྲོད་ཞན་པོ་ཡིན་པ། ནམ་རྒྱུན་ནས་ཁ་ལག་འཇུ་ཁག་པོ་བྱེད་མཁན་དེ་ཚོ་ཡིན་ན་དེ་ཕིང་གི་རིགས་དེ་ཚོ་སྤང་བྱ་འདྲ་པོ་སྤང་དགོས་ཡ་འདྲ་པོ་གི་ཡིན་པ་དེ་འདྲ་ཅིག་ཡིན་པ་རེད་ཟེར། ད་ཚན་རིག་ནས་དེ་ཙམ་ཞུ་རྒྱུ་ཚོད་སྨན་གྱི་ཆ་ནས་དེ་ཙམ་ཡིན་པ་བྱས། ད་སྨན་བཅོས་ཀྱི་སྐོར་ནས་དུག་གི་བཅོས་ཐབས་ངོ་སྤྲོད་དང་དེ་རུང་བའི་གི་ནད་གཞི་ཞུས་པ་ཡིན་ན། དེའང་ད་དུག་ཟེར་མཁན་དེ་ཞེས་པ་ནི་ད་ན་ཚ་རང་རང་དཔེ་ཆ་བཞག་ན་ཚ་བ་ཡིན་ན་ཚ་བ་འཇོམས་ཐུབ་པ། གྲང་བ་ཡིན་ན་གྲང་བ་འཇོམས་ཐུབ་པའི་གི་རྫས་ཟེར་དགོས་རེད་པ། ད་ཚ་བ་ཡིན་ན་ཚ་བ་ལ་ཕན་པའི་གི་རྫས་སམ་ཡང་མིན་ན་དངོས་པོ། གྲང་བ་ཡིན་ན་གྲང་བ་ལ་ཕན་པའི་རྫས་སམ་དངོས་པོ། ད་དེ་ཚོ་ལ་ག་རེ་ཡོད་རེད་ཟེར་ན་རྡོ། ད་གྲང་བ་ཡིན་ན་རྡོ་ཚ་པོ་བཟོས། ཚ་བ་ཡིན་ན་རྡོ་གྲང་མོ་བྱས། དེ་ལ་སོགས་པ་ད་དེ་འདྲས་བྱེད་རྒྱུ་ཡོད་པ། རྡོ་དང་སྔོ་ལྡུམ་དེ་འདྲས་སྔོ་ལྗན་དེ་འདྲས། དེ་ནས་ཚྭ། བྱེ་མ། བ་ཆ། བ་ཆ་ཟེར་ཡ་སྣུམ་བཙིར་ནས་ལྷག་རོ་དེ་སྙིགས་རོ་དེ་ལ་བ་ཆ། དེ་འདྲ་པོ་དུག་རྒྱག་ཡས་ཀྱི་རྒྱུ་ཆ་ཡག་ཤོས་ཀྱི་གྲས་རེད། དེ་ནས་ཆུ་དྲོད་ཚ་པོའམ་གྲང་མོ་དཔེ་ཆ་བཞག་ན་འགྱིག་དམ་ལ་སོགས་པ། འགྱིག་ཤོག་ལ་སོགས་པ་ནང་ལ་ཆུ་ཚ་པོ་བླུགས་པ་ཡིན་ན་དྲོད་དུག་རེད། ཆུ་གྲང་མོ་བླུགས་པ་ཡིན་ན་གྲང་དུག་བསིལ་དུག་རེད། དེ་ལ་སོགས་པ་གང་དགོས་པ་ནད་ཀྱི་དམིགས་ད་ན་ས་གཟེར་ས་ཀྱི་སྟེང་ལ་སྦྱར་བ་ལ་དུག་ ཟེར་གྱི་ཡོད་རེད་ཟེར་དེ་བརྗོད་པ་རེད། ད་དེ་ནི་སྤྱོད་སྒོ་ཆེན་པོ་ཡིན་པ། ད་ང་ཚོ་སྤྱོད་བདེ་བ། ང་ཚོ་གི་ད་ཞིང་འབྲོག་མང་ཚོགས་ཡིན་ན་རེད། ང་ཚོ་ནད་པ་དང་ཨ་ནི་ནམ་རྒྱུན་གྱི་ནད་པ་མིན་ན་སུས་ཧ་གོ་བ་ཡིན་ན། དེ་དཔེ་ཆ་བཞག་ན་ཕོ་བ་གཟེར་བ་ཡིན་ན། ཕོ་བའི་གི་སྟེང་ལ་ཚ་པོ་སྦྱར་དགོས་དོ། གྲང་མོ་སྦྱར་དགོས་དེ་ཤེས་པ་ཡིན་ན། ཨ་ནི་རང་གིས་རང་ལ་གནས་སྐབས་ཀྱི་ཨ་ནི་སྨན་བཅོས་འདྲ་པོ་བྱེད་ཡ་ཡོད་པ། སྤྱོད་སྒོ་ཆེན་པོ། སྟབས་བདེ་པོ། འགྲོ་གྲོན་ཆུང་ཆུང་ཡིན་པའི་གི་དམིགས་བསལ་གྱི་བཅོས་ཐབས་དེ་འདྲ་ཅིག་ཡིན་པ་རེད། ད་དེ་རིང་བའི་གི་ནད་གཞི་ལ་དྲོད་ཀྱི་དུགས། དཔེ་ཆ་བཞག་ན་ཚ་པོ་དེ་འདྲའི་གི་དུགས་བརྒྱབ་པ་ཡིན་ན། སྦྱར་བ་ཡིན་ན། བད་རླུང་གི་གྲང་བའི་གི་གཞི་དང་། དེ་ནས་སྙིགས་མ་མ་ཞུ་བ། ང་ཚོ་གི་ཁ་ལག་མང་པོ་ཟས། ཁ་ལག་དེ་ཚོ་མང་པོ་ཟས། ཟ་མ་མང་པོ་ཟས། དེ་ནས་འཇུ་མ་ཐུབ་བཤལ། ཕོ་བ་གཟེར། ཨ་ནི་ཁོག་པའི་ནང་ལ་གཟེར་བརྒྱབ་པ་ཡིན་ན་དེ་ཚོ་ལ་སོགས་པ། དེ་ནས་གྲང་བའི་གི་གླང་ཐབས་དེ་ཚོ་གི་གཟེར་བརྒྱབ་པ་དེ། གྲང་བའི་གི་གླང་ཐབས་ཟེར་ཡ་དེ་གཟེར་རང་ལ་ཟེར་གྱི་ཡོད་རེད། གཟེར་ཟུག་དེ་ལ་གླང་ཐབས། རྭ་ཅོ་བཙུགས་པ་ནང་བཞིན་གཟེར་བ་དེ་ལ་གླང་ཐབས་ལབ་པ་རེད། དེ་ད་ག་ནང་བཞིན་ཆུ་སེར་གྱི་གྲང་བ་དེ། དེ་ནས་གྲང་བའི་གི་གྲུམ་བུ། གྲང་གྲུམ་གྱི་ཨ་ནི་ཚིགས་གཞི་ན་བ་དང་། དེ་འདྲའི་གཅིན་སྐུགས་ལ་སོགས་པ་ན་བ། དེ་སྒལ་པ་ན་བ་ལ་སོགས་པ་གཟེར་ས་དེ་ཚོ་ལྟ་བུ་ལ། ཨ་ནི་རྩ་ལམ་དུ་ཁྲག་འགགས་པ་སོགས་པ། ད་ལྟ་ང་ཚོ་གི་རྩ་སྦོམ་པོ་ཆགས་འགགས་བསྡད་པ་དེ་ཚོ་ལ་དྲོད་དུགས་བརྒྱབ་ན་ཕན་པ་རེད། དེ་ཚོ་ལ་སོགས་པ་སྦྱར་དགོས་པའམ། ཡང་མིན་ན་དྲོད་དུགས་རུང་བའི་གི་གཞི་བྱས། ད་བསིལ་གྱི་དུགས་ནི། ད་གྲང་མོ། རྡོ་གྲང་མོ་ཡིན་ན་རེད། ང་ཚོ་གི་ལྕགས་གྲང་མོ་ཡིན་ན་རེད། དེ་ནས་སྔོ་ཅན་གྲང་མོ་ཡིན་ན་རེད། དེ་ཚོ་གི་རིགས་ཀྱི་རུང་བའི་གི་ནད་གཞི་དེ་ལ་མ་ཞུ་བ། ད་དྭངས་མ་མ་ཞུ་བ་ཟེར་ན། ད་མ་ཞུ་བ་བྱས་དེ་མཆིན་པ་དེ་ཚོ་ལ་སླེབས་ནས་ཁྲག་དང་དེ་ཚོའི་ནང་ལ་ད་ཅིག་གི་དྭངས་མའི་ནང་ལ་སྙིགས་རོ་དེ་འདྲ་སླེབས་བྱས། ཨ་ནི་དེ་གསར་པ་འདྲ་པོ་བྱས་ནས་མཆིན་པའི་གི་དེ་རྩིབས་མའི་གི་རྒྱུད་དང་དེ་ཚོ་གཟེར་བསྡད་མཁན་དེ་ཚོ་གི་རིགས་ཀྱི་གཟེར་དང་། དེ་ནས་ཚ་བའི་གླང་ཐབས་དེ་ང་ཚོ་གི་ད་ལྟ་ཚ་བའི་རང་བཞིན་རྒྱུ་ཚད་ལ་སོགས་པ་དེ་ཚོ་ཕོག་ནས། རྒྱུ་མའི་ཚ་བ་ལ་སོགས་པ། མཆིན་པའི་ཚ་བ་ལ་སོགས་པ། མཁྲིས་པའི་ཚ་བ་ལ་སོགས་པ་ཕོག་ནས། ཨ་ནི་གཟེར་ཟུག་ལངས་བསྡད་པ་དེ་ཚོ་ཚ་བའི་གླང་ཐབས། དེ་ནས་ཆུ་སེར་གྱི་ཚ་བ་ལྟ་བུ་སྟེ། ད་ཚ་གྲུམ། གྲུམ་བུ་ཡིན་པ་གང་ཞིག་ཚ་བའི་རང་བཞིན་གྱི་དེ་ནས་པུས་མོ་ལ་ཚ་བ་བརྒྱབ། དེ་ནས་གཟེར་ཟུག་ལངས་བྱས་པ་དེ་ལྟ་བུ། ད་ཚ་གྲུམ་གྱི་བཤད་དེ་དེ་ཆུ་སེར་ཚ་བ་ལྟ་བུ་རེད། དེ་ནས་ང་ཚོ་གི་ཆུ་སེར་གྱི་ནད་ཀྱི་པགས་པ་དང་དེ་ཚོ་དམར་པོ་ཆགས། སྐྲངས། ཨ་ནི་ཚ་རྒྱུག་བརྒྱབ་བྱས་པ་དེ་ཚོ་ཆུ་སེར་ཚ་བ་རེད། དེ་ཚོ་ལྟ་བུ། དེ་ནས་ཁྲག་གི་གཟེར། ཁོག་སྟོད་དེ་ཚོ་ཁྲག་གི་ན་ཚ་གི་ཁྲག་ལ་ཚ་བ་ཞུགས་ནས་གཟེར་བརྒྱབ་པ་འདྲ་པོ། དེ་ནས་མཁྲིས་པ་ལ་ན་ཚ་ཕོག་ནས་ཨ་ནི་ཕྱི་ལོགས་ལ་གཟེར་བརྒྱབ་པ་ལ་སོགས་པ། ད་ཚ་བའི་གི་གཟེར་ལ་ཨ་ནི་བསིལ་གྱི་དུགས་དེ་ཚོ། གྲང་མོ་དེ་ཚོ། གྲང་མོ་སྟབས་བདེ་ཤོས་ལ་ཨ་ནི་ཆུ་གྲང་མོ་འགྱིག་ཤོག་དེ་ཚོ་བླུགས་བྱས་བྱས། ཨ་ནི་གཟེར་གྱི་སྟེང་ལ་སྦྱར་བྱས་བསྡད་པ་ཡིན་ན་ལས་གཟེར་ཟུག་ན་ཚ་འཇགས་ཐུབ་པ་བྱེད་ཡ་དེ་ཚོ་ཐབས་ཤེས་ཨ་ནི་སྟབས་བདེ་པོ་ཡིན་པ། ད་སྦྱར་རུང་བ། སྦྱར་དགོས་པ་ཡིན་པ་རེད་ཟེར་དེ་ངོ་སྤྲོད་ཞུ་ཡ་དེ་ལྟ་བུ་ཡིན། ད་དེ་ཚོ་ཤེས་པ་ཡིན་ན་སྟབས་བདེ་བ་དང་སྤྱོད་སྒོ་ཆེན་པོ་ཞེ་དྲག་རེད། ད་དེ་རིང་གི་ནང་དོན་དེ་ཙམ་ཡིན་པ་བྱས། ཐུགས་རྗེ་ཆེ། བརྒྱུད་སྐུར་ཡོད་པ་ཞུ། སྐུ་ཁམས་བཟང་། མུ་མཐུད་ཚན་རིག་ནས་སྲན་ཞོ་ལ་སོགས་པ་ད་རིགས་ཁ་ཤས་ཀྱི་ནུས་པ་དང་བསྟེན་ཐབས་ཞུ་རྒྱུ་ཡིན། དེ་ཡང་སྲན་ཞོ། ད་རྒྱ་སྐད་ལ་ཏོ་ཧྥུ། ད་ནམ་རྒྱུན་ང་ཚོ་གི་བས་དེ་ཤོ་བསྡད་པ་འདྲ་བོ་ཏོ་ཧྥུ་ཏོ་ཧྥུ་ཟེར་བ་ཡིན་རྒྱུ། ད་བོད་སྐད་ལ་སྲན་ཞོ། ནི་རོ་མངར་མོ་ཡིན་པ་ལ། ཚྭ་འདྲ་ཞིག་ཏོག་ཙམ་ཡོད་པའི་གི་སྣང་བ་ཡོད་པ། ལན་ཚྭ་ཞེས་ཡོད་པ། ད་ནུས་པ་བསིལ་པོ་ཡིན་པ། ད་སྲན་མའི་རིགས་རྐྱང་རྐྱང་བཟོས་པ་ཡིན་དུས་སྤྱིར་བཏང་བསིལ་བའི་གི་རིགས་ཡིན་པ། དེ་ནས་སྲན་མ་སེར་པོ་དང་སྲན་མ་ནག་པོ། དེ་ནས་བ་དམ་ལ་སོགས་པ་གིས་བཟོས་པའི་གི་ཞོ་མཁྲིག་འདྲ་པོ། ད་དབོར་བྱས་དེ་ཞོ་བསྙལ་བའི་གི་གཞི་བྱས། ད་ཁོང་ཚོ་བཟོ་ཤེས་མཁན་གྱིས་བཟོས་བྱས། དེ་ནས་དེ་རིགས་བཙོང་བ་འདྲ་པོ་དེ་འདྲས་ཅིག་རེད་པ། ད་དེ་ལ་བ་དམ་ཟེར་ཡ་དེ་ད་ལྟ་ཧྭ་ཧྲེང་ཟེར་ཡ་དེ་ཚོའི་གི་རིགས་སྲན་མའི་རིགས་ཀྱི་ཡང་བཟོས་པ་ཡོང་གི་ཡོད་པ། དེ་ཡིན་པ་ཡིན་དུས་སྲན་མའི་རིགས་ཀྱི་ནང་ལ་འཚོ་བཅུད་ཀྱི་རང་བཞིན་ད་སྤྲི་དཀར་ཟེར་ཡ་དེ་ཚོའི་འཚོ་བཅུད་ཀྱི་རང་བཞིན་མང་པོ་ཡོད་པ་ཤས་ཆེ་བ་སོགས་མིའི་གི་ལུས་པོ་ལ་དགོས་ངེས་ཀྱི་རང་བཞིན་གྱི་འཚོ་བཅུད་མང་པོ་ཡོད་པ། དེ་ནས་འཇུ་བདེ་པོ་ཡིན་པ། ཁོ་སྙི་པོ་འདྲ་པོ་བྱས་ནས་མཁྲེགས་པོ་འདྲ་པོ་མ་ཡིན་པ་འཇུ་བདེ་པོ་ཡིན་པ། སྤྱིར་བཏང་ཁ་ལག་འདྲ་པོ་ཟ་མ་བཟོ་རྒྱུ་དེ་ནི་རྐྱང་པར་སྲན་ཕིགས་ཟེར་ན་རེད། ད་ཅིག་དེ་རླངས་བཙོས་འདྲ་པོ་བརྒྱབ་ནས་སྲན་ཕིགས་བཟོ་བ་འདྲ་པོ་འདྲ་པོ། དེ་ནས་སྣུམ་ལ་སྐྲག་ཡས་འདྲ་པོ། དེ་ནས་རྐྱང་པ་ལ་དཔོན་ནག་དེ་བྱས་སྔོན་དེ་བསྔོགས་ནས་དཔོན་ནག་དེ་སི་པན་ལ་སོགས་པ་བསྡེབས་ནས་བསྔོ་བ་ལ་སོགས་པ། དེ་ནས་ཤ་དང་མཉམ་དུ་བསྔོ་བ། གྲང་ཚལ་བྱེད་པ་ལ་སོགས་པ་ད་སྣ་ཁ་མང་པོ། ད་དེའི་གི་རིགས་ལ་ཡང་སྐམ་པོའི་གི་རིགས་ཡོད་པ། སྙི་པོའི་གི་རིགས་ཡོད་པ་དེ་ཚོ་ཡིན་པ་ཡིན་དུས་ཚལ་སྣ་མང་པོ་འདྲ་པོ་བཟོ་རྒྱུ་ཡོད་པའི་གི་གཞི་ཡིན་པ། ད་དེའི་གི་ནུས་པ་གི་རླུང་སེལ་བ་དང་། ད་ལྟ་འཚོ་བཅུད་ཀྱི་རང་བཞིན་ཡོད་པ་ཡིན་དུས་རླུང་སེལ་ཐུབ་པ་དང་། ཚ་བ་གཅོག་ཐུབ་པ། ལུས་ཟུངས་གསོ་ཐུབ་པ། པགས་པའི་གི་མདངས་འདི་ཚོ་གསལ་པོ་དྭངས་པོ་ཆགས་ཐུབ་པ། ཨ་ནི་རུས་པའི་གི་རུས་པ་ཡང་གསོ་ཐུབ་པ། ད་ལྟ་ང་ཚོ་གི་རུས་ཆག་ལ་སོགས་པ་དེ་ཚོ་བསྟེན་པ་ཡིན་ན་གོང་ལ་དེ་རུས་པ་གསོ་ནུས་པའི་གི་ཚལ་རིགས་དེ་འདྲ་བྱུང་སོང་། དེ་ཚོ་གི་རིགས་བསྟེན་པ་ཡིན་ན་རུས་པ་གསོ་བ། དེ་ནས་ཕོ་བ་དང་མཆེར་པ་ལ་ཕན་ཞིང་ད་ཕོ་བ་སྦོས་པ་དེ་ཚོ་སེལ་ནུས་པ། དེ་ནི་སྤྱིར་ད་མཁྲིས་པའི་གི་རང་བཞིན་ལུས་པོ་ཚ་ཤས་ཡོད་པ། ནམ་རྒྱུན་ནས་དྲོད་མེ་དྲོད་ཀྱི་རང་བཞིན་ཆེན་པོ་ཡིན་པ། དེ་ཚོ་གི་རིགས་དང་ཨ་ནི་ཁོག་པའི་ནང་གི་མེ་དྲོད་ཀྱི་རང་བཞིན་ཆེན་པོ་ཡིན་པ་ཡིན་དུས་རང་བཞིན་གྱི་ཁ་དྲི་ངན་པ་འདྲ་བོ། གཟུགས་པོའི་གི་དྲི་མ་ངན་པ་འདྲ་བོ་དེའི་གི་གཞི་ཡིན་དགོས་པ་དེ་ཚོ་སེལ་ཐུབ་པ། དེ་ནས་དེ་བསིལ་བ་ཡིན་དུས་གྲང་གཞི་དང་ལྷག་པར་ད་ཁོའི་སྲན་མ་དེ་གི་དྲེག་ནད་ལ་གནོད་པ་ཡིན་དུས་སྲན་ཞོ་དེ་ཡང་ད་སྲན་མ་སྐམ་པོ་ལས་སྲན་ཞོ་དེ་ཅུང་ཟད་ཡག་པོ་མ་གནོད་པ་ཆེ་བ་ཡོད་པའི་ཁུལ་རེད། དེ་ནས་དྲེག་ནད་དང་མཁལ་མའི་རྡོ་སྐྲན་ཡོད་པ་སོགས་ལ་གནོད་ཀྱི་ཡོད་པ་ཡིན་དུས་འཛེམ་དགོས་པ། ཡང་མོག་རོ་ད་ཤིང་དང་ས། གད་པ་ལ་སོགས་པ་ལ་ད་རླན་ཡོད་ས་ལ་ཆགས་བསྡད་པའི་གི་མོག་རོ་དང་། ཨ་ནི་ས་ལ་ཆགས་པ་ཡིན་ན་ས་མོག་དང་། ཨ་ནི་ཤིང་ལ་ལྡེབས་ལ་སྐྱེས་པ་ཡིན་ན་ཤིང་གི་མོག་རོ་ལ་སོགས་པ་ད་རྒྱ་སྐད་ལ་སྨུག་ཨར་ཟེར་ཡ་དེ་མང་ཆེ་བ་རེད། ང་ཚོའི་ད་ཡུལ་ལ་ཡིན་ན་ང་ཚོའི་གི་ཡུལ་ལ་རླན་ཆེ་ས་དེ་ཚོ་ས་ཡི་སྒང་ནས་འཐུ་བ་ཏི་ཨར་ཟེར་ཡ་དེ་ཚོ་ཡོད་པ་བྱས། ད་ག་འདྲ་ཡིན་ན་མོག་རོ་ནི་མོག་རོ་གི་རིགས་ནི་རོ་མངར་མོ་ཡིན་པ། ནུས་པ་བསིལ་པོ་ཡིན་པ། སྤྱིར་ཟ་མ་བཟོ་སྟངས་འདྲ་དེ་ཆུ་ཚོད་བརྒྱབ་ནས་གྲང་ཚལ་བྱེད་པ་དང་། ཡང་ན་ཤ་དང་མཉམ་དུ་བསྔོ་བ་ལ་སོགས་པ་བྱེད་རྒྱུ་ཡོད་པ། དེའི་ནང་ལའང་ཨ་ནི་འཚོ་བཅུད་ཀྱི་རིགས་སྣ་མང་པོ་ཡིན་པ་ཡིན་དུས་ཟུངས་ཁྲག་གསོ་ནུས་པ། ལྷག་པར་དུ་ད་ཟུངས་ཁྲག་གསོ་ནུས་པའི་གི་དེ་རེད། ཟས་སྣ། ཟུངས་བཅུད་ཟུངས་ཁྲག་གཞན་པ་དེ་ཚོ་ལ་ཟས་པ་ཡིན་ན་ཟུངས་ཁྲག་གསོ་ནུས་པ། ད་ཁ་སང་གི་དེ་ཚོད་ནག་ཟེར་ཡ་འདྲ་བོ་དེ་ཚོ་དང་། དེ་ནས་དུག་སེལ་ནུས་པ། ཚ་བ་འཇོམས་ཐུབ་པ། འབྲས་སྐྲན་གྱི་རིགས་འགོག་ནུས་པ། ད་དེ་ཚོ་དུས་རྒྱུན་ནས་རན་ཚོད་ཙམ་ཟས་པ་ཡིན་ན་འབྲས་དང་སྐྲན་གྱི་རིགས་ན་རྒྱུ་མང་པོ་དེ་ཚོ་ད་འགོག་ཡག་གི་ནུས་པ་ཡོད་པ། དེ་ནས་ཁྲག་འཁྱག་སྔོན་འགོག་ཐུབ་པ། ད་ཁྲག་འཁྱག་ཟེར་ཡ་དེ་ང་ཚོས་མཐོང་མང་ཤོས་འདྲ་ཞིག་ཡིན་ན། ལྷག་པར་དུ་བུད་མེད་ལ་མཐོང་མང་བ་ཡོད་རེད། ད་ལྟ་ལུས་ལ་སྤུ་གུ་འཁོར་བསྡད་པའི་གི་སྐབས་ལ་སོགས་པ་ལ་ཨ་ནི་རྐང་པའི་གི་ཉ་ལ་སོགས་པ་གི་རྩ་འབུར་འབུར་ཆགས། ཨ་ནི་ནག་པོ་ཆགས་བསྡད་པ་དེ་ཚོ་ཁྲག་འཁྱག་གི་རང་བཞིན་རེད། དེ་ཚོ་ལ་སོགས་པ་ད་སྔོན་འགོག་ཐུབ་པ། དེ་ནས་དེང་སང་ཁྲག་གར་པོ་ཆགས་བྱས་སྙིང་ཁྲག་འགག་པ་ཟེར་ཡ་འདྲ་པོ། ཀླད་ཁྲག་འགག་པ་རེད་ཟེར་ཡ་འདྲ་པོ། དེ་ཚོ་མང་ཆེ་བ་ཅིག་ཁྲག་འཁྱག་གི་གཞི་བྱུང་ནས་དེ་ནས་ན་ཚ་གཞི་ལྗིད་པོ་དེ་འདྲ་ཆགས་ཡ་ཡོད་པ་དེ་ཚོ་ཡིན་པ་ཡིན་དུས། ཚལ་རིགས་དེ་ཚོ་ཟས་སྣ་དེ་ཚོ་བསྟེན་པ་ཡིན་ན་དེ་ཚོའི་གི་རིགས་སྔོན་འགོག་ཐུབ་པ་སོགས་ཀྱི་ནུས་པ་ལྡན་པ། དེ་ཡིན་དུས་ཁྲག་འཕེལ་ལ་སོགས་པ་དང་སྙིང་དང་ཁྲག་རྩའི་གི་ནད་རིགས་ཡོད་པ་དང་། རྡོ་སྐྲན་གྱི་རིགས་ཡོད་པ། ད་གོང་གི་དེ་སྲན་ཞོ་དེ་ཚོ་ཡིན་ན་རྡོ་སྐྲན་ལ་གནོད་ཀྱི་ཡོད་རེད། མཁལ་མའི་གི་རྡོ་སྐྲན་ལ་སོགས་པ། ད་དེ་མོག་རོ་དེ་ཚོ་ཡིན་པ་ཡིན་ན་རྡོ་སྐྲན་ལ་ཕན་པ་ཡོད་པ། ཟུངས་ཁྲག་ཉམས་པ་དེ་ཚོ་ལ་འཕྲོད་པ་དང་། དེ་དག་མེད་པ། ད་ནད་གཞི་དེ་ཚོ་མེད་ན་ཡང་སྔོན་འགོག་བྱ་ཡ་ལ་རྒྱུན་ལྡན་རན་ཚོད་ཙམ་བསྟེན་པ་ཡིན་ན་སྔོན་འགོག་ཐུབ་ཀྱི་ཡོད། ཡིན་ན་ཡང་ད་ཁྲག་ཤོར་བའི་གི་གནས་སྐབས་འདྲ་པོ། ད་བུད་མེད་འདྲ་པོ་ཟླ་མཚན་ལྡན་པའི་གི་གནས་སྐབས་འདྲ་པོ། དེ་ནས་ང་ཚོ་སྣ་ཁྲག་འདོན་པ་ལ་སོགས་པ་དང་ན་ཚ་གི་རང་བཞིན་ཁ་ཤས་ཀྱི་སྨུག་པོ་ལ་སོགས་པ་གི་ཁྲག་སྐྱུག་པའི་གི་སྐབས་ལ་སོགས་པ་ཁྲག་ཤོར་བའི་གནས་སྐབས་དང་། ཨ་ནི་རྒྱུན་དུ་ཁོག་པ་བཤལ་བའི་གི་རིགས་ལ་མི་འཕྲོད་པ། ཟ་རྒྱུ་མེད་པ་ཅིག་དང་འཛེམ་དགོས་པ། ཡང་རྒྱ་མཚོའི་ཆུ་སྔོ་ཟེར་ཡ་འདྲ་པོ། ད་ལྟ་རྒྱ་མཚོའི་ནང་ནས་ཡོང་བའི་གི་ད་སྔོ་ཚོད་ཀྱི་རང་བཞིན་ད་ལྟ་ཆུ་སྔོ་ཟེར་ཡ། རྒྱ་སྐད་ལ་海藻ཟེར་འདུག海藻ཞེས་པ་དེའི་རིགས་ནི་རོ་མངར་མོ་ཡིན་པ། ལན་ཚྭ་ད་རྒྱ་མཚོའི་ནང་ལ་ཡོད་པ་ཡིན་དུས་ད་ཚྭ་འདྲ་པོ་ཏོག་ཙམ་ཡོད་པ་ཡིན་པ་རེད། མངར་བ་ཡིན་པ་ལ་ཚྭ་རྒྱག་དགོས་མེད་པ་དེའི་གི་རིགས། ནུས་པ་བསིལ་པོ་ཡིན་པ། སྤྱིར་བཏང་ཐང་ཚོས་བྱེད་པ་དང་ཐང་ལ་བསྐོལ་ནས་ད་སྒོ་ང་ལ་སོགས་པ་ནང་དང་ཤ་ལ་སོགས་པ་ལ་བསྡེབས་ནས་ཨ་ནི་ཚོད་མ་བྱེད་པ། ཐང་ཡོད་པའི་གི་ཚོད་མ་བྱེད་པ་མང་བ། དེས་རིམས་ཀྱི་ནད་དུག་སེལ་ནུས་པ། ད་ང་ཚོ་གི་ཆམ་པ་ནད་ཡམས་ཡོད་པ་ལ་སོགས་པ་གི་ད་ནད་དུག་དེ་ཚོ་སེལ་ནུས་པ། སྔོན་འགོག་བྱེད་ཐུབ་ཀྱི་ཡོད་པ། ཟུངས་གསོ་བ། ཁྲག་རྩ་མཉེན་པོ་ཆགས་པ། ཁྲག་ཞག་འཇུ་ཐུབ་པ། ད་འདི་ཚོ་དེང་སང་ཡིན་ན་ད་ལྟ་ནམ་རྒྱུན་ནས་ཚྭ་གི་རིགས་བསྟེན་བྱེད་པ་དང་དེ་ཚོ་གི་རིགས་ཤ་རྒྱགས་པོ་ཡིན་པ་ཁྲག་དཀར་པོ་ཡིན་པ་དེ་ཚོ་ལ་ཡག་པོ་ཡིན་པ། དེ་ནས་རྒྱགས་སྟོབས་ཆེན་པོ་ཡིན་པ་ཡིན་དུས་འཚོ་ཕྱེད་པའི་གི་ཕྱེད་པ་སྐེམ་ཐུབ་པ་སོགས་ཀྱི་ཡོན་ཏན་དང་ལྡན་པ། ད་རྒྱགས་པ་དེ་འདྲ་ཆགས་པ་ཡིན་ན་དེ་ཚོ་ཏིས་ཏིས་ཅུང་ཟད་ཟས་པ་ཡིན་ན་སྐེམ་ཐུབ་པའི་གི་ནུས་པ་ཡོད་པ། ད་སྨན་གྲང་གི་ཞེས་པ་ད་རིམས་དུག་ཟེར་ན་རེད། ནད་དུག་འགོག་ཐུབ་པ་ཡིན་པ་ཡིན་དུས་ང་ཚོ་གི་རྨེན་བུ་སྐྲངས་པ་ད་ཁ་ཡི་ནང་དང་རྐན་གྱི་སྦུག་དང་མ་ནེ་འོག་དང་ཨ་ནི་མཆན་འོག་ལ་སོགས་པ་གི་རྨེན་བུ་སྐྲངས་པའི་གི་ན་ཚ། རྨེན་བུ་སྐྲངས་ཡ་དེ་རྨེན་བུ་ཟེར་ཡ་དེ་ལ་ན་ཚ་འགོག་པའི་གི་ནུས་པ་ཡོད་རེད། ཁོ་སྐྲངས་དུས་འགོག་པའི་གི་ནུས་པ་དེ་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཚོ་ཟས་པ་ཡིན་ན་ཁོའི་གི་ནུས་པ་སྐྱེད་ཐུབ་པ། སྨན་གྲང་གི་གཞི་ཡོད་པ་དེ་ཚོ་ལ་ཕན་པ། ཁྲག་གི་ནད་དང་ཁྲག་རྩའི་གི་ནད་གཞི་ཡོད་པ་ལ་འཕྲོད་པ། དེ་འདྲ་ཡིན་པ་བྱས། ད་ཡང་ཁོ་བསིལ་པོ་ཡིན་པ་ཡིན་དུས་གྲང་གཞི་ཡོད་པ་དང་མེ་དྲོད་ཞན་པོ་ཡིན་པ། ཟས་འཇུ་མ་ཐུབ་པའི་གི་རིགས་ལ་མི་འཕྲོད་པ། ཡང་སྦ་གཅོད་ཟེར་ཡག་གི་ཚལ་ད་མཚོ་ཟས་རེད། ད་ལྟ་རྒྱ་མཚོའི་ནང་ལ་ཡོད་པའི་གི་རྒྱ་སྐད་ལ་ཧའེ་ཏའེ་ཟེར་ཡག་དེ། ཧའེ་ཏའེ་ཟེར་ཡག་དེ་ནམ་རྒྱུན་རྒྱུན་ལྡན་གྱི་ཟས་འདྲ་པོ་བྱས་ཟ་བ་དེ་མང་པོ་འདྲ་ཅིག་རེད། ཞིང་འབྲོག་གི་མང་ཚོགས་ཡིན་ན་དེ་བཞིན་དུ་ཟ་མང་བ་རེད། དེ་ནི་རོ་ལན་ཚ་བ། ད་འདི་ཚོ་གི་ཚལ་བཟོ་དུས་གོང་གི་དེ་དང་དེ་ལྟ་བུ་ཡིན་ན་ཚྭ་མང་པོ་རྒྱག་དགོས་མ་ཐ་ན་ཚྭ་རྒྱག་དགོས་མེད་པའི་གི་ཟས་རིགས་འདྲ་བོ་ཡིན་པ། ནུས་པ་བསིལ་བ། སྤྱིར་གྲང་ཚལ་བྱེད་པ་དང་ད་ཆུ་ཚོད་བརྒྱབ་ནས་དེ་ནས་སྨན་སྣ་བསྡེབས་ནས་གྲང་ཚལ་བྱེད་པ་དང་དེ་ནས་ཐང་གི་ནང་ལ་བླུགས་པ། དེ་ནས་ཤ་དང་མཉམ་དུ་བརྔོ་བ་ལ་སོགས་པ་ད་ཟ་མ་བཟོ་ཐབས་བྱེད་རྒྱུ་ཡོད་པ། དེ་ལན་ཚྭ་ཉུང་དྲགས་པའི་གི་སྦ་བ་ནས་ལན་ཚྭ་ཉུང་དྲགས་བྱས་བྱས་ཡང་ང་ཚོ་གི་སྦ་བ་ཆེན་པོ་ཡར་སྐྱེས་བསྡད་མཁན་དེ་མང་ཆེ་བ་ལན་ཚྭ་ཉུང་དྲགས་པའི་གི་གཞི་རེད། ཡང་དེང་སང་སྲོག་རླུང་འདྲ་པོ་ཞིག་སྦ་བའི་ན་ཚ་ན་བསྡད་མཁན་གཉིད་མ་ཁུག་པ་ལ་སོགས་པ་ད་སེམས་མ་སྐྱིད་པ་ལ་སོགས་པ་དེ་འདྲས་ཡོང་བསྡད་མཁན་ད་ཤ་གཅིག་བྱེད་དུས་སྐམ་པོ་སྐམ་པོ་མིག་འབུར་འབུར་ཆགས་འགྲོ་མཁན་དེ་ཚོའི་གི་རིགས་ཀྱི་ཡང་སྦ་བའི་གི་ནད་ཡིན་ན་བཏང་རྒྱུ་མེད་པའི་གི་གཞི་རེད། ད་སྦ་བ་ཆེན་པོ་རྒྱས་ནས་ཚྭ་ཉུང་དྲགས་པའི་གི་རིགས་དེ་ལ་ཕན་པ། དེ་ནས་འདྲིལ་བ་ཞེས་པ་དེ་སྐྲན་ལ་སོགས་པ་རྡོག་རྡོག་ཡོད་པ་ཡིན་ན་དེ་ཚོ་བཤིག་འདོད་པ། དེ་ནས་པགས་པའི་གི་ཟ་འཕྲུག་སེལ་བ། པགས་ནད་དང་སྐྱ་རྦབ་ཀྱི་སྐྲངས་པོ་སེལ་འདོད་པ། ཟེར་དུག་འགོག་པ་ཟེར་ཡ་དེ་ད་ཉི་མའི་ཟེར་ལ་སོགས་པ་ད་ཉི་མའི་གི་ཟེར་དང་ད་གང་ལྟར་ཅིག་ང་ཚོ་གི་དེང་སང་ཡིན་ན་གློག་ཀླད་རེད། འཕྲུལ་ཆས་རེད། དེ་ཚོ་གི་ད་མི་ལ་གནོད་པའི་གི་རང་བཞིན་གྱི་ཟེར་གྱི་འོད་ཀྱི་ཟེར་གྱི་དུག་ཅིག་ཡོད་པ་དེ་ཚོ་སྔོན་འགོག་ཐུབ་པ། ད་ང་ཚོ་གི་གློག་ཀླད་མདུན་ལ་བསྡད་མཁན་དང་ད་ཉི་མའི་ཟེར་ལ་མང་པོ་འགྲོ་མཁན་ཡིན་ན་དེ་ཚོ་ཟས་པ་ཡིན་ན་ཡག་པོ་ཡོད་པ། ཡང་ལན་ཚྭ་ཆེ་མི་རུང་བའི་བ་ནད་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ཡང་སྦ་བའི་གི་ན་ཚ་སྲོག་རླུང་འདྲ་པོ་དེ་ཚོ་ཡིན་པ་ཡིན་ན་བསྟེན་མི་རུང་བ། ཡང་ཧའེ་ཏའེ་ཟེར་ཡ་དེ་ཚོ་དང་སྦ་གཅོད་བསྒྱུར་ན་ཤ་དེ་འདྲ་པོ་ཡིན་ན་བསྟེན་མི་རུང་བ་ཡིན་ཞེས་ཞུ་རྒྱུ་དེ་བྱས། ད་དེ་རིང་གི་ཟས་རིགས་ཀྱི་ངོ་སྤྲོད་དེ་ཙམ་ཡིན། སྨན་བཅོས་ནས་དུག་མི་རུང་བའི་ད་ང་ཚོ་གི་ན་ཚ་ལ་ཕན་པའི་གི་རྫས་ཚ་པོ་བྱས་པ་ཡིན་ན་རེད། གྲང་མོ་བྱས་པ་ཡིན་ན་དེ་ན་ཚ་གང་བྱ་ཡག་གི་དུག་མི་རུང་བའི་གི་རིགས་ཞུས་པ་ཡིན་ན། སྤྱིར་དྲོད་དུག་དང་བསིལ་དུག་གཉིས་ཀ་མ་རུང་བ་དེ་སྐྱ་རྦབ་ལྟ་བུ་གི་སྐྲངས་པ་དང་རྐང་པ་སྐྲངས་དེ་ཚོ་གདོང་དེ་ཚོ་སྐྲངས་བསྡད་མཁན་དེ་ཚོ་གི་རིགས་དང་། ཨ་ནི་མཁྲིས་པའི་གི་ནད་ངན་པས་མཁྲིས་པའི་གི་ན་ཚ་མིག་སེར་པོ་ཆགས་མཁན་གཅིན་པ་དེ་ཚོ་སྣུམ་ནང་བཞིན་ཆགས་འགྲོ་མཁན་དེ་རྙིང་པ་ཆགས་པ་ཡིན་ན་པགས་པའི་མདོག་དེ་ཚོ་སེར་པོ་ཆགས་ནག་པོ་ཆགས་འགྲོ་གི་རེད། དེ་ཚོ་ཡིན་ན་ཡང་བསིལ་པོ་ཡིན་ན་རེད། དྲོད་ཡིན་ན་རེད། ཨ་ནི་ན་ཚའི་སྟེང་ལ་པགས་པའི་སྟེང་ལ་ལུས་ཀྱི་ཕྱི་ལ་སྦྱར་མི་རུང་བ། ད་གཉན་རིམས་ཀྱི་ཚ་བ་དང་ད་གོ་རྒྱུ་ཡོད་པའི་གི་ན་ཚ་གི་ཚ་བ་ཡོད་པ་དང་དེ་ནས་མཛེ་ནད་ཀྱི་རིགས་དུག་གི་ཚ་བ་ཕོག་པ། དེ་ནས་ཚ་བའི་གི་ཆུ་ད་ཆུ་ཁོག་པའི་ནང་ལ་ཆུ་མང་པོ་བསགས་ནས་ད་གྲོད་ཁོག་ཅིག་ད་བས་འབུར་འབུར་ཆགས་འགྲོ་མཁན་དེ་ཚོ་གི་རིགས་ལ་ཨ་ནི་དྲོད་དུག་གི་རིགས། ཚ་བོའི་གི་དུག་རྒྱག་ཡ་དེ་མི་རུང་བ་དང་། ཡང་འཚོ་ཆེ་བ་དེ་རྒྱགས་པ་ཚིལ་ལུ་ཆེན་པོ་ དེ་འདྲའི་ཆགས་པ་དང་། དེ་ནས་ཆུ་སེར་གྲང་བའི་གི་རིགས་ཀྱིས་ནི་ལུས་ལ་གྲུམ་ཐོར་སྐྱེས་པ་དང་ཐོར་པ་དེ་འདྲ་སྐྱེས། ལུས་དེ་འདྲ་ཕྱི་ལོགས་ལ་འཁྱག་པ་འདྲ་པོ་རླུང་བུས་པ་འདྲ་པོ་བྱས་པ་ཡིན་ན་ཐོར་པ་ཐོན་ཡོང་མཁན་གྱི་རིགས་དེ་ཚོ་གནོད་ཀྱི་ཡོད་པའི་གི་རིགས་དེ་ཚོ་གི་ཐོར་པ་གི་རིགས་དང་། དེ་ནས་ཁ་ལག་ཟས་ཚར་ནས་ལམ་སང་ཨ་ནི་གྲང་མོ་ཕོ་བ་ལ་སོགས་པ་སྦྱར་བ་དེ་འདྲས་ཀྱི་རིགས་བསིལ་དུགས་མི་རུང་བ་ཡིན། ད་ཕོ་བ་ལ་ཁ་ལག་ཟས་ཚར་དུས་ལམ་སང་བསིལ་དུགས་བརྒྱབ་པ་ཡིན་ན་ཁ་ལག་མ་ཞུ་བ་དེ་འདྲས་ཞིག་ཡོང་གི་ཡོད་པའི་གི་ཤེས་རིག་ལ་སོགས་པ། ད་དུགས་མི་རུང་བར་དུགས་བརྒྱབ་པའམ་ཡང་མིན་ན་ཚ་པོ་དགོས་སར་ཚ་པོ་མ་ཡིན་པ། གྲང་མོ་དགོས་སར་གྲང་མོ་མ་ཡིན་པ་ལོག་སོང་ན་ནད་ལ་གནོད་པ་དང་ནད་འཐུ་བར་བྱེད་པ་ཡིན་ནོ་ཞེས། ད་དེ་གི་ཡང་མི་རུང་བའི་གི་གཞི་དེ་ཞུ་རྒྱུ་དེ་ཡིན། ཐུགས་རྗེ་ཆེ། དེ་རིང་གི་ནང་དོན་དེ་ཙམ་ཡིན། བརྒྱུད་སྐུར་གནང་རྒྱུ་མ་བརྗེད་པ་གནང་རོགས། སྐུ་ཁམས་བཟང་། དེ་རིང་གི་ཚན་རིག་ནས་ཤ་མོའི་རིགས་ཁ་ཤས་ཀྱི་ནུས་པ་དང་བསྟེན་ཐབས་ཞུ་རྒྱུ་ཡིན། ད་ཤ་མོ་ཟེར་ཡ་དེ་ཤ་མོ་ཟེར་དེ་བྱས་ང་ཚོས་ཁ་སྐད་འདྲ་པོ་དེ་ཁ་ཐུང་རྒྱག་དུས་ཤ་མོ་ཟེར་བ་ཤ་མོ། དེ་ཡང་ཤ་མོའི་རིགས་ལ་མང་པོ་ཡོད་པ་རེད། དེ་དག་ནང་ད་ཟ་རུང་བ་ཡོད་པ་རེད་ལ་མི་རུང་བ་མང་པོ་ཡོད་པ་རེད། ད་གལ་ཏེ་ནམ་རྒྱུན་ནགས་གསེབ་དང་དེ་ནས་ཅིག་རྫ་སྤང་ལ་སོགས་པ་དེ་ཚོ་ནས་ཤ་མོའི་རིགས་གང་བྱུང་ཟོས་པ་ཡིན་ན་དུག་ཕོག་ནས་ཤི་བ་ཡོད་པ། ཡང་མིན་ན་མ་ཤི་ནའང་དུག་གིས་མནར་བ་དང་ན་ཚ་རྒྱུན་རིང་པོ་ན་ཅི་བྱེད་བསྡད་མཁན་ཡོང་གི་ཡོད་པ་རེད། ད་བོད་རིགས་མི་མང་གིས་སྔ་མོ་ནས་ཟ་བའི་གི་རིགས་ཁ་ཤས་རེད། དཀར་ཤ་སེར་ཤ་ལྟ་བུ། ཤིང་ཤ་འདྲ་པོ་ཏིས་ཏིས་ཟ་གི་རེད། དེ་མང་པོ་ཟ་གི་ཡོད་མ་རེད། ད་དེང་སང་ཚལ་ཁང་ནས་ད་དེའི་གི་རིགས་མང་པོ་ཉོ་རྒྱུ་ཡོད་པ། དེ་ཚོ་ནི་སྤྱིར་འདེབས་འཛུགས་བྱས་ནས་བྱས་པ་དེ་འདྲ་ཡིན་དུས་ཟ་རུང་བ་ཤ་སྟག་ཡིན་པ་རེད། ད་ཤ་མོ་རིགས་འདི་ལ་ཡང་ང་ཚོ་གི་སྨན་མ་འཕྲོད་པ་ནང་བཞིན་མི་ཁ་ཤས་ལ་ཡང་མི་འཕྲོད་པའི་གི་རིགས་ཡང་ཡོང་རྒྱུ་ཡོད་པ་དེ་འདྲ་ཅིག་རེད། ད་ཤ་མོའི་རིགས་ནི་ཚལ་རིགས་ཀྱི་ནང་ནས་ད་བཅུད་ཆེ་བའི་གི་ཁོངས་གཏོགས་ཡིན་པ། ད་ཚལ་རིགས་ཀྱི་ནང་གི་ད་རྐང་གཅིག་མ་ཟེར་དུས་ད་དེ་ཚོ་བཅུད་ཆེན་པོ་ཡོད་པའི་གི་ཁོངས་གཏོགས་རེད། ད་དེ་དག་ནང་ནས་ཤ་མངར་ཟེར་ད་གྱུར་པའི་གི་བཟོ་ལྟ། ང་ཚོ་གི་བོད་སྐད་རང་བྱས་ན་ཤ་མོ་མངར་མོ། རྒྱ་སྐད་ལ་香菇ཟེར་ཡ་དེ། ད་དེང་སང་དེ་ཚོ་ཚལ་ཁང་ནང་ལ་མང་པོ་རེད་དེ། བཅུད་དང་ལྡན་པ། འདི་ཚོ་ཏོག་ཙམ་ཏོག་ཙམ་ཟས་པ་ཡིན་ན་གཟུགས་པོ་ལ་འཕྲོད་པའི་རང་བཞིན། དེ་ནི་རོ་མངར་བ་ཡིན་པ་དང་ནུས་པ་བསིལ་དྲོད་སྙོམས་པོ་ཡིན་པ། སྤྱིར་པད་ཚལ་སྣུམ་ཚོས་ང་ཚོ་གི་པད་ཚལ་གྱི་རིགས་སྔོ་མོ་དེ་ཚོ་དང་མཉམ་དུ་དཀར་ཟས་བྱས་ནས་མཉམ་དུ་བསྔོ་བ་འདྲ་བོ། དེ་ནས་རྐྱང་པ་ལ་བསྔོ་བ་འདྲ་བོ། དེ་ནས་ཤ་དང་མཉམ་དུ་བསྔོ་བ་འདྲ་བོ། དེ་ནས་ཚོད་མའི་གི་ཁུ་བ་ང་ཚོ་གི་ཚོད་མ་རང་བཟོས་ནས་དེའི་ནང་འདེབས་པ་ལ་སོགས་པ་བྱས་ནས་ཟ་བ། དེས་ནད་དུག་སེལ་བ། ད་ང་ཚོ་གི་ཆམ་རིམས་དང་དེ་གི་རིམས་ཀྱི་ནད་དུག་ཡོད་པ་དེ་ཚོ་སེལ་ནུས་པ་འདྲ་བོ་དེ་ཚོ་ལ་བལྟས་ན། དེ་ནས་འབྲས་དང་སྐྲན་ལ་སོགས་པ་སྔོན་འགོག་ཐུབ་པ། ཁྲག་འཁྱག་འགོག་ནུས་པ། ད་སྙིང་དང་ཁྲག་རྩ་ལ་སོགས་པ་ཁྲག་གར་པོ་ཆགས་ནས་འགག་འགྲོ་མཁན་དེ་ཚོ། རྐང་པའི་གི་རྩ་སྦོམ་པོ་ཆགས་ནས་ཁྲག་འགག་འགྲོ་མཁན་དེ་ཚོ་གར་པོ་ཆགས་བསྡད་མཁན་དེ་ཚོ་འགོག་ནུས་པ། དེ་ནས་མཆིན་པའི་གི་ནུས་པ་གསོ་བ། ལུས་སྟོབས་བསྐྱེད་པ་ལ་སོགས་པའི་གི་ནུས་པ་ལྡན་པ་ཡིན་དུས། སྤྱིར་རྒྱུན་ལྡན་ང་ཚོ་ག་རེ་ནད་ཡོད་པ་དང་ནད་མེད་པ་ག་རེ་ཡིན་ན་བསྟེན་རུང་བ་དང་ཡག་པོ་ཡོད་པ། ལྷག་པར་དུ་ཁྲག་འཕེལ་བ་དང་འབྲས་སྐྲན་ཡོད་པ། མཆིན་ནད་ལ་སོགས་པ་ཡོད་པ་ལ་འཕྲོད་པའི་གི་ཟས་རིགས་ཡིན་པ། ཡིན་ན་ཡང་ད་བད་ཀན་ཤས་ཆེ་བ་དང་རྒྱགས་པ་དེ་ཚོ་དང་ཇི་ལྟར་གི་ཡང་མང་པོ་འདྲ་བོ་དང་དེ་ནས་གྲང་ཤུལ་ཡོད་པ་དེ་ཚོ་ལ་ཡང་ཁ་ཤས་ལ་མི་འཕྲོད་པ་འདྲ་བོ་ཡོང་བ། ཡང་ལེབ་ཤ་ཟེར་ད་ལྟ་རྒྱ་སྐད་ལ་苹菇ཟེར་ཡ་དེ་ཚལ་ཁང་ནང་ལ་ཉོ་ཡ་མང་པོ་རེད། དེ་ནི་རོ་མངར་མོ་ཡིན་པ། ནུས་པ་དྲོ་བའི་གི་ཤས་ཡིན་པ། ད་ཁ་ལག་བཟོ་ཡ་འདྲ་དེ་གོང་གི་ཤ་མོ་དེ་དང་ཆ་འདྲ་བ། དེས་མཆིན་པའི་གི་ནུས་པ་གསོ་བ་དང་། ཨ་ནི་ཟས་སྐོམ་ལ་སོགས་པའི་ད་ལུས་ཟུངས་དེ་ཚོ་དྭངས་སྙིགས་བྱས་ནས། སྙིགས་མ་སྙིགས་མ་བཙོག་པ་བཙོག་པའི་ནང་ལ་འགྲོ་ཡ་དང་། ཟས་སྐོམ་གྱི་བཅུད་དེ་བཅུད་ཀྱི་ནང་ལ་བཅུད་ཆགས་ཐུབ་པ་དེ་ཚོ་གི་བྱེད་ཡག་གི་ད་ནུས་པའི་རོགས་སྐྱོར་བྱེད་པའི་གི་ནུས་པ་ཡོད་པ། དེ་ནས་རྩ་དང་ཆུ་རྒྱུས་ལ་སོགས་པ་མཉེན་པ་དང་གཟེར་འཇོམས་པ། དེ་ནས་ཟུངས་སྟོབས་བསྐྱེད་པ། ལུས་ཟུངས་གསོ་བ་དང་མཆིན་ཚད་སོགས་ཀྱི་ནད་ཡོད་པ་ལ་འཕྲོད་པ། ད་ ན་ཡུན་རིང་པོ་བྱས་དེ་ནས་གཟུགས་པོ་གསོ་དགོས་ཡ་འདྲ་པོ། ང་ཚོ་གི་བྱིས་པ་ལོ་ཆུང་འདྲ་པོ་རྒན་འཁོགས་འདྲ་པོ་ད་ཟུངས་ཡར་གསོ་དགོས་ཡ་གི་མི་དང་། མཆིན་པ་ལ་མཆིན་ཚད་ཀྱི་རིགས། ད་དེང་སང་མཆིན་ཚད་ཀྱི་རིགས་དེ་ཡང་ན་ཡ་མང་རུ་མང་རུ་མང་རུ་ཡིན་པ། མཆིན་ནད་ལྡེམ་བུ་ཟེར་ཡ། ད་ལྟ་རྒྱ་སྐད་ལ་乙肝ཟེར་དུས་ད་ང་ཚོ་གི་མང་ཆེ་གི་དེ་ཁ་རྒྱུན་ལ་སྦྱར་ནས་དེ་ཧ་གོ་སྟེ་ང་ཚོ་གི་དེ་ཧ་མ་གོ་བ་འདྲ་ཅིག་བོད་སྐད་དེ་ཧ་མ་གོ་བ་འདྲ་ཅིག་རེད། མང་ཆེ་དེ་སྤྱིར་བཏང་མཆིན་ཚད་མཆིན་པའི་གི་ཚ་བ་གི་རིགས་རེད། དེ་ཚོ་ལ་འཕྲོད་པ། ད་དེའི་གི་རིགས་ཤ་མོ་གི་རིགས་མི་འཕྲོད་པའི་འཛེམ་དགོས་པ། ད་མི་ཁ་ཤས་མི་འཕྲོད་པ་ཡོང་གི་རེད། ཐོར་པ་སྐྱེས། ཨ་ནི་དེ་འདྲ་ཡོང་མཁན་དེ་ཚོ་ལ་དེ་ཚོ་གི་འཛེམ་དགོས་པ། ཡང་རྔུལ་ཞའམ་སྤང་ཤ་ཟེར་ཡ། ཚའོ་ཀུ་ཟེར་ཡ། ད་རྒྱ་སྐད་ལ་དེ་ད་དེ་ཚལ་ཁང་ནང་ལ་ཉོ་ཡ་འདྲ་པོ་ཡོད་པ་དེ་འདྲ་ཅིག་རེད། དེ་ནས་རོ་མངར་བ་དང་ནུས་པ་བསིལ་བ་ཡིན་པ། ཁ་ལག་བཟོ་སྟངས་འདྲ་དེ་གོང་གི་ཤ་མོང་རིགས་དེ་ཚོ་དང་ཆ་འདྲ་བ། དེ་ཚ་བ་འཇོམས་ལ་ཨ་ནི་བཤང་བ་བདེ་བར་འབྱིན་པ། ད་ལྟ་བཙོག་པ་དེ་ཚོ་ཁ་ཐུག་ཁ་ཐུག་བཙོག་འགག་པའི་གི་གཞི་མི་ཡོང་བ། དེ་ནས་རྨ་ཡོད་པ་ཡིན་ན་རྨ་གསོ་ཐུབ་པ། དེ་ནས་རླུང་དང་ཁྲག་གི་རྒྱུ་བ་དེ་ཚོ་གསོ་ཐུབ་པ། ཁྲག་ཤེད་དམའ་རུ་འགྲོ་ཐུབ་པ་ལ་སོགས་པའི་གི་ནུས་པ་ཡོད་པ་ཡིན་དུས། ཁྲག་གི་ན་ཚ་ཡོད་པ་དང་། དེ་ནས་གཅིན་སྙི་ཟ་ཁུ་ད་ལྟ་གཅིན་པ་ནང་ལ་མངར་ཆ་ཡོད་པ། ཁྲག་གི་ནང་ལ་མངར་ཆ་ཡོད་པའི་གི་ནད་དེ་ཚོ་ལ་སོགས་པ་ལ་འཕྲོད་པའི་གི་ཟས་ཡིན་པ། ཡང་དབུགས་མི་བདེ་བ་དང་ད་ལྟ་དབུགས་དཀའ་ལས་ཁག་པོ་བྱེད་མཁན། ལུད་པ་ཡི་ལུད་དེ་ནས་དེ་ནས་གློ་ཡུ་ནང་ནས་སར་སར་སར་སྐད་རྒྱབ་བསྡད་མཁན། འགྲོ་དུས་དབུགས་འགག་ཡོང་མཁན་དེ་ཚོ་གི་རིགས་དབུགས་མི་བདེ་བ་དང་དེ་ན་མཁན་མང་པོ་རེད། ལྷག་པར་དུ་དགུན་ཁ་ཐུག་འགྲོ་མཁན་དེ་ཚོ་ལ་ཚལ་རིགས་དེ་ཚོ་བསྟེན་པ་ཡིན་ན་དེ་གི་སྔོན་འགོག་གམ་སྔོན་འགོག་ཟེར་ན་དེ་ཚོ་ལ་གནོད་པ་འདྲ་པོ་ཞིག་ཚལ་རིགས་དེ་ཚོ་བསྟེན་དྲགས་པ་ཡིན་ན་གནོད་དྲགས་པ། དེ་ནས་གྲང་གཞི་ཡོད་པ། མཁལ་གྲང་ལ་སོགས་པ་ཡོད་པ་ཡིན་ན་དེ་བསིལ་པོ་ཡིན་དུས་གནོད་པ། ད་གང་ལྟར་དབུགས་མི་བདེ་བ་དང་གྲང་གཞི་ཡོད་པ་ཡིན་ན་མི་འཕྲོད་པ་རེད། ཡང་ཤ་མོ་ཀྲེང་ཀོ། ད་སོག་རྫོང་དང་འདི་ཚོ་གི་རྒྱུད་ཡིན་ན་པེལ་ཀོ། པེལ་ཀོ་ཟེར་ཡ་འདྲ་པོ། ད་སྤྲེའུ་གི་མགོ་འདྲ་པོ། 猴头菇ཟེར་གི་ཡོད་རེད་རྒྱ་སྐད་ལ། དེ་ནི་རོ་མངར་མོ་ཡིན་པ། ནུས་པ་བསིལ་དྲོད་སྙོམས་པ། ཚལ་བཟོ་ཐབས་དེ་ཚོ་གོང་དང་འདྲ་བ། དེ་ལ་ཡང་ཁྲག་ཞག་འཇུ་བ་དང་། ཕོ་བ་དང་མཆེར་པའི་གི་ནུས་པ་གསོ་བ། རྒས་དཀའ་བ། ད་འདི་ཚོ་ཟས་པ་ཡིན་ན་ན་སོ་གཞོན་པའི་གི་ཉམས་དོད་པ། ཨ་ནི་ཟས་འཇུ་ཐུབ་པ་དང་དང་ག་བྱེད་པ། ལུས་སྟོབས་སྐྱེད་པ། ཨ་ནི་བློ་དང་རིག་པ་གསལ་ནུས་པ་ལ་སོགས་པ་གི་ཡོན་ཏན་ལྡན་པ་ཡིན་དུས། ང་ཚོའི་རྒན་འཁོགས་དང་སྙིང་དང་ཁྲག་རྩའི་ནད་ཡོད་པ། ཟུངས་སྟོབས་ཞན་པོ་ཡིན་པ་ལ་སོགས་པ་ལ་འཕྲོད་པའི་གི་ཟས་རིགས་ཡིན་པ། དེ་ཚོ་ཡི་ཚལ་ཁང་ནང་ཉོ་ཡ་ཡོད་པ། ད་དེ་གི་རིགས་མི་འཕྲོད་པའི་གི་མི་འདྲ་པོ་ཡིན་ན་འཛེམ་དགོས་པ། དེ་བྱས། ད་དེ་རིང་གི་ཤ་མོང་གི་རིགས་ཁ་ཤས་ཅིག་དེ་ཞུས་ཟིན་པ་བྱས། ད་དུང་ཤ་མོང་གི་རིགས་ལ་སེར་ཤ་ལ་སོགས་པ་མང་པོ་ཡོད་པ་བྱས། མུ་མཐུད་ཞུ་རྒྱུ་བྱས། ད་སྨན་བཅོས་ཀྱི་སྐོར་ནས། ཁ་སང་དེ་ཚོ་དུགས། དྲོད་དུགས་དང་བསིལ་དུགས། དེ་ནས་དུགས་ཀྱི་ངོ་སྤྲོད་འདྲ་པོ་བྱས་པ་རེད། ད་དེ་རིང་བསིལ་དུགས་སྟབས་བདེ་ཁ་ཤས་ངོ་སྤྲོད་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་སྨན་པ་དགོས་ཡ་མེད་པ། ཚ་བ་བརྒྱབ་པ་དང་གཟེར་བརྒྱབ་པ་ཁ་ཤས་ལ་རང་གིས་རང་ལ་ཨ་ནི་དེ་ཚོ་ཤེས་པ་ཡིན་ན་སྨན་བཅོས་བྱེད་ཐུབ་པ་འདྲ་ཞིག་རེད། དེ་ཡིན་དུས་ངོ་སྤྲོད་ཞུས་པ་ཡིན་ན། དེ་ནས་རྐྱེན་གང་རུང་གིས་ང་ཚོ་ད་ཅིག་དེང་སང་ཡིན་ན་འཕྲུལ་ཆས་མང་པོ་རེད། དེ་ནས་ཅིག་གཟབ་གཟབ་མ་བྱས་པ་ལ་སོགས་པ་གིས་བརྡབས་པ་དང་། དེ་ནས་ཡང་ན་ད་ལུག་ཤ་དང་སི་པན་དེ་ཚོ་མང་པོ་ཟོས་ནས་དྲོད་ཡོད་པ། དྲོད་ཆེན་པོ་དང་ཁ་ཚ་ཆེན་པོའི་གི་རིགས་ཟས་སྐོམ་དེ་ཚོ་ཟོས་དྲགས་པ། ཡང་མེད་ན་ངལ་རྩོལ་འདྲ་པོ་དང་ལུས་རྩལ་ལ་སོགས་པ་རྩེད་དྲགས་པ། དེ་འདྲ་ཡིན་དུས་ལུས་པོ་འཁྲུགས་ནས་ཨ་ནི་ཚ་བ་རྒྱག་པ་དང་ཨ་ནི་རོ་སྟོད་ལ་སོགས་པ། དེ་ནས་བརྡབ་ས་ལ་སོགས་པ་ལ་གཟེར་རྒྱག་པ་ཡིན་པ་ཡིན་ན། མཚན་ནག་ལ་སྐར་མ་ཤར་བསྡད་དུས་ཀྱི་སྐར་འོད་འོག་ལ་ཆུ་ཡི་ནང་ལ་ཡོད་པའི་གི་རྡོ་གྲང་མོ་དེ་ཚོ་དང་། ཡང་མེད་ན་སྐར་འོད་འོག་གི་ཆུ། ཆུ་དེ་གི་ཆུ་ལྕག་བརྒྱབ་ནས་སྐྲངས་པོ་དང་གཟེར་ཡོད་ས་དེ་ལ་སྐར་ཆུ་ཟེར་བྱས་སྐར་འོད་འོག་གི་ཆུ་གྲང་མོ་དེ་ཆུ་ལྕག་བརྒྱབ་པ། ཡང་མེད་ན་ཆུ་དེ་གི་ཆུ་ཁྲུས་འདྲ་པོ་བཟོས་བྱས་འགྱིག་ཤོག་དང་དེ་འདྲའི་ནང་ལ་བླུགས་བྱས་ཨ་ནི་བརྡུངས་ན་ཕན་ཐོགས་ཀྱི་རེད། ད་རིམས་ཀྱི་ཚ་བ་དང་ད་ཅིག་ན་ཚ་འགོ་རྒྱུ་ཡོད་པ་དང་དེ་ཚོ་གི་ཚ་བ་དང་དེ་སྔོན་ལ་ཞུས་པ་ནང་བཞིན་ལུས་པོ་འཁྲུགས་པའི་གི་ཚ་བ་དེ་ཚོ་ག་ལེ་ག་ལེ་བཅོས་ཡ་མ་བྱུང་བྱས་དེ་ནས་ལུས་སྤྱི་ལ་ཁྱབ་བྱས་བྱས་ག་ས་ག་ལ་གཟེར་བ་འདྲ་པོ་ཚ་བ་རྒྱག་པ་འདྲ་པོ་ཚ་བ་རྙིང་པ་དེ་འདྲས་ཆགས་པ་ཡིན་ན་དེ་ཡང་ད་ལྟ་ དཀར་བའི་འོག་གི་ཆུ་དེ་གྲང་མོ་དེ་ཨ་ནི་ཚ་བ་ཡོད་ས་ལ་བརྒྱབ་པ་ཡིན་ན་ཕན་པ། ཡང་མིག་ལ་རྡོ་ལ་སོགས་པ་ཕོག་བྱས། ད་གང་ལྟར་མིག་བརྡབས་པ་ལ་སོགས་པ་གིས་མིག་སྐྲངས་བྱས་ཨ་ནི་ཚ་བ་བརྒྱབ་པ་དེ་ཚོ་ཡིན་པ་ཡིན་ན། དང་པོ་བརྡབས་པའི་གི་སྐབས་ལ་སྐྲངས་པ་རྒྱུགས་སོང་ན་ཚ་བ་ཡོད་དུས། དང་པོ་ཆུ་དྲོད་གྲང་མོ་ད་འགྱིག་ཤོག་ལ་སོགས་པ་ནང་ལ་ཆུ་གྲང་མོ་བླུགས་ནས་བདུག་ན་ཕན་པ་དང་། ད་ཉི་མ་ཁ་ཤས་ཕྱིན་ན་དེ་ནས་གྲང་མོ་དེ་གཏུག་ཡ་མེད་པ་ཡང་ཚ་པོ་གཏུག་དགོས་མཁན་དེ་འདྲ་ཡོད་རེད། ད་དེ་དང་པོའི་དུས་ལ་ཨ་ནི་ཚུ་གྲང་མོ་གཏུག་ན་ཕན་པ། ཡང་ཁོག་པའི་ནང་ལ་ཁྲག་གི་རེད། ཡང་མིན་ན་མཁྲིས་པའི་གི་ཚ་བས་གཟེར་ཟུག་རྒྱག་པ་ལ་ཆུའི་ནང་གི་རྡོ་གྲང་མོ། ཆུའི་ནང་ལ་རྡོ་གྲང་མོ་ཡོད་པ་དེ་ཚོ་གཏུག་པ་ཡིན་ན་ཕན་པ། དེ་ནས་ཚ་བའི་གི་གཟེར་སྤྱི་ལ་ཡང་ཆུ་རྡོ། ཆུའི་ནང་གི་རྡོ་གྲང་མོ་དེ་ཚོ་དུགས་བརྒྱབ་པ་ཡིན་ན། སྦྱར་བ་ཡིན་ན་ཕན་པ། ཡང་ན་རྨོན་ལྕགས། ད་ལྟ་ང་ཚོ་ཞིང་པ་ཡིན་ན་རྨོན་རྒྱབ་ཡག་གི་ལྕགས་དེ། ད་རྨོན་རྒྱབ་རྨོན་རྒྱབ་ཟེར་དུས་འཇམ་པོ་ཆགས། ཨ་ནི་དེ་བྱས་པའི་གི་གྲང་མོ་དེ་སྦྱར་བ་ཡིན་ན་ཕན་པ། ད་རྨོན་ལྕགས་ཟེར་ཡག་དེ་ཚོ་ཞིང་པའི་ནང་ལ་ད་ག་སེ་ད་དེང་སང་ཡིན་ན་མང་པོ་ཅིག་གད་སྙིགས་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་དེ་སྤྱིར་བཏང་རྨོན་ལྕགས་ཟེར་ཡག་དེ་དུགས་བརྒྱབ་ན། ཚ་བ་ལ་དུགས་བརྒྱབ་ན་ཕན་པོ་ཞེ་དྲག་ཡོད་པ་དེ་འདྲའི་གི་གཞི་ཡིན་པ། ད་སྣ་ཁྲག་འཛག་པ་ཡིན་ན་ཨ་ནི་ད་ལྟ་ལམ་སང་ལམ་སང་དེ་བཅོས་འདྲ་པོ་དེ་བྱེད་ས་དང་སྨན་ཁང་འདྲ་པོ་མེད་པ་ཡིན་ན། དཀར་པོའི་འོག་གི་ཆུ་དེ་ཐོད་པ་དང་ལྟག་ཁུང་ལ་སོགས་པ་ལ། སྣ་ཁུང་ལ་སོགས་པ་ལ་རྒྱག་པ། ཡང་མིན་ན་ཀོ། ད་ལྟ་དབྱར་ཁ་ཡིན་ན་ཀོ་ནང་ལ་ཡོད་པའི་གི་ཀོའི་གི་སའི་འོག་ལ་བསྔོགས་ནས་འདག་པ་ནག་པོ་ཡོད་པ་དེ་གཅིག་གི་ཐོད་པ་དེ་དང་སྣ་ཁུང་ལ་དུགས་བརྒྱབ་ན་ཕན་པ། དེ་ནས་སོ་ལ་ཁྲག་རྒྱས་ནས་སོ་ཁྲག་དོན་པ་ལ་སོགས་པ་དང་། དེ་ནས་རླུང་གི་རླུང་ཚད་ཀྱི་གཞི་གི་དེ་ནས་འགྲམ་པ་སྐྲངས་པ་ལ་སོགས་པ་དེ་ཚོ་ལ་འདག་པ་གྲང་མོ་བདུག་ན་ཕན་པ། དེ་ནས་དྲེག་གི་ན་ཚ་གི། ད་དྲེག་གི་ན་ཚ་དེ་གི་བཟོད་མ་ཐུབ་པ་ཤ་རྒྱགས་པ་འདྲ་པོ་དང་། ད་ལྟ་དེ་ཚོ་གི་རིགས་ཁྲག་ནད་ཡོད་པ་དེ་ཚོ་མང་པོ་ཅིག་ལ་རྐང་པའི་མཐེ་བོ་སྐྲངས་ཡོང་མཁན་དེ་ཚོ་དྲེག་ནད་རེད་བ། དེ་གཟེར་རྒྱག་པའི་གི་སྐབས་ལ་ཚ་གཟེར་ཆེན་པོ་ཡོད་པ་དེ་གི་སྐབས་ལ་ཨ་ནི་གཞན་དག་གཉེན་པོ་མེད་ན་བ་ཡོད་པ་ཡིན་ན་བ་ཡི་ལྕི་བ་རློན་པ་དེ་གཟེར་ས་དེ་ན་ཨ་ནི་སྦྱར་བ་ཡིན་ན་ཨ་ནི་ཕན་ཐོགས་པ། མདོར་ན་ད་ཚ་བའི་ནད་ཀྱི་གཟེར་ཟུག་བརྒྱབ་པ་ཡིན་ན། གཟེར་བ་དང་ཨ་ནི་ཚ་བ་བརྒྱབ་པ་ཡིན་ན་བསིལ་གྱི་རིགས་དེ་དང་དེ་ཚོ། ད་དེ་ཚོ་མེད་པ་ཡིན་ན་གང་ལྟར་བསིལ་གྱི་རིགས་ཅིག་སྦྱར་བ་ཡིན་ན་ཚ་བ་འཇགས་ཐུབ་པ་དང་གཟེར་ལ་ཕན་པ། ད་དེ་ཚོ་དམིགས་བསལ་གྱི་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ཡག་པོ་ཞིག་ཧ་གོ་བ་ཡིན་ན། དེ་རྫས་དེ་གིས་དེ་ལ་ཕན་ཆེ་བ་ཡོད་པ་ཅིག་རེད། དེ་ནས་ཨ་ནི་མདོར་བསྡུས་པ་ཡིན་ན་ཚ་བ་བརྒྱབ་པ་དང་གཟེར་བརྒྱབ་པ་ཡིན་ན་ཨ་ནི་བསིལ་པོ་དེ་འདྲ་གྲང་མོ་དེ་འདྲ་གི་དུགས་བརྒྱབ་པ་སྦྱར་བ་ཡིན་ན་ཕན་གྱི་ཡོད་ཟེར་དེ་ཞུ་རྒྱུ་རེད། ད་འདི་སྟབས་བདེ་བྱས་ཨ་ནི་ཡག་པོ་ཡོད་པ་དེ་འདྲ་རེད། དེ་རིང་གི་ནང་དོན་དེ་དག་ཡིན། བརྒྱུད་སྐུར་གནང་རོགས། ཐུགས་རྗེ་ཆེ། སྐུ་ཁམས་བཟང་། ཡང་ཤ་མོན་གྱི་རིགས་ཚལ་གྱི་རིགས་ནས་ཞུས་པ་ཡིན་ན། ཆ་རའི་ཤ་མོའམ་ཆར་ཤ་ཟེར་ན་ཤ་ཨིན་ཇི་ད་ལྟ་རྒྱ་སྐད་ལ་པང་མོ་ཟེར། ད་ལྟ་ཤ་མོན་གྱི་གྲས་ཤིག་ཡིན་པ། དེང་སང་ཚལ་ཁང་དང་དེ་ཚོ་ལ་ཉོ་ཡ་ཡོད་པ་དེ་འདྲ་ཞིག་ཡིན་པ་བྱས། དེ་ནས་རོ་མངར་མོ་ཡིན་པ་ལ་ནུས་པ་དྲོ་བའི་གི་ཤས་ཡིན་པ། སྤྱིར་སྔོན་ལ་ཆུ་ཚོད་ཆུའི་ནང་ལ་ཅུང་ཟད་བཙོས་བྱས། དེ་ནས་ཚུར་བཏོན་ནས་དེ་ནས་ཤ་དང་མཉམ་དུ་བརྔོ་བ་འདྲ་པོ་དང་། དེ་ནས་རྐྱང་པར་བརྔོ་བ་ལ་སོགས་པ་བྱེད་ཐུབ། བྱས་ན་ཡག་པོ་ཡོད་པ། དེ་བཞིན་ཨ་ནི་ཚལ་དང་ཤ་ལ་སོགས་པ་གི་ཁུ་བ་ཡོད་པ་བཟོས་པ་ཡིན་ན་དེའི་ནང་ལ་བཏབ་པ། འདེབས་རུང་བ་དེ་འདྲའི་ཁ་ལག་བཟོས་ན་ཡོང་བ་བྱེད། དེ་ལ་དང་ག་བྱེད་པ་དང་། ཁ་ལག་ཟ་མཁན་འདོད་ཡས་ཆགས་ཡ་དང་ག་བྱེད་པ། ཕོ་བ་དང་མཆེར་པ་གསོ་བ། ཁྲག་གི་ནང་གི་ཞག་རྩི་འཇུ་ཐུབ་པ། མིག་གི་དབང་པོ་སྲུང་བ། ཟུངས་གསོ་ཐུབ་པ། ད་ལུས་པོ་ཡང་གསོ་ཐུབ་པ། དེ་ནས་རིག་པ་ཡང་གསལ་རུ་འགྲོ་ནུས་པའི་གི་ནུས་པ་ཡོད་པ། དེ་ནས་སྟོབས་སྐྱེད་པ་སོགས་ཀྱི་ཡོན་ཏན་ཟེར་ན་རེད། ནུས་པ་ལྡན་པས། མིག་ནད་རབ་རིབ་ཅན་སོགས་ལ་ད་དེང་སང་མིག་ཤེལ་རྒྱག་དགོས་ཡག་གི་རིགས་དེ་ཚོ། མིག་ཏིག་ཙམ་ལྟ་བྱས་པ་ཡིན་ན་མིག་ཆུ་ཤོར་འགྲོ་མཁན་གྱི་དེ་ཚོའི་གི་རིགས་ལ་སོགས་པ་ལ་འཕྲོད་ཆེ་བ། དེ་ནས་ཟ་འཕྲུག་དང་། ད་གཟུགས་པོ་ལ་ཟ་འཕྲུག་ཡོད་པ་དང་། སྐྱ་རྦབ་ཀྱི་ད་གདོང་དང་རྐང་པ་དེ་ཚོ་སྐྲངས་བསྡད་པ་འདྲ་པོ། ད་ཆུ་མར་བབས་མ་ཐུབ་པའི་གི་གཞི་ཡོད་པ་ཡིན་ན་མི་འཕྲོད་པའི་གི་གཞི་ཡིན་པ། ཡང་གླང་མཆིན་ཤ་མོ་བསྒྱུར་ན་ཤ། གླང་གོག་གི་བ་ལང་གི་མཆིན་པ་ཟེར་ཡ་ཞིག་ད་དེ་རྒྱ་སྐད་ལ་ཉིའུ་ཀན་ཅུན་ཟེར་བ་ཚུར་བསྒྱུར་བཞག་པ་གི་འདྲ་པོ་རེད། ད་ཤ་མོ་དེ་འདྲ་བ་ཡིན་ན་ རོ་མངར་མོ་ཡིན་པ། ནུས་པ་དྲོ་བ་ཡིན་པ། སྤྱིར་ན་ཁ་ལག་འདྲ་པོ་ཟ་མ་དེ་ཤ་དང་མཉམ་དུ་བརྔོ་བ་ཤས་ཆེ་བ། ལྷག་པར་དུ་ཕག་ཤ་དང་མཉམ་དུ་བརྔོས་པ་ཡིན་ན་བྲོ་བ་ཞིམ་པོ་ཡོད་པ། ཟ་འདོད་ཡོད་པ་ཆགས་མཁན་འདྲ་པོ། ད་དེ་གི་ཁ་ལག་བཟོ་དུས་དེ་གི་ཁྱད་པར་ཡོད་པ་རེད། དེ་ནས་ནུས་པ་སྙོམས་འགྲོ་བ། ཕག་ཤ་བསིལ་དང་དེ་ཤ་མོ་དེ་དྲོད་འདྲ་པོ་ཡིན་དུས་ཕར་སྙོམས་ཐུབ་པ། དེས་ཟས་འཇུ་བའི་གི་གྲོགས་བྱེད་པ། གྲང་རླུང་སེལ་ཞིང་རྩ་རྒྱུད་མཉེན་པ། ད་གྲང་བ་དང་རླུང་སྡོམ་པ་དེ་ཚོ་སེལ་ཐུབ་པ་དང་། རྩ་རྒྱུད་དེ་ཚོ་མཉེན་པོ་ཆགས་ཐུབ་པ། དེ་ནས་ཟུངས་སྟོབས་སྐྱེད་ཐུབ་པ་ཡིན་པ་ཡིན་དུས། ནམ་རྒྱུན་སྤྱིར་བཏང་ནད་པ་ལ་སོགས་པ་ཡིན་ན་རེད། དེ་ཚོ་ཟུངས་ཁྲག་དེ་ཚོ་ཞན་པོ་ཡིན་པ། སྐྱོ་པོ་ཡིན་པ། དེ་ནས་ནད་འགོག་གི་ནུས་པ་དེ་ཚོ་ཡི་ཞན་པོ་ཡིན་པ། རྟག་པར་ཆམ་པ་ན་བསྡད་པ་འདྲ་པོ། ཆམ་པ་འདྲ་པོ་ཏོག་ཙམ་ཅིག་ཡོད་པ་ད་ག་ལམ་སང་འགོས་འགྲོ་ཐུབ་པ་འདྲ་པོ། དེ་འདྲའི་གི་རིགས་ནད་འགོག་གི་ནུས་པ་ཞན་པོ་ཡིན་པ་རྣམས་ཀྱིས་བསྟེན་པ་ཡིན་ན་ཤིན་ཏུ་འཕྲོད་པ། ཡང་དྲོད་ཀྱི་ན་ཚ་ཡོད་པ་དང་། ད་མི་འཕྲོད་པའི་གི་ནད་ཕོག་སླ་བ། ད་ག་རེ་སྨན་ཟས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་རེད། རྟག་པར་ཅིག་ཐོར་པ་ཐོན་དེ་འདྲ་བྱེད་ཡག་གི་རང་བཞིན་དེ་འདྲ། ཁོ་གཟུགས་པོའི་གི་ཁྱད་པར་གི་ཁ་ཤས་ད་ཏོག་ཙམ་ཞིག་མ་འགྲིག་ད་ག་དེ་གཟུགས་པོ་ལ་ཟ་འཕྲུག་ལངས་ཐོར་པ་ཐོན་བྱེད་མཁན་དེ་ཚོའི་གི་རིགས་འདྲ་པོ་ཡིན་པ་ཡིན་ན། དེ་གི་རིགས་ཀྱི་ཤ་མོ་དེ་འཛེམ་དགོས་པ། ཟ་རྒྱུ་མེད་པ། ཡང་སེར་ཤ། ད་སེར་ཤ་དེ་ང་ཚོ་གི་བོད་རིགས་ས་ཁུལ་ལ་མང་ཆེ་གི་ཧ་གོ་བ་དེ། རྒྱ་སྐད་དེ་ལ་གཙོ་བོ་བོད་ཀྱི་ས་མཐོའི་གི་ཡུལ་འདྲ་པོ་ལ་སྦྱར་ནས། 高原黄蘑菇 ཞེས་ད་ས་མཐོའི་རང་བཞིན་ལ་སྦྱར་བ་དེ་འདྲ་རེད། སེར་ཤ་དེ་གང་གས་ཧ་གོ་གི་རེད། དེ་ནས་རོ་མངར་མོ་ཡིན་པ། ནུས་པ་དྲོ་བ་ཡིན་པ། སྤྱིར་ད་སྔོ་ཚོད་གཞན་དང་པད་ཚལ་སྔོ་མོ་དེ་ཚོ་དང་མཉམ་དུ་བརྔོས་ནས་དཀར་ཟས་བྱེད་པ་འདྲ་པོ། དབུས་གཙང་གི་ལྷོ་ཁ་འདྲ་པོ་ཡིན་ན་དེ་གི་སྒོག་བརྡུང་བྱས་ནས་དེ་བརྡུངས་ནས་ཨ་ནི་སུར་པན་དེ་ཚོ་བརྒྱབ་ནས་རྗེན་པ་ལ་ཟ་བ་འདྲ་པོ་ལ་སོགས་པ། ད་སྨན་སྣ་དང་སྤོས་སྣ་བཏབ་ནས་སྤགས་འདྲེས་བྱེད་པ་ཟེར་དུས་སྤགས་དང་མཉམ་དུ་དེ་གི་རྗེན་པ་སུར་པན་བརྒྱབ་པ་དེ་ཚོ་མཉམ་དུ་ཟ་ཡ། སྤགས་འདྲེས་ཟེར་ཡ་དེ་ད་ལྷོ་ཁའི་རྒྱུད་འདྲ་པོ་ཡིན་ན་དེ་གི་གོ་འགྲོ་གི་རེད། དེ་སྤྱིར་བཏང་ཡི་གེ་ལ་གོ་ཐུབ་པ་རེད། སྤགས་དང་མཉམ་དུ་ཟ་ཡ་གི་ད། དེ་ཚལ་སྣ་འདྲ་པོ་ལ་སྤགས་འདྲེས་བྱས་ཟེར་གི་རེད། བྱེད་པ་དང་ཡང་ན་ཤ་དང་མཉམ་དུ་བརྔོས་པ་འདྲ་པོ། ཡང་ན་ཚོད་མ་ཁུ་བ་ཡོད་པའི་གི་ནང་ལ་བཏབ་པ་འདྲ་པོ་བྱས་ན་ཆོག་པ་བྱེད། དེ་གི་ཟུངས་སྟོབས་སྐྱེད་ནུས་པ་དེ་ཅིག་ཤ་མོ་གི་རིགས་ནས་ཡང་བཅུད་ཆེ་བའི་གི་གྲས་ཡིན་པས་ཟུངས་སྟོབས་སྐྱེད་ནུས་པ་དང་རྩ་རྒྱུད་ཀྱི་ནུས་པ་གསོ་བ། རྩ་དང་རྒྱུས་པ་དེ་ཚོ་གི་ནུས་པ་གསོ་བ། དེ་ནས་ཤ་ཡི་དུག་སེལ་ནུས་པ། ད་ལྟ་ཤ་དུག་སེལ་ཡག་ལ་ད་ལྟ་སེར་ཤ་དེ་ཚོ་སྐམ་པོ་བཟོས་བཞག་པ་བལྟས་པའི་གི་ལུགས་སྲོལ་དེ་འདྲ་ཡོད་པ་དེ་འདྲ་རེད། ཤ་དུག་དང་། དེ་ནས་ཆུ་སེར་ལ་ཕན་ཐུབ་པ། དེ་ནས་ཁོ་གི་སྤྱིར་བཏང་སྐམ་པོ་ལ་སོགས་པ་བསྟེན་པ་ཡིན་ན། དེ་གི་ཕྱེ་མ་ལ་སོགས་པ་བསྟེན་པ་ཡིན་ན་འཁྲུ་བ་གཅོད་ཐུབ་པའི་གི་ནུས་པ་ཡོད་པ། དེ་ནས་དེ་ཡིན་པ་ཡིན་དུས་ནུས་པ་དེ་ཚོ་ཡོད་པ་ཡིན་དུས་དུས་རྒྱུན་ཟུངས་སྟོབས་ཞན་པོ་ཡིན་པ་དང་། དེ་ནས་རྩ་རླུང་ནད་ཀྱི་འདར་བ་ལ་སོགས་པ། ད་རྩ་རླུང་གི་ནད་ཕོག་སོང་ན་ལག་འདར་མགོ་འདར་འདི་ཚོ་ཡོད་བསྡད་མཁན་འདི་ཚོ་གི་རིགས་ཡོད་པ་ལ་སོགས་པ། དེ་ནས་གྲུམ་བུའི་ནད་ཆུ་རྒྱུས་ལ་ཞེན་ནས་གྱོང་པོ་ཆགས་པ། ད་རྐང་པའི་གི་པུས་མོ་གི་སྒྱིད་ཁུང་འདི་ཚོ་ནས་གྱོང་པོ་འདྲ་ཆགས། ཨ་ནི་སྐུམ་དུས་ན་ཚ་བཏང་མཁན། འགྲོ་དུས་འགྲོ་ཁག་པོ་བྱེད་མཁན་གྱི་རིགས་འདི་ཚོ་ལ་སོགས་པ་ཆུ་རྒྱུས་ཀྱི་ནུས་པ་གསོ་ཐུབ་པ་འདི་ཚོ་ལ་འཕྲོད་པའི་གི་ཁ་ཟས་ཡིན་པ། སྨན་ལྟ་བུ་གི་ནུས་པ་ཐོན་ཐུབ་ཀྱི་ཡོད་པའི་གི་གཞི་ཡིན་པ། ད་དེར་མ་གོམས་པ་དང་ཁ་ཤས་དེ་ལ་ཟ་རྒྱུ་མ་གོམས་པ་དང་ཡང་ན་ཤ་མོ་གི་རིགས་མ་འཕྲོད་པའི་གི་གཞི་ཡོད་པ་ཡིན་བྱུང་ན་ནི་ཁོག་པ་བཤལ་བ། ཡང་དེ་ཟོས་པ་གི་ཁོག་པ་བཤལ་བ་ལ་སོགས་པ་གི་མི་འཕྲོད་པའི་གི་རྟགས་ཐོན་གྱི་རེད་ཅེས། ད་དེ་ཡང་དྲེག་ནད་ཡོད་པ་ལ་མི་འཕྲོད་པའི་གི་གཞི་ཡིན་པ། དྲེག་ནད་ལ་གནོད་ཀྱི་ཡོད་རེད། ཡང་སེར་ཁབ་ཤ་མོ་ཟེར། ད་འདི་དེང་སང་ཅིག་རྒྱ་ཁོག་གི་རིགས་འདི་ཟ་རྒྱུ་ལ་དགའ་པོ་ཡིན་དུས་ང་ཚོ་གི་ཤང་གྲོང་དང་ད་དེང་སང་ཡིན་ན་ཤ་མོ་འདྲ་ཞིག་ཡིན་ན་འོ་དེ་འདྲའི་གི་རིགས་འདི་ཚོ་ཟ་ཡ་ལ་དགའ་པོ་འདྲ་ཅིག་བྱེད་ཀྱི་འདུག་བ། ད་མཉམ་དུ་ཚལ་སྣ་མང་པོ་མཉམ་དུ་བཙོས་བྱས་སེར་པན་བརྒྱབ་བྱས་ད་རྒྱ་ཁོག་གི་རིགས་འདི་ཚོ་ཟ་བ་འདྲ་པོ་ཡིན་དུས་དེ་ཚོ་ལ་སྟབས་ཡག་ད་ཤ་མོ་གི་རིགས་ཆུང་ཆུང་ཅིག་དཀར་པོ་ཕ་བོང་དེ་金针菇ཟེར་ཡ་ད་རྒྱ་སྐད་ལ། དེ་ནས་རོ་མངར་བ་དང་ནུས་པ་བསིལ་བ། རྒྱ་ཁོག་ནང་འདེབས་པ་སོགས་བྱས་ནས་ཟ་བ་ཤས་ཆེ་བ་མང་ཆེ་བ་འདྲ་ཞིག་ཡིན་པ། དེ་ལ་སྲིན་གྱི་ནད་དང་ད་སྲིན་ནད་ཀྱི་རིགས་དང་འབྲས་དང་སྐྲན་གྱི་ན་ཚ་འགོག་པའི་གི་ནུས་པ་ཡོད་ཟེར་གྱི་ཡོད་རེད། དེ་ནས་མཆིན་པ་ལ་ཕན་ཐུབ་པ། ཁྲག་གི་ནང་གི་ཞག་རྩི་མཁྲིས་པའི་གི་ཤས་དེ་ཚོ་འཇུ་ཐུབ་པ། དེ་ནས་གཉན་ཚད་སེལ་བའི་གི་ནུས་པ་ཡང་ཡོད་པ། གཉན་ཁ་ཁྱབ་ཚ་བ་ཡོད་པ་ཡིན་ན་དེ་གི་ཡང་སེལ་བའི་གི་ནུས་པ་ཡོད་པ། ད་ཤ་མོན་གྱི་རིགས་མི་འཕྲོད་པ་དང་གྲང་བའི་གི་གཞི་ཡོད་པ། དེ་ནས་མེ་དྲོད་ཞན་པོ་ཡིན་པ་དེ་ཚོ་ལ་དེ་ཚོ་དེ་ཟས་པ་ཡིན་ན་མི་འཕྲོད་པས་ན་བསྟེན་ཉུང་ཉུང་བྱེད་དགོས་པ་ཡང་ན་སྤང་དགོས་ཡ། དེ་འདྲ་རེད་ཅེས་ད་དེ་རིང་གི་ངོ་སྤྲོད་དེ་ཙམ་བྱེད། ད་དེ་རིང་དུག་གི་སྐོར་ནས་སྨན་སྦྱར་ནས་གཟེར་ལ་ཕན་པའི་གི་ཐབས་ཤེས་དུག་གི་སྒོ་ནས་མཁོ་ཆེ་བ་སྟབས་བདེ་བའི་གི་དྲོད་དུག་ཁ་ཤས། ད་ན་ཚ་གྲང་བའི་གི་ན་ཚ་བཤད་ཡིན་པ་ལ་ཚ་པོ་སྦྱར་ནས་སྨན་བཅོས་བྱེད་པའི་གི་གཟེར་བཅག་པའི་གི་ནུས་པ་ཡོད་པ་དེ་ཚོ་ཁ་ཤས་ངོ་སྤྲོད་ཞུས་པ་ཡིན་ན། ད་ཁ་ལག་མང་པོ་ཟས། སྐོམ་མང་པོ་བཏུང་། གྲང་མོ་འདི་ཚོ་ཟས་ནས་མ་ཞུ་བ་ནས་ན་ནས་ཕོ་བ་ལ་གཟེར་ཟུག་ཆེན་པོ་དེ་འདྲ་བརྒྱབ་པ་ཡིན་ན་ཚ། བྱང་ཚ་ང་ཚོ་གི་བྱང་ཚ་དེ་ཚོ་ཚ་པོ་བཟོས་ནས་ཕོ་བ་ལ་སྦྱར་པའམ་ཡང་མིན་ན་དུག་བརྒྱབ་ན་ཕན་གྱི་ཡོད་པ། དེ་ནས་མཚོན་དང་ད་རྡོ་ལ་སོགས་པ་ག་རེ་ཕོག་པ་ཡིན་ན་གང་ལྟར་ནང་ཕྱི་ནང་ག་རེ་ཡིན་ན་མང་ཆེ་བ་ད་ཕྱི་ལོགས་ཀྱི་སྨུག་ཐིག་ལྟ་བུ་ཁྲག་འཁྱག་ཆགས་པ་ཟེར་གྱི་རེད། ཁྲག་བས་འཁྱིལ་བསྡད་པའི་གི་བྱས་བྱས་ཨེ་ནི་ཕར་རྡོག་རྡོག་ཆགས་པའམ་ཡང་མིན་ན་སྨུག་ཐིག་གི་རང་བཞིན་ཆགས་པ་སྨུག་ཐིག་ཆགས་པ་དེ་ཚོ་ལ། ཆུ་ཡི་ནང་ལ་ཡོད་པའི་གི་ད་རྡོ་ཚུར་ལེན་ནས་ཨེ་ནི་ཚ་པོ་བཟོས་ནས་དེ་ཚོ་སྨུག་ཐིག་སྒང་ལ་སྦྱར་བ་ཡིན་ན་ཕན་གྱི་རེད། ཡང་མཆིན་ཁྲག་འགགས་ནས་ཟེར་བ་ལ། མཆིན་པ་ལ་ད་སྨུག་པོའི་གི་གཞི་གི་མཆིན་ཁྲག་འགགས་པ་དེ་མང་པོ་ཡོང་གི་རེད། ད་ལྟ་སྨུག་པོ་དེ་ཚོ་གི་མཆིན་པའི་གི་ད་གཞོགས་གཡས་པའི་གི་རྩིབ་མའི་སྟེང་དེ་ཚོ་རྩིབ་མའི་གི་འོག་ལ་གཟེར་བརྒྱབ་པ་ཡིན་ན་མང་པོ་ཅིག་ད་སྨུག་པོའི་གི་མཆིན་པའི་གི་ཡུལ་ལ་ད་ཁྲག་དེ་ཚོ་གར་པོ་ཆགས་བྱས་འགགས་ནས་ཨེ་ནི་གཟེར་བརྒྱབ་པའི་གི་གཞི་རེད། ད་དེ་ཚོ་འདྲ་བོ་ཡིན་ན་ཡོས་ཚ་པོ་བརྔོས་བྱས། ཡོས་བརྔོས་བྱས་ཡོས་ཚ་པོ་དེ་རང་ཨེ་ནི་རྩིབ་པོའི་སྟེང་དང་མཆིན་པ་ཡོད་སའི་གི་མཆིན་པའི་གི་གནས་ལ་གཞོགས་གཡས་ཀྱི་རྩིབ་མའི་གི་ལག་པའི་གི་འོག་དེ་ཚོར་གཏུགས་ན་ཕན་པ། དེ་ནས་གྲང་གཞི། གྲང་བའི་གཞི་གི་མཁལ་མ་དང་སྐེད་པའི་རྒྱུད་དུ་གཟེར་བརྒྱབ། དེ་ནས་གཅིན་པ་ཡང་སེ་གཏོང་དགོས་པ་དེ་འདྲ་བྱུང་བ་ཡིན་ན་ད་སྦང་མ་སྐམ་པོ་བཟོས་བྱས་ཆང་བཙོས་བྱས་རོ་ཏོ་སྙིགས་རོ་ཅིག་ཡོད་རེད་པ། དེ་སྐམ་པོ་ཆགས་པ་དེ་ཚ་པོ་བཟོས་ནས་སྦྱར་བ་ཡིན་ན་ཕན་གྱི་ཡོད་པ། ད་ཞིང་པའི་རྒྱུད་ལ་ཡིན་ན་སྦང་མ་སྤྱིར་བཏང་མང་པོ་རྟག་པར་འདྲ་ཞིག་ཡོང་བ་འདྲ་ཞིག་རེད། ཡང་དེ་ཚོ་སྐམ་པོ་ཡོད་པ་ཡིན་ན་དེ་ལ་ཚ་པོ་བཟོས་ནས་སྦྱར་བ་ཡིན་ན་ཕན་ཐོགས་པ། དེ་ནས་ཕྲུ་གུ་སྐྱེས་པའི་མཇུག་ཏུ་ད་ལྟ་ཕྲུ་གུ་སྐྱེས་པའི་གི་མཇུག་ཏུ་ཁོག་སྨད་ད་ལྟ་ལྟེ་བའི་གི་གཡས་དང་མས་དང་ཨ་ནི་དཔྱི་མགོ་དང་དེ་ཚོ་ན་ཚ་བརྒྱབ་བསྡད་པ། ད་ལྟ་ཁོག་སྨད་ལ་རྡོག་རྡོག་བྱས་བསྡད་པ་འདྲ་ཞིག་བྱས་བྱས་གཟེར་བསྡད་པ་འདྲ་པོ་ཞིག་ཡིན་ན། བྱི་ཁུང་ད་ལྟ་ཙི་ཙི་གི་སྔོག་པའི་གི་ཨ་བྲ་དང་ཙི་ཙི་གི་སྔོག་པའི་གི་ཁོའི་གི་བྱི་ཁུང་ཁ་ཤར་ལ་བལྟས་པ། ཁ་ཤར་ལ་བལྟས་པ་ཟེར་དུས་ད་འདི་ཅུང་ཟད་རྫས་རང་གི་ནུས་པ་ཡོད་པ། ད་རྫས་ཁོ་རང་རང་ཡི་དྲོད་ཀྱི་གཞི་ཡིན་པའི་གི་བཤད་དེ་འདྲ་ཅིག་ཡིན་པའི་བཟོ་ལྟ་རེད། ད་དེའི་གི་ཙི་ཙི་གི་སྔོག་པ་ཨ་བྲ་གི་སྔོག་པའི་གི་རྫ་བྲ་ཡི་ཟེར་བ་རྫ་བྲ་གི་སྔོག་པའི་གི་ས་དེ་ཚ་པོ་བཟོས། དེ་ཚ་པོ་བཟོས་པ་དེ་ལ་དེའི་སྒང་ལ་ཆང་ཏོག་ཙམ་ཞིག་གཏོར། དེ་ཚ་པོ་དེ་ཚུར་རེག་ཐུམ་བྱས་ནས་ཨ་ནི་རྒྱུ་སྨད་དང་མཁལ་མ་སྐེད་པ་ཡོད་ས་མཚང་ར་དེ་ཚོ་ག་པར་ན་གི་འདུག་ན་དེ་སྦྱར་བ་ཡིན་ན་ཕན་ཐོགས་པ། ཡང་མ་ཞུ་བའི་གི་ཟས་སྐྲན་ལྟ་བུ། ད་ཁ་ལག་དེ་ཚོ་ནམ་རྒྱུན་ནས་ཅིག་ཟ་ཡ་དེ་སྒྲིག་འཛུགས་ཞེ་དྲག་མེད་པ། ད་ལྟ་ཟ་གི་ཟ་གི་དེ་ཅིག་ནས་ཟས་བསྡད་པ་འདྲ་པོ་ད་མ་ཞུ་བ་བྱས་མཇུག་གུ་དེ་ཁོ་དེ་ཁོའི་གི་གནོད་པ་གི་སྐྲན་འདྲ་པོ་ཆགས་བསྡད་པ་དེ་ཚོ་འདྲ་པོ་ཡིན་ན་དེ་ཚོ་གི་ཕོ་བ་གཟེར་བསྡད་པ་འདྲ་པོ་ཡིན་ན་ཕུག་རོན་གྱི་སྐྱག་པ། ཕུག་རོན་ཟེར་ཡ་དེ་འུ་གུ་ཡི་ཟེར་གི་རེད། ད་ལྟ་འུ་གུ་ཟེར་ཡ་དེ་ལྷོ་ཁའི་རྒྱུད་དང་ད་ལྟ་སོག་རྫོང་དང་ནག་ཆུ་གི་རྒྱུད་འདྲ་དེ་ཚོ་གོ་ཐུབ་ཀྱི་རེད། ད་ང་ཚོ་གི་ཡིག་མཁན་འདྲ་པོ་བྱས་ན་ཕུག་རོན་ཟེར་བ་རེད། དེ་གི་སྐྱག་པའམ་ད་བྲུན་ཟེར་གྱི་རེད་པ། དེ་ཚ་པོ་བཟོས་ནས་སྦྱར་བ་ཡིན་ན་ཕན་ཐོགས་པ། ཡང་གྲང་དུག་ལྟ་བུའི་གི་གཟེར་ལངས་ན་གྲང་དུག་ལྟ་བུ་ཟེར་དུས་ད་ལུས་པོ་འཁྱག་པ་འཁྱག་པ་འདྲ་པོ་བྱས། དེ་ནས་ཁོག་པའི་ནང་དུ་ཚོ་རྒྱུ་མའི་དེ་ཚོ་ན་བ་ཡིན་ན་གྲང་དུག་འདྲ་ཅིག་ཟེར་གྱི་རེད། ད་དེ་ལ་སོགས་པ་ཡང་མ་ཞུ་བ་ཅིག་གྲང་གཞི་གི་གཟེར་དེ་འདྲ་ལངས་པ་ཡིན་ན་ནས་སོ་ཕག་དང་ད་ལྟ་ས་ཕག་དམར་པོ་དེ་ལ་སོ་ཕག་ཟེར་གྱི་རེད་པ། དེ་འདྲ་པོ་དང་དེ་ནས་རྫ་མ། རྫ་མ་གསར་པ་ཆག་རོ་འདྲ་པོ། ད་དེ་འདྲའི་གི་རིགས་ཡང་མིན་ན་རྫ་མ་གཞན་གྱི་ཡིན་ན་ཡང་ཆག་རོ་འདྲ་པོ་འདྲ་པོ་ད་ཚ་པོ་བཟོས་ནས་ན་ས་དེ་ལ་སྦྱར་བ་ཡིན་ན་ཕན་ཐོགས་ཀྱི་ཡོད་ཟེར་དེ། ད་ ད་སྣ་ཁ་ཁ་ཤས་ཤིག་གི་ངོ་སྤྲོད་དེ་ཚོ་བྱེད་རྒྱུ་བྱེད། དེ་རིང་དེ་ཙམ་ཡིན། མུ་མཐུད་ཞུས་ཆོག་པ་ཞིག་ད་དུང་དེའི་དུག་གི་སྐོར་ནས་ཁ་ཤས་ཤིག་བསྡད་ཡོད་རེད། དེ་ནས་བརྒྱུད་སྐུར་གནང་རོགས་གྱིས། ཐུགས་རྗེ་ཆེ།